ནི། འཇིག་རྟེན་ལ་མ་ཆགས་པ། འཇིག་རྟེན་ལ་མ་ཆགས་པ་དབེན་པ་ལ་དགའ་བ། ད་དབེན་པ་ལ་དགའ་སྟངས་དེ་ལ་གཉིས་ཡིན་པ། ལུས་དབེན་པ་ལ་དགའ་བ་ཅིག་དང་སེམས་དབེན་པ་ལ་དགའ་བ། སེམས་ནང་ལ་རྣམ་རྟོག་ཅིག་འདྲ་མ་ཞེ་དྲག་མ་དྲན་པ་ཞིག་འདོད་ཡ། ད་དེ་ཁྱེད་མ་དྲན་ཞེས་ལབ་ཤེས་པའི་འགྲིག་གི་མི་འདུག་བ། ཁོ་གོམས་འདྲིས་བསྟེན་ཡ་རེད་འདུག་བ། ཉི་མ་གཅིག་གིས་དྲན་མ་ཆུག་པ་བྱས། ཉི་མ་གཅིག་གིས་དྲན་མ་ཆུག་པ་བྱས། ཨ་ནི་ཕར་གཅིག་དྲན་ཡ་ཞེ་དྲག་དེ་ཚོ་དཔེ་ཆའི་དོན་དག་སོང་ནས་ད། དོ་གཅིག་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དེ་འདྲ་གི་རྣམ་དག་སོང་རེད་ད། འདི་འདྲས་ཀྱི་གཅིག་མ་སེམས་ནང་ལ་མ་དྲན་བྱས་བསམ་བློ་བཏང་བྱས་སྡོད་མཁན་ཡིན་ན། ཁ་སང་ཁ་དེ་ནས་ཁོང་ཚོ་དྲན་ཡག་དེ་མང་རུ་མང་རུ་ཕྱིན་འགྲོ་དུས། དུག་གསུམ་ངོ་ནས་མི་གཅིག་ལོག་དྲན་སྡོད་ཡག་དེ་ཉུང་ཉུང་འགྲོ་བྱས། གང་ཟག་ཅིག་ནས་མི་མཐུན་ཕྱོགས་ལ་དྲན་ཡག་མེད་པ་ཅིག་ཆགས་ཀྱི་རེད་པ་ད། ད་འདི་འཇིག་རྟེན་ཆགས་པ་མེད་པ་ཟེར་ལབ་དུས་དུ། འཇིག་རྟེན་ལ་མ་ཆགས་པ་ཅིག་དགོས་རེད་གསུངས་པ་རེད་ད། འཇིག་རྟེན་འདི་ལ་མང་པོ་འདུག་བ། དཔེར་ན་འཇིག་རྟེན་ལ་ཆགས་པ་ཟེར་དུས་དུ་དོན་གྱི་གོང་ལ་ཡང་འཇིག་རྟེན་མཐུན་འཇུག་གི་ལས། མིའི་ངོ་ཤེས་པོ་ཅིག་སྟོན། ངོ་སྲུང་ལ་ཤེས་པོ་བྱེད་ཀྱི་སྡོད་ཡག་གི་དེ་འདྲའི་གི་ལས་ཀ་དེ་འདྲ་ཡོད་རེད་པ། དེ་འདྲ་ལ་མ་ཆགས་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ཨ་ནི་ད་ག་ནང་བཞིན་གཉེན་ཉེ་འབྲེལ། གཉེན་ཉེ་དུ། གཡོག་འཁོར། རྒྱུ་དཔལ་འབྱོར། དེ་འདྲ་ལ་མ་ཆགས་པ་ཞིག་ད་རྒྱུ་དཔལ་འབྱོར་ལ་མ་ཆགས་པ་ཟེར་དང་རྒྱུ་དཔལ་འབྱོར་དགོས་མ་རེད་ཟེར་གཉིས་པོ་དེ་ཁ་ཁ་ཆགས་འགྲོ་གི་ཡོད་རེད་ད། རྒྱུ་དཔལ་འབྱོར་དགོས་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ནས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། དགོས་རེད་གསུང་གི་ཡོད་རེད། ཡིན་ནའང་ཆགས་པ་མ་སྐྱེས་པའི་ཕྱིར་ཤོག་ཟེར་ནས་འོ་དེ་ཟེར། ཆགས་པ་ཟེར་ལབ་དུས་ད། འདི་བྱུང་ན་གཞན་དག་སུ་ལ་ཡང་སྟོན་གི་མེད་ཟེར། འོ་དེ་འདྲའི་བསམ་སྟངས་ཅིག་ཡོད་རེད་པ། དཔེར་ན་ང་སྒོར་མོ་ཁྲི་1་བྱུང་ན། ཁྲི་50་བྱུང་ན། ཁྲི་100་བྱུང་ན། འོ་ད་ངའི་པ་ཕ་མ་དགོས། ཨ་མ་མ་དགོས། ཅི་ཅོག་མ་དགོས། ཨ་ཅག་མ་དགོས། སུ་ཡིན་ནའི་ཡིན། རྩ་བ་ཉིད་ནས་བརྩི་གི་མེད་བསམ་བསམ། འོ་དེ་འདྲའི་གི་བསམ་ཚུལ་ཅིག་ཡོང་གི་རེད་པ། དེ་ཁོ་རའི་ཆེད་དུ་བསམ་བསམ་ཞིག་ད། འདི་འབའ་ཞིག་གི་ཆེད་དུ་བསམ་བསམ་ཟེར། དེ་འདྲའི་བསམ་བློ་མ་གཏོང་གསུངས་པ་རེད། དེ་སོང་ད་འཇིག་རྟེན་ལ་མ་ཆགས་པ་ཞིག་དགོས་རེད་གསུངས་པ་རེད་ད། འཇིག་རྟེན་ལ་ཆགས་པ་སྐྱེས་བསྡད་ཟེར་ན་ད་དབེན་པ་བསྟེན་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཔེར་ན་ང་ཚོ་དགོན་པ་ཞིག་ང་རང་ཚོ་འདིའི་དཀྱིལ་དུ་ནས་པཱ་ལགས་ཨ་མ་ལགས་འདྲ་དང་བུ་བུ་མོ་འདྲ་ཉི་མ་15་ཙམ་ཅིག་ཅིག་འོལ་ཁའི་སུ་འདྲ་དང་རྭ་སྒྲེང་གི་སུ་འདྲ་དང་དེ་འདྲ་ལ་ཕར་ཅིག་རི་ཁྲོད་འདྲ་དང་ལུང་པ་འདྲ་ཁུག་ཀྱོག་འདྲ་ལ་ཡ་ཉི་མ་15་ཙམ་ཟླ་བ་གཅིག་ཙམ་ཞིག་སྡོད་ཟེར་ལབ་ན་གང་འཚམ་ཅིག་ནས་དཔེ་སྡོད་ས་ལ་མ་ཆགས་པ་བྱེད་ཀྱི་འདུག་པ། ཉི་མ་གཅིག་དང་གཉིས་དེ་འདྲ་ཕལ་ཆེར་སྡོད་ཐུབ་འགྲོ། གང་འཚམ་ཅིག་ནས་ད་སྤུ་གུ་རྒན་པ་དེ་ག་རེ་ཆགས་འདུག་ན། སྤུ་གུ་ཆུང་ངུ་དེ་ག་རེ་ཆགས་འདུག་ན། ནང་ག་རེ་ཆགས་འདུག་ན། བསམ་བློ་བཏང་མང་པོ་རེད་པ། ལྕང་མ་དང་མ་སོང་ན་ནི་ཡལ་ག་ཞེ་པོ་ཅིག་རྒྱས་ཚར་ཙང་ད་ཡལ་ག་ལོ་མ་རེ་རེ་བྱས་ནས་བསམ་བློ་བཏང་དགོས་རེད་པ། ད་ཞེ་པོ་ཅིག་སྐྱེས་ཚར་རེད་པ། ད་ནི་ང་ཚོ་ལག་ལེན་སོ་7་ནང་གསུངས་སོང་ངོ་། ད་མ་སྐྱེས། ད་སྐྱེས་ན་དཀའ་ལས་ཞེ་པོ་ཅིག་ཡོད་རེད་བཤད་བྱས། ད་སྐྱེ་རྒྱུ་ཡོད་མ་རེད་བཤད་ནས། ད་སྐྱེས་ཚར་དུས་དུའང་སེམས་ནང་ལ་དུམ་དུམ་བཤད་བྱས། སྟབས་བདེ་པོ་ཅིག་གི་ཐོག་ནས་སེམས་ཀྱི་ནང་ནས་བཞག་དགོས་བྱུང་ན་ལས། བློས་གཏོང་བྱེད་དགོས་བྱུང་ན་ལས། དེ་བློས་གཏོང་ཁག་པོ་རེད། ཁག་པོ་ཁག་པོ་རེད། དཔེར་ན་དེ་རིང་གི་སུ་འདྲ་ང་ཚོ་ཉི་མ་རེ་རེ་རེ་དེ་གསུང་ཆོས་ལ་ཕེབས་ད་ཟེར་ན་དེ་དུས་ཕལ་ཆེར་ང་ཚོ་ཡོང་ཐུབ་ཀྱི་རེད། ད་ཟླ་བ་གཅིག་དེ་ཁྱོད་རང་རི་ཁྲོད་ལ་རྒྱུག་ཨ། ཟླ་བ་གཅིག་དེ་ཕར་རྭ་སྒྲེང་དུ་སྡོད་ཨ། ཟླ་བ་གཅིག་དེ་འོལ་ཁ་དུ་སྡོད་ཨ། ཟླ་བ་གཅིག་དེ་རྒྱལ་ས་དུ་སྡོད་ཨ་ཟེར་འདྲ་ཟེར་གྱི་འདུག་ན་ད་འདི་དཀའ་ལས་ཁག་པོ་རེད་ད། འོ་དེ་ང་ནང་ལ་ལས་ཀ་ཅི་ཅི་མ་མ་བྱོས་ཡོད། ཅི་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 ཡོད་ཅེས་ཅེས་སེམས་ཐག་རེད་འདུག་ང་ལས་ཀ་ཅི་ཅི་བྱེད་རྒྱུ་བསྡད་ཤོད། གཉིས་གཉིས་བྱེད་རྒྱུ་བསྡད་ཤོད། ཅི་ཅི་འགོ་བཙུགས་ཤོད། གཉིས་གཉིས་འགོ་བཙུགས་ཤོད། བྱས་ཙང་བསམ་བློའི་ནང་ལ་ཡང་འདི་ལ་ཆགས་པ་ཆགས་པ་ཕ་གི་ལ་ཆགས་པ་ཆགས་པ་ཅིག་ཡོད་དུས་དུ་ཨ་ནི་འདི་ལ་བློས་བཏང་བྱས་ཕ་གི་བྱེད་ཡག་ཟེར་ལབ་དུས་དུ་ད་དཀའ་ལས་ཁག་པོ་ཆགས་ཡོང་ཡག་དེ་རྒྱུ་མཚན་ཐུག་ས་རེད་པ། བྱས་ཙང་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ང་ཚོ་ད་ལྟ་བར་དུ་སངས་རྒྱས་གོ་འཕང་མ་ཐོབ་པ་དེ་སུས་བཀག་འདུག་ཨ་མས་བཀག་མི་འདུག་ག་པ་ཕས་བཀག་མི་འདུག་ག་ང་རང་གི་བསམ་བློའི་ནང་ལ་ཡང་དེ་ལ་ཞེན་པའི་ཞེན་པ། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ། མཚན་སྙན་གྲགས་ལ་ཆགས་པའི་ཆགས་པ། གཙང་ཁང་ས་གཞི་ལ་ཆགས་པའི་ཆགས་པ། བུ་བུ་མོ་ལ་ཆགས་པའི་ཆགས་པ། འོ་དེ་བཀག་འདུག་ག་སེམས་ཅན་དེ་མ་སོང་ན་ནི་ཕ་གི་ཅིག་ལྟོས་ཐག་མེད་པ་བྱས་སྤང་ཐང་སྒང་ལ་རྒྱ་ཆེན་པོ་བྱས་ནས་འགྲོ་ཡ་མེད་པ་བྱས་བྱས་སྐོར་ར་ཅིག་རྒྱབ་བྱས་སྡོད་དགོས་ཡ་དེ་སུས་བཟོས་སོང་ཟེར་ན་ལྟོས་ཐག་དེ་བཟོས་སོང་ང་། ཕ་གི་ཕུ་བའི་ལས་ལྟ་ཤོད་ཙང་། ལྟོས་ཐག་དེ་སུས་བརྒྱབ་སོང་ཟེར་ན་ང་རའི་བསམ་བློའི་ནང་ལ་ཡང་ཆགས་པ་དེ་འདྲ་བོ་ཞིག་སྐྱེས་བསྡད་ཙང་དེ་བཟོས་སོང་ང་། ཕྱིན་པ་ཡིན་ནའི་ད་ང་ཚོ་ཁ་ཁེ་ཡོད་མ་རེད། ཁ་ཁེ་ཡོད་མ་རེད། ད་སེམས་ནང་ནས་འགྲོ་ཐུབ་ཡག་གི་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་དང་འཇིག་རྟེན་ལ་ཆགས་རྒྱུ་ཡོད་མ་རེད་ཟེར་དུས་འོ་ད་རྒྱུ་མཚན་དེ་རེད་ད། ཨ་ནི་ང་ཚོ་གྲྭ་པ་ནི་ཡིན་ན་དེ་དེ་བས་ཀྱང་ཡིན་དེ་ཡིན། དེ་བས་ཀྱང་ཡིན་དེ་ཡིན། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཞེས་བྱས་རྙོག་དྲ་ཚ་ས་གཅིག་དང་ཟིང་ཆ་ཚ་ས་གཅིག་ནས་མར་དོན་ཐུབ་ཀྱི་ཡོད་རེད་པ། ཨ་ནི་སྟབས་བདེ་པོ་གཅིག་དང་གང་ཐང་གཅིག་ལས་ཀ་ཉུང་ཉུང་གཅིག་དང་དུས་ཚོད་མང་པོ་ཞེ་པོ་ཅིག་ཡོད་བསྡད་ས། སྟབས་བདེ་པོ་གཅིག་བློས་གཏོང་བྱས་པ་ན་མང་པོ་ཅིག་བློས་གཏོང་ཐུབ་ས་གཅིག་གི་དེ་འདྲས་གཅིག་གི་མི་ཚེ་གཅིག་དང་དེ་འདྲས་གཅིག་གི་ས་ཆ་གཅིག་གནས་བབ་ཅིག་ཚུར་སླེབས་བསྡད་ཡོད་རེད་པ། རེད་དེ་ང་ཚོ་འགྲོ་ཐུབ་ནི་དཀའ་ལས་ཁག་པོ་འདུག་ག་བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་པ་རྣམ་དག་ཆོས་པའི་ཚད་ཐུབ་རྗེ་བཙུན་མི་ལའི་གསུང་འདྲ་རེད་ཙེ་རེད་དེ་བྱུང་སོང་མ་གཏོགས་གྲྭ་པ་བྱས་ཚད་ལོ་གང་ག་དེ་འདྲས་ཅང་རེད་མི་འདུག་ག་ཨ་ནི་ཨ་ནེ་བྱས་ཚད་ལོ་གང་ག་དེ་འདྲས་ཅང་རེད་མི་འདུག་ག་མ་གཅིག་ལབ་སྒྲོན་གྱི་གསུང་འདྲ་རེད་ཙེ་རེད་ཙེ་ཨ་ནི་དཀྱིལ་ལ་རེད་ཙེ་རེད་ཙེ་འདུག་མ་གཏོགས་གཅིག་གི་གཞན་ཅང་མི་འདུག་ག་དངོས་གནས་ཀྱི་གཅིག་ཚེ་བློས་བཏང་ནས་ཚེ་དང་སྒྲུབ་པ་མཉམ་པ་བྱས་རྗེས་ཧུར་ཐག་པ་ཐག་བྱས་རིག་པ་སྒྲིམ་མཁན་དེ་ཉུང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 ་ཆགས་སྡོད་ཡ་དེ། དངོས་གནས་བྱས་ན་ཁྱིམ་ཚང་བྱས་ན་ནི་ཡོད་མ་རེད། ཨ་ཅེ་སྤུ་གུ་བྱས་ན་ནི་ཡོད་མ་རེད། སྟབས་བདེ་པོ་ཞེ་པོ་ཅིག་མི་ཧྲང་ཧྲང་རང་རེད། སྐུ་ཕྱིན་བྱས་ན་འགྲིག་གི་རེད་དེ། འགྲོ་མ་ཐུབ་པ་བྱས་ན་ག་བྱས་སྡོད་ཡ་དེ་དགོན་པའི་ནང་གི་དགེ་སྐོས་བཀག་འགྱོག་མ་རེད་ད། མཁན་པོས་བཀག་འགྱོག་མ་རེད། ང་རང་ཚོ་བསམ་བློའི་ནང་ལ་ཡང་དེ་ལ་ཆགས་པའི་ཆགས་པ། དེ་ལ་ཞེན་པའི་ཞེན་པ། ཨོ་ང་འདི་འདྲས་ཕྱིན་པ་ནི་ཨེ་འདྲས་བྱེད་མོ་ངས། ཨེ་འདྲས་ཕྱིན་པ་ནི་ཨེ་འདྲས་བྱེད་མོ་བསམ། དོགས་པ། རེ་དོགས། འོ་འདི་འདྲས་ཀྱིས་བཅིངས་བྱས་ད་ད་ལྟ་བར་དུ་ང་ཚོ་འགྲོ་མ་ཐུབ་བྱས་སྡོད་དགོས་རྒྱུ་མཚན་དེ་རེད། དངོས་གནས་བྱས་ན་ཡར་ཕྱིན་ཤེས་ན་སྟབས་བདེ་པོ་ཞིག་རེད། འགྲོ་མ་ཐུབ་ད་ག་གེ་ཅིག་ཡོད་མ་རེད་དེ། སེམས་ཀྱི་ནང་ནས་ཁྲི་ཐག་དེ་དག་ཐོག་སར་དུ་མང་པོ་ཅིག་ཆགས་བྱས། ལུས་པོའི་ཐོག་ནས་ཐོག་ཡག་ག་གེ་ཡོད་མ་རེད། ཤག་ནང་ལ་ཐོག་ནས་ཐོག་ཡག་ག་གེ་ཡོད་མ་རེད། རྒྱབ་ལ་སྤུ་གུ་བྱས་ན་ལས་རྒྱུ་མེད། ས་ཁང་ས་ཞིང་ལས་རྒྱུ་མེད་དེ། སེམས་ཀྱི་ནང་ནས་ཐོག་བྱས་ང་འདི་འདྲས་ཅིག་ཕྱིན་ག་བྱས་ན། གལ་སྲིད་ང་ན་ག་བྱས་པ་ཡིན་ན། ང་སྐྱོ་པོ་ཞེ་པོ་ཆགས་ག་བྱས་པ་ཡིན་ན། ང་གཙང་མ་ལོག་ང་འགྲོ་རྒྱུ་ཁྱད་པ་ཡིན་ན། ཨ་ལ་ཡང་མ་མཐོང་གོང་ནས་དོགས་པ་ཅིག་མང་པོ་ཅིག་ཡར་ལངས་སོ་སོས། དེ་ནས་མར་ཨ་མདོ་ངོས་ལ་ཕྱིན་པ་ཡིན་ན། གངས་བཏང་པ་ཡིན་ན། ཆར་པ་བཏང་པ་ཡིན་ན་ས་ཞིག་མཐོང་སྐོར་བཅད་ཐུབ་ཡ་ཡོད་མ་རེད། མ་མཐོང་ད་ཡག་ཤོས་རེད། དེ་དག་ང་ཚོ་གང་ག་ད་སོ་སོས་བཀག་འདུག་སོ་སོས་བཀག་འདུག་གཅིག་ལ་ལན་པ་ལོག་ཡ་ཡོད་མ་རེད་ད། སོ་སོའི་སེམས་ནང་ནས་འཇིག་རྟེན་ལ་ཆགས་པ་དེ་སྤང་ཐུབ་ཀྱི་ཡོད་མ་རེད། འཇིག་རྟེན་ལ་ཞེན་པའི་ཞེན་པ་བློས་གཏོང་ཐུབ་ཀྱི་ཡོད་མ་རེད། བློས་གཏོང་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ལས་དེ་ཡག་སོ་ལ་ཆགས་འདུག་བ། ཨ་ནི་ལུང་པ་ཁུག་ཀྱོག་ཤུ་དེ་ནས་ཆོ་རྒྱུ་ནས་མེད་འགྱོ། རྣམ་ཤེས་རེད། ཐོན་ཁུངས་རེད། གང་ག་བྱས་ནས་ཀྱང་ཁག་པོ་ཞེ་པོ་ཅིག་ཡོད་དུ་འགྱོ། ལུང་པ་དེ་འདྲའི་ལས་དངོས་གནས་བྱས་ནས་དེ་ནས་ཚུར་གཅིག་ལེན་སོང་གོ་འདུག་ཚུར་རྒྱུགས་ཡོང་གི་ནས་རྒྱུར་ཤུ་བྱས་ནས་རྒྱུ་རེད་ཨ་ཞིག་རེད་ཅེས། དེ་ནས་གཅིག་སྒང་ལ་གཅིག་རག་མི་ང་སང་རེ་བ་རྒྱབ། ད་ལྟ་ང་རྐུབ་བཀྱག་སླེབས་ཚར་བྱོས། ད་དེ་ག་དེ་རྐུབ་བཀྱག་གཅིག་རག་རོགས་བྱས་ནས་ཨ་ནི་ང་ཕར་ལས་ས་དྲུག་ས་བྱས། དེ་འདྲའི་རེ་བ་ར་བརྒྱབ་བྱས་ཨ་ནི་གཞུག་གུ་མི་ཚེ་ཁོ་ར་ད་ག་དེ་བྱ་བྱེད་དུ་ཡ་ཞིག་ཆགས་འདུག་ག་ཁོ་རེ་ཟིན་པའི་སུ་བྱས། ཁོ་དེ་ལྟོས་ཐག་རྒྱབ་བྱས་ལས་སུ་བྱས་བྱས་བཏགས་བྱས་བསྡད་འདུག་ག་དེ་ཚོ་གང་ག་ཆགས་པ་རེད། འདོད་ཆགས་རེད། འདོད་ཆགས་ཟེར་དུ་འགྱུར་རེད། འདི་རེད་ད། ད་ནི་ཡང་བ་ཞིག་གསུངས་འདུག་འོ་འཇིག་རྟེན་ཆགས་པ་མེད་ལ་མངོན་དགའི་གྲུབ། ད་དབེན་པ་ལ་དགའ་བ་ཞེ་པོ་ཅིག་ཡོད་དུ་འགྱུར། དབེན་པ་བསྟེན་འདོད་ཡོད་དུ་འགྱུར། སྟབས་བདེ་པོ་ཞིག་ནས་སྡོད་མཁན་གྱི་རིགས་གཅིག་ལ་ཡང་ཞི་གནས་སྒྲུབ་ཐུབ་ཀྱི་རེད་གསུངས་པ་རེད། ད་ཞེ་པོ་ཅིག་སྐྱེས་གྲ་རྒྱས་པོ་ཞེ་པོ་ཅིག་བྱེད་དགོས་མཁན་གྱི་རིགས་དེ་ལ་ཡང་ཞི་གནས་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་རེད་ད། ལྷག་པར་དུ་རོགས་འདེགས་ཚ་བོ། མི་འདེགས་ཚ་བོ། ཨ་ནི་རྒྱ་ཆེན་པོ་བྱེད་དགོས་མཁན། གཡས་རི་ཆེན་པོ་བྱེད་དགོས་མཁན། དེའི་རིགས་དེ་ལ་ཞི་གནས་ད་རེ་བ་ཡོད་མ་རེད། རེ་བ་ཁོ་ན་ཡོད་མ་རེད་ད། སྔར་ང་ཚོ་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་ནས་དེ་རིང་ང་ཚོ་ཚེས་པ་19་བར་དུ་ཆ་མཚོན་པ་ཡིན་ན་ཡང་། ད་ལྟ་ཟང་ཟིང་འདུ་ལོང་གི་དཀྱིལ་ལ་སྤྱི་ཚོགས་ཀྱི་དཀྱིལ་ལ་གནས་བཞིན་པའི་ངང་ནས་ཞི་གནས་སྒྲུབ་མཁན་ཅིག་ས་ག་གཉིས་སུ་རིས་སུ་མ་ཆད་པའི་མཁས་པའི་དཀྱིལ་ལ་སུ་གང་མ་བྱུང་བ་རེད། གང་ག་ཡར་ལུང་པ་རི་ཁྲོད་ནང་ལ་ཡར་ཕྱིན་བྱས་དབེན་པ་བསྟེན་ནས་དེ་འདྲའི་གི་ཐོག་ནས་ཞི་གནས་སྒྲུབ་བཞག་མ་གཏོགས་ཅིག་གིས་མི་ཟང་ཟིང་འདུ་ལོང་ཅིག་རྡོག་རྡོག་ཚ་ས་དང་ཟིང་ཆ་ཚ་ས་ཅིག་གི་ཚུལ་དཀྱིལ་ཚུལ་འཛུལ་བྱས་ཞི་གནས་སྒྲུབ་ཐུབ་མཁན་དེ་སུ་གང་མ་བྱུང་བ་རེད་ད། བཅོམ་ལྡན་འདས་ཀྱིས་ཞི་གནས་སྒོམ་སའི་ས་ཆ་དེ་དབེན་ས། བཅོམ་ལྡན་འདས་ཀྱིས་ཞི་གནས་སྒོམ་སའི་ས་ཆ་དེ་དབེན་ས་ཅིག་ལ་སྒོམ་དགོས་ཟེར་ནས་ཕར་ལབ་ཀྱི་མ་གཏོགས་ཚུར་ཤོག་ཟེར་ནས་མི་མང་ཐོས་ཚུར་ཤོག་ཟེར་ནས་འདི་རྩ་བ་ཉིད་ནས་གསུང་གི་མི་འདུག་ག་ཡོང་གི་མེད་པ་རྟགས་བསྟན་གྱི་ཡོད་རེད། ད་མདོར་བསྡུས་ནས་བཤད་སོང་ན་དབེན་པ་ལ་དགའ་བ་ཡོད་དུ་འཇོག་ལུས་དབེན་པ་ལ་དགའ་བ་ཡོད་དུ་འཇོག་གཅིག་དང་སེམས་དབེན་པ་ལ་དགའ་བ་ཡོད་དུ་འཇོག་དེ་འདྲས་ཀྱི་དགའ་ཚོར་རླབས་ཆེན་པོ་ཡོད་དུ་འཇོག་གི་མི་གཅིག་གིས་ཞི་གནས་སྒྲུབ་པ་ཡིན། ཏིང་ངེ་འཛིན་སྒྲུབ་པ་ཡིན་ད་སྒྲུབ་ཐུབ་ཀྱི་རེད་གསུངས་པ་རེད་ད། གཞན་དེ་འདྲ་ལ་དགའ་ཚོར་མེད་དུ་འཇོག་གི་མི་གཅིག་གིས་ད་ཞི་གནས་སྒྲུབ་ཐུབ་ན་ད་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་རེད། ཞི་གནས་ཕར་བཞག་ནས་ང་ཚོ་དཔེ་ཆ་ཡག་པོ་ཞིག་ལྟ་དགོས་བྱུང་ན་ལས་རོགས་འདེགས་ཞེ་པོ་ཅིག་ཡོད་དུ་འཇོག་མི་འདེགས་ཞེ་པོ་ཅིག་ཡོད་དུ་འཇོག་མཐུན་འཇུག་གི་ལས་ཀ་ཞེ་པོ་ཅིག་བྱེད་དགོས་ཉིན། འོ་དེ་ཕྲན་གྱིས་དེ་དཔེ་ཆ་ལྟ་ཐུབ་ཀྱི་མ་དཔེ་ཆ་ཟིན་ཐུབ་ཀྱི་མ་རེད། ད་ངོ་ཟིན་དགོས་བསམ་ན་ལས་ཡང་ཁོ་རེ་ཤག་ནང་ལ་ཁོ་རེ་གཅིག་པོ་སྡོད་མ་སྐྱིད་པ་རེད། ཡང་གཞན་དག་ཅིག་ཤག་ནང་ལ་ཕྱིན་རྗེས་ཁ་བརྡ་ལས་ཀྱི་བསྡད་རྗེས་སོ་སོ་མེད་པའི་སྒང་ལ་མི་གཞན་དག་དེ་ཡང་མེད་པ་བཟོས། མི་གཞན་དག་ཅིག་ཡག་པོ་ཅིག་བྱེད་དགོས་བསམ་ས་དེ་ནས་ཡང་ཕ་གིའི་ཁར་ཅིག་བལྟ་བྱས་ཅིག་བཤད་རྗེས་ཡང་ཁྱེད་རང་དེ་ངོ་རུ་ཅིག་སྟོན་བྱས་ཅིག་མ་ཤོད་རང་ཤོད་རེ་ཆགས། ཨ་ནི་སོ་སོའི་མཎྜལ་དེ་ཆགས། ཁ་འདོན་དེ་ཆགས། ཕར་ཕྱོགས་ཀྱི་མཎྜལ་དང་ཁ་འདོན་དང་གང་ག་ཆགས་བྱས་དུས་ཡག་བཟོ་གི་འདུག་བ། དེ་ལ་དགའ་དྲགས་ན་སྐྱོན་དེ་མ་གཏོགས་ཡོད་མ་རེད་གསུངས་པ་རེད། ད་འཇིག་རྟེན་བློས་གཏོང་ཤོག་གསུངས་པ་རེད་ད། ད་འཇིག་རྟེན་བློས་གཏོང་ཟེར་ལབ་དུས་ད་མི་ང་ཚོ་ཚེ་འདི་བློས་བཏང་བྱས་སོ་སོ་ཁྱིམ་ཚང་ནང་ལ་ཡོད་དུ་འཇོག་དེ་གི་གང་ག་ཕར་མི་ལ་ཕར་སྤྲད་བྱས་རྗེ་བཙུན་མི་ལ་ནང་བཞིན་བཤད་ནས་དཔེ་ཁ་མཁས་མ་འདོད་བཞིན་དེ་དུས་ང་ཚོ་བྱེད་ཐུབ་ཀྱི་མ་ལ་བྱེད་དགོས་ཡ་ཡོད་མ་རེད། སྔ་མ་ནང་བཞིན་གྱི་དཔེ་སེམས་ཀྱི་ནང་ལ་དཔེ་དམ་པོ་ཞེ་པོ་ཅིག་ད་དེ་མ་གཏོགས་གཞན་དག་ཁ་མཁས་མེད་བསམ་བསམ་གྱི་ཤུགས་ཆེན་པོ་ཞེ་པོ་བརྩི་གི་འདུག་ཡ་ཤོག་དེ་མ་གཏོགས་གཅོག་ཤོག་གསུངས་པ་རེད་ད། དེ་ཡག་པོ་ཡོད་མ་རེད་ཟེར་ནས་འོ་ད་དེ་རེད། ད་འདི་ནས་མར་འཇིག་རྟེན་ལ་ཆགས་པའི་ཉེས་དམིགས་ཞུ་གི་ཡོད། འོ་ཁྱེད་རང་ཟ་རྒྱུ་འཐུང་རྒྱུ་རེད། གཉེན་ཉེ་དུ་རེད། གཡོག་འཁོར་རེད། མཚན་སྙན་གྲགས་དེ་འདྲ་ལ་ཆགས་པ་ཡིན་ན་ཆགས་ཞེན་སྐྱེས་བྱས་ཞེན་པ་དམ་པོ་བྱས་བྱས་མི་ཆོས་བཤད་ནས་མིའི་ངོ་སྲུང་ལ་བསྟུན་བྱས་བསྡད་པ་ན་སྐྱོན་འདི་ཡོད་རེད་ད་ཟེར་ནས་ད་འདི་ནས་མར་སྐྱོན་བཤད་ཀྱི་ཡོད་རེད། ད་འདི་ནས་མར་རྒྱལ་སྲས་ཆེན་པོ་ཞི་བ་ལྷས་འདི་དཔེ་ཆ་འདི་བརྩམས་ནས་ཕལ་ཆེར་དུས་ཚོད་རིང་པོ་ཞེ་པོ་འགྲོ་གི་ཡོད་རེད་པ། རེད་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྐབས་དེ་དུས་ནས་དེ་རིང་ཁ་སང་ང་ཚོའི་སྤྱི་ཚོགས་ཁ་ཐུག་ལ་ཡོད་དུ་འཇོག་གི་འགྲོ་བ་མིའི་གནས་སྟངས་དང་འགྲོ་བ་མིའི་བསམ་ཕྱོགས་ཀྱི་འགྲོ་སྟངས་སྤྱོད་ལམ་གྱི་འཁྱེར་སྟངས་དེ་གའི་གང་ག་དེ་དུས་ནས་འདིའི་སྤྱོད་འཇུག་ལེའུ་8པའི་ནང་ལ་གསལ་བཤད་སྐྱོན་ཚར་རེད། འོ་ཨ་འདྲས་བྱེད་ཀྱི་ཡོད་ད། ཨ་འདྲས་བྱེད་ཀྱི་ཡོད་ད། ཨ་འདྲས་བྱེད་ཀྱི་ཡོད་ད་ཟེར་ན་ཆ་ཚང་དེ་དུས་ནས་གསུངས་ཚར་ཤོག་རེད། དངོས་གནས་ཧང་སང་རེད་ད། ཞེ་པོ་ཅིག་གི་ཧང་སང་ཆགས་དེ་གི། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་རང་ཚོ་པཱ་ལགས་ཨ་མ་ལགས་ལ་ཚུར་ཆགས་བསྡད་ཡག་སོང་ནས་ཨ་མ་ལགས་པཱ་ལགས་ལ་ཕར་ཆགས་བསྡད་ཡག་སོང་འདྲ་ད། ད་ནང་བཞིན་བུ་བུ་མོ་ལ་ཆགས་བསྡད་ཡག་སོང་འདྲ་ད། ས་ཁང་ས་གཞི་རེད། ཕ་མ་སྤུན་ཀྱག་རེད། ལུང་པའི་ནང་གི་མི་རེད། གྲོང་པ་ཡས་མས་རེད། གྲོགས་པོ་གྲོགས་མོ་རེད། དེ་འདྲ་ལ་ཕར་ཚུར་ཆགས་བྱས་བསྡད་པ་ཡིན་ན་ཡག་པོ་བྱས་ནས་བསམ་བློ་གཏོང་ད། ང་ཚོས་ཆགས་པ་དེ་དང་དེ་ལྟ་བུ་སྐྱེས་ཡོང་དུས་དང་འདོད་ཆགས་དེ་དང་དེ་ལྟ་བུ་སྐྱེས་ཞེན་པ་དག་པོ་རང་སྐྱེས་ཡོང་པའི་ཁ་ཐུག་སླེབས་དུས་དང་ང་ཚོས་ཆགས་པ་སྐྱེ་སའི་མི་དེ་དངོས་གནས་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་བསྡད་མཁན་མིན་འགྲོ་བསམ་བསམ་གྱི་བསམ་ཚུལ་དེ་སྐྱེས་ཡོང་གི་འདུག་ག་ཡག་པོ་བྱས་ནས་བསམ་བློ་བཏང་དུས་ནི་ཁོ་མི་རྟག་པ་རེད་ད། ཁོ་རྒྱུན་བརྟན་པོ་མི་འདུག་ག་ཁྱེད་རང་གི་ཆགས་པ་སྐྱེས་ཞེ་པོ་བྱས་ནས་ཁོའི་དོན་དག་ལ་ཡ། དཔེར་ན་ང་ཚོས་སྤུ་གུའི་དོན་དག་ལ་ཡ་ད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ། སྤུ་གུའི་དོན་དག་ལ་ཡ་མི་ལ་ཁ་བྲལ་འདྲ་འདྲ་ཟ་གི་ཡོད་རེད། མི་ལ་རྒྱག་གི་རྒྱག་གི་ཡོད་རེད། མི་ལ་མགོ་སྐོར་བཏང་གི་ཡོད་རེད། ཡང་སྐབས་རེ་སྐབས་རེ་ས་ལ་ཡ་མི་ལ་ཞོ་རྒྱག་གི་ཡོད་རེད། སྐབས་རེ་སྐབས་རེ་ས་མིའི་མདུན་ལ་ངུས་བྱས་ཁེ་པོ་སྐྱེལ་གྱི་ཡོད་རེད། སྤུ་གུའི་དོན་དག་ལ་ཡ་ང་ཚོས་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ག་ད་ག་ནང་བཞིན་ང་ཚོ་རྒྱུ་དཔལ་འབྱོར་ལ་ཆགས་པ་ཆགས་པ། མཚན་སྙན་གྲགས་ལ་ཆགས་པ་ཆགས་པ། དཔེར་ན་ང་ཚོ་མཚན་སྙན་རིགས་ཀྱི་ཁྲ་ལ་ཕྲན་བུ་ཞིག་ཡོང་ཡག་གི་ཐབས་ཤེས་ལ་ཡ་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ག་ཡིན་ན་ཡང་ཡག་པོ་ཅིག་བསམ་བློ་བཏང་ཞིག་དང་གལ་སྲིད་མཚན་སྙན་གྲགས་ཅིག་བྱུང་བ་ཆ་བཞག་ནས་ལས་མཚན་སྙན་གྲགས་དེ་ལ་རྟག་པ་བརྟན་པ་ཟེར་མཁན་མི་འདུག་ག་དཔལ་ལྡན་ཟླ་བ་གྲགས་པས་གཡག་ཤི་འཇོག་གི་ཅ་ལག་དང་གཅིག་པ་ཡིན་གསུངས་འདུག་ག་གང་ལྟར་ཅིག་ནས་ཕར་སྤྲོད་རྒྱུ་རེད་བ། ཁྱེད་རང་གི་མཚན་སྙན་དེ་ལ་ལས་གང་ལྟར་ཅིག་ནས་ཉམས་ཡག་འདུག་ག་དཔེར་ན་ཚེ་སྟོད་ལ་མཚན་སྙན་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ཚེ་སྨད་ལ་མི་གང་ག་ལབ་ལབ་བཏང་བྱས་སྡོད་ཡག་སོང་འདྲ། ད་ལྟས་ངན་འདི་ཞེས་འདྲ་ལབ་བྱས་སྡོད་ཡག་འདྲ་ཡོང་བསྡད་ཀྱི་འདུག་ག་ཟླ་བ་སྔོན་མ་དང་ཟླ་ཉིན་དང་ཡག་པོ་ཞེ་པོ་ཅིག་ཡོད་ཟེར་ད་ལོ་དང་ཆོ་མི་འདུག་བསམ་འདྲ། ཚེ་སྟོད་ལ་ཕྱུག་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཚེ་སྨད་ལ་ཡང་མི་གང་ག་དཔེ་མཐུན་འཇུག་ཟེར་བྱས་སྡོད་མཁན་འདྲ་ཆགས་ཀྱི་འདུག་ག་གང་ག་འགྱུར་བ་འགྲོ་གི་འདུག་ག་མི་རྟག་པ་རེད་འདུག་ག་ང་ཚོའི་བསམ་བློའི་ནང་ལ་ད་ཕ་གི་དཔེ་རྟག་པ་བརྟན་པ་རེད། ཞེ་པོ་ཅིག་བྱས་ཞེ་པོ་ཅིག་སྡོད་མཁན་ཡིན་པ་ལྟ་བུ་ཅིག་གི་སྟེང་ནས་ཕ་གིའི་དོན་དག་ལ་ཡང་ད་སྡིག་པ་མིག་བཙུམ་བྱས་ནས་སྡིག་པ་ཞེ་པོ་ཅིག་བསགས་ཤོག་དཔེར་ན་ང་ཚོའི་སྤུ་གུའི་དོན་དག་ལ་སོ་སོའི་བཟའ་ཟླའི་དོན་དག་ལ་ཁྱེད་རང་ཚོ་ཁྱིམ་པ་མི་ནག་ཚོ་རྒྱུས་ཡོད་དེ་རེད་དེ་ག་ཤག་འདུག་ཟེར་ན་སོ་སོའི་བཟའ་ཟླ་སོ་སོའི་རོགས་པ། ལོ་ཆུང་ཆུང་དེ་འདྲའི་ཁ་ཐུག་ལ་ཡ་སོ་སོའི་རོགས་པ་ལ་མི་གཞན་དག་གི་མིག་གིས་ལྟ་དུས་བསམ་བློ་ནང་ལ་མ་སྐྱིད་པ་ཆགས་བྱས། དོ་དེ་གཅིག་རྫོགས་འགྲོ་གི་ཡོད་པའི་བཟོ་རེད། ཟད་འགྲོ་གི་ཡོད་པའི་བཟོ་ཅིག་བསམ་བློ་ནང་མ་སྐྱིད་པ་ཞིག་ཆགས་བྱས། འདིའི་དོན་དག་ལ་རྒྱག་རེས་བརྒྱབ་ན་ཨེ་དྲག་ཁ་རྡུང་བཏང་ན་ཨེ་དྲག་གོ་རྒྱུ་ལེན་ན་ཨེ་དྲག་མདང་དགོང་དག་ང་ཚོ་ཟེར་ན་བྱས་ན་སྐོར་གཏམ་བསྟན་ན་ཨེ་དྲག་ག་འདྲས་བྱས་ན་ཨེ་དྲག་ཡིན་ནའང་ཕ་གི་ཉི་མ་རེ་བཞིན་རྒས་འགྲོ་གི་འདུག་ག་གང་ལྟར་ནས་ཕ་གི་ཤི་གི་འདུག་ག་ཡང་མིན་ན་ཕ་གི་གཉིད་ལ་འགྲོ་གི་འདུག་ཡང་མིན་ན་ཁྱེད་རང་གཉིད་ལ་འགྲོ་གི་འདུག་ཁྱེད་རས་ཕ་གིའི་དོན་དག་ལ་མི་ལ་སྡིག་པ་བསགས་ཤོག་འདྲ་མི་འདྲ་གང་ག་བྱས་ཤོག་རེད། བསགས་ཤོག་གི་སྡིག་པ་དེ་གས་བསྡད་ཀྱི་འདུག་ག་གང་ག་དོན་དུ་སྡིག་པ་བསགས་རྒྱུའི་རོགས་པ་དེ་འགྲོ་གི་འདུག་ག་ང་ཚོ་ཕ་ཡུལ་གཅིག་པའི་དོན་དག་ལ་བསགས་ཤོག་རེད། མ་ཡུལ་གཅིག་པའི་དོན་དག་ལ་བསགས་ཤོག་རེད། ང་ཚོ་ཆོས་ལུགས་ཀྱི་ཞེན་ཁོག་བྱས་བསགས་ཤོག་རེད། མི་རིགས་ཀྱི་ཞེན་ཁོག་བྱས་བསགས་ཤོག་རེད། ལུང་པའི་ཞེན་ཁོག་བྱས་བསགས་ཤོག་རེད། དགོན་པའི་ཞེན་ཁོག་བྱས་བསགས་ཤོག་རེད། འདྲ་མི་འདྲ་ཕྱོགས་སུ་བསགས་ཤོག་རེད་པ། ཁྱིམ་ཚང་གི་ཞེན་ཁོག་བྱས་བསགས་ཤོག་རེད། འདྲ་མི་འདྲ་ཞེ་དྲག་བསགས་ཤོག་རེད། རེད་དེ་བསགས་ཤོག་གི་སྡིག་པ་དེ་སྐྱེ་བ་ཕྱི་མ་ལ་ཡོང་གི་འདུག་ག་མཉམ་དུ། གང་གི་ཆེད་དུ་སྡིག་པ་བསགས་སའི་སྤུན་ཀྱག་དེ་གས་དང་ལུང་པ་གཅིག་པ་དེ་གས་དང་དེ་གས་མཐོང་ཡ་མི་འདུག་ག་ག་ཚོད་ཅིག་ནས་སུ་སུ་ཞེས་འགྲོ་གི་འདུག་ག་གཞུག་གུ་དེ་སྡུག་པ་བསྟན་དུས་སུས་བསྡད་ཀྱི་འདུག་ཟེར་ན་བསགས་ཤོག་གི་སྡིག་པ་དེ་སྡུག་པ་བསྡད་ཀྱི་འདུག་ཁྱེད་རང་སྐྱེ་བ་སྔ་མ་ལས་ཀ་འདི་བྱས་འདུག་ག་ལས་ཀ་འདི་བྱས་འདུག་ག་ཟེར་ནས་སྡུག་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ག་ད་དངོས་གནས་བྱས་ན་ཆགས་ན་ཆགས་རིན་ཡོད་མ་རེད། སྡང་ན་སྡང་རིན་ཡོད་མ་རེད། ག་རེ་ཟེར་ན་ཕ་གིའི་མི་རྟག་པ་རེད་ད། ཆགས་རིན་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ད་ལྟ་སྐད་ཅིག་སྐད་ཅིག་ལ་རྫོགས་འགྲོ་མཁན་དངོས་པོ་གཅིག་ལ་ཡ་ཤུགས་ཀྱིས་འཛིན་པ་དམ་པོ་སྐྱེ་གི་དེ་ནི་ལྐུགས་པའི་ལས་ཀ་བཟོ་ཞིག་འདུག་པ། མི་བྱིའུ་ཆུང་གི་ལས་ཀ་རེད། ག་རེ་ཟེར་ན་ཁོ་ད་ལྟ་ད་ལ་རྫོགས་འགྲོ་མཁན་དངོས་པོ་དེ་འདྲ་རེད། དུས་ཚོད་རིང་པོར་ཤུགས་ཀྱིས་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱས་ནས་མང་ཞེ་པོ་ཅིག་མང་སྡོད་མཁན་རེད་བྱས་ན་ཞེན་ཁོག་རེ་བྱས་ཅིག་ཆགས་པ་རེ་སྐྱེ་ནས་ལས་སྐྱེ་རིན་ཡོད་ཅེས་རེད་པ། ད་ལྟ་དེ་དུས་ཚོད་ཁྱུག་ཅིག་ནང་ལ་རྫོགས་འགྲོ་མཁན་ཁོ་ཟད་འགྲོ་མཁན་དངོས་པོ་ཅིག་རེད། དེ་ཅིག་ཞེན་ཁོག་རེ་ཞེ་པོ་ཅིག་སྐྱེས་བྱས་ཅིག་ཞེ་པོ་ཅིག་འཛིན་པ་དམ་པོ་རེ་བྱས་ཁོའི་དོན་དག་ལ་ཡ་ཨ་ནི་ག་རེ་ཡིན་ནའི་ལས་རྩ་བ་ཉིད་ནས་བརྩི་འཇོག་མེད་པར་ཅིག་གི་སྟེང་ནས་ཧམ་ཁའི་ཆུ་ཁའི་ཆེད་ནས་མི་ཚེ་སྐྱེལ་གྱི་སྡོད་ཡ་དེ་ཡག་པོ་ཁྱོན་ནས་མི་འདུག་གོ་དེ་ནོར་བསྡད་ཡོད་རེད། བྱས་ཙང་མི་རྟག་སུ་ཞིག་མི་རྟག་ལ། ཆགས་པ་སྐྱེ་མཁན་གྱི་མི་ཁོ་རང་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། རྫོགས་འགྲོ་གི་ཡོད་རེད། ཆགས་པ་སྐྱེས་སྡོད་སའི་ཡུལ་གྱི་མི་དེ་མི་རྟག་པ་ཆགས་བསྡད་ཀྱི་ཡོད་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་རྫོགས་འགྲོ་གི་ཡོད་རེད། ད་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བསྡད་མཁན་གྱི་མི་རྟག་པ་རྒྱུན་ནས་བརྟན་པོ་མེད་དུ་འཇོག་མི་བརྟན་པ། ཡུན་ཚད་ཐུང་ཐུང་གཅིག་གི་བརྟན་པོ་རྒྱུན་ནས་མེད་དུ་འཇོག་གི་མི་གཅིག་གིས་བརྟན་པོ་རྒྱུན་ནས་མེད་དུ་འཇོག་གི་མི་གཅིག་གི་དོན་དག་ལ་ཡ་ཨ་ནི་བརྟན་པོ་རྒྱུན་ནས་མེད་དུ་འཇོག་གི་མི་གཅིག་ལ་ཡ་ཁ་བྲལ་ནབ་ཏུ་བསམ་སྡིག་པ་ཞེ་པོ་བསགས་བྱས་སྡོད་ཡ་ཅིག་ལྐུགས་པའི་ལས་ཀའི་བཟོ་ཅིག་རེད་བ། དཔེར་ན་ང་ཚོས་བཤས་རའི་ནང་ལ་ཕར་བཅུག་ཤིང་འཇོག་གི་བཤས་ལུག་གི་བཟོ་འདྲ་དང་བཤས་གཡག་གི་བཟོ་ཅིག་ལ་བསམ་དོན་དང་། བཤས་གཡག་ལྔ་དྲུག་ཞིག་ཡོད་པ་ཡིན་ན། ཆུ་ཚོད་སྐར་མ་བཞི་ཆ་བྱས་ནས་གཅིག་གི་གཞུག་གུ་གཅིག་བསད་ཡག་ཆགས་བསྡད་ཀྱི་ཡོད་རེད་པ། ད་ཁོ་རང་ཚོ་ནང་ལྟར་སྡུག་གུ་རྒྱག་གི་བསྡད་པ་ཡིན་ན་ཕྱི་ལོགས་ནས་ང་ཚོས་བལྟས་བསྡད་པ་ན་ལྐུགས་པ་རང་རེད་བསམ་བསམ་ཞིག་ཡོད་རེད་པ། ད་དེ་ཤི་ཡག་ལ་ཡང་སྐར་མའི་སྐད་ཆ་རེད། ཁོ་བསད་ཚར་སོང་ཁྱེར་གསོད་ཡག་རེད། ཁོ་བསད་ཚར་སོང་དེའི་གཞུག་གུ་ཁྱེར་རེད་ད། དེ་ཤི་རིམ་འདོད་དེ་ད་དུང་སྡུག་གུ་རེ་རྒྱག་རེས་རྒྱག་ག་བྱས། གཅིག་གིས་གཅིག་ལ་བརྙས་བཅོས་རེ་ཤོད་རེས་རྒྱག་ག་བྱས། ང་ཚོ་ཨ་ཁུ་ཤིང་ཆོས་རྒྱལ་གྱི་གསོད་རིམ་མགྱོགས་མི་རྐྱང་རྐྱང་རེད། ཁྱེད་ཚོ་དེ་གསུངས་སོང་ང་། གཅན་གཟན་སྲོག་ཆགས་མི་སྡུག་པ་དེ་གའི་གང་གའི་ཁའི་ནང་ལ་བསྡད་ཤོད་ན་ཉེན་ཁ་སི་སི་ཞིག་ནས་སྡོད་རྒྱུ་རེད་མ་གཏོགས་ཅིག་ང་ཚོ་ཨ་ཁུ་ཤིང་ཆོས་རྒྱལ་ཁའི་ནང་ལ་འཛུལ་འཛུལ་གྱི་ཆགས་བསྡད་པ་ཁ་གཅིག་བཙུམ་སོང་ན་ཚར་སོང་ང་། ང་ཚོ་ཤི་རིམ་མགྱོགས་མི་རྐྱང་རྐྱང་ཡུན་ཚོད་ཐུང་ཐུང་གི་དངོས་པོ་རྐྱང་རྐྱང་རེད། རེད་དེ་གཅིག་གིས་གཅིག་ལ་ཆགས་ཁ་བྱ་བྱས་གཅིག་གིས་གཅིག་ལ་སྡང་ཁ་བྱ་བྱས། ཆགས་པའི་དབང་གིས་ལས་ཀ་མང་པོ་ཞེ་པོ་ཅིག་བྱས། སྡང་བའི་དབང་གིས་ལས་ཀ་མང་པོ་ཞེ་པོ་ཅིག་བྱས། ཨ་ནི་ང་ཚོ་དགོངས་པ་བཞེས་དང་། མདོག་གཅིག་མེད་སོ་སོའི་རོགས་པ་ཕྱིན་བྱས་སོ་སོ་གཅིག་པོ་བསྡད་ཤེས་མི་འདྲ་ཡོད་ཀྱི་རེད། ཡང་སྤུ་གུ་གྲོངས་བྱས་སོ་སོ་བསྡད་པ་དེ་འདྲའི་ཡོད་མདོག་ཁ་པོ་རེད། ཡང་འོག་མ་གྲོངས་བྱས་སོ་སོ་བསྡད་པ་དེ་འདྲའི་ཡོད་མདོག་ཁ་པོ། སྤྱི་ཚོགས་གྲོངས་བྱས་སོ་སོ་བསྡད་པ་དེ་འདྲའི་ཡོད་མདོག་ཁ་པོ་རེད། ད་སོ་སོའི་མི་དེ་དང་དེ་གྲོངས་མཁན་དེའི་ཆེད་དུ་སྡིག་པ་ག་ཚད་བསགས་འདུག་མི་ལ་ཁ་བྲལ་རྣམ་གྲངས་ག་ཚད་བསགས་ཤོག་ཡིན་ནའང་གྲོངས་མཁན་ཁོ་རང་ནི་བསྡད་མི་འདུག་བ། ཕྱིན་ཚར་འདུག་བ། ད་གེགས་ཀྱིས་ཁོ་རང་སྡོད་རྒྱུ་ཕར་བཞག་ན་ཁོ་རང་གུ་ལོག་གནས་མ་ཚིག་ཚེ་བྱས་ད་མཐོང་ཡ་མི་འདུག་གོ་མི་འདུག་གོ་ད་དུང་ཁོ་རང་གི་མིང་དེ་འདྲ་ཡང་བྲོས་ཀྱི་བསྡད་པ་ཡིན་ན་རྣམ་རྟོག་སུ་ད་ཅིག་ཞེད་སྣང་དངངས་སྐྲག་སྐྱེ་ར་ད་བོད་མི་རིགས་པ་རེ་ཅིག་གི་དེ་འདྲ་ཅིག་ག་ན་ད་ང་ཚོའི་བསམ་བློ་དེ་འདྲ་ཅིག་ག་ལ་སླེབས་བསྡད་འདུག་ཨ། ད་དེའི་ཆེད་དུ་བསགས་ཤོག་གི་སྡིག་པ་དེ་ག་ནི་ང་ཚོ་རྒྱུད་ལ་ད་ལྟ་བསྡད་ཞུ་བ། ང་ཚོའི་བསམ་བློ་ནང་ལ་གཅིག་དང་གཉིས་གསུམ་དང་བཞི་བྱས་ནས་ང་ཚོ་གྲངས་ཀ་རྒྱག་ཆགས་དེ་རེད། བྱས་ཙང་དེ་ལྐུགས་པའི་ལས་ཀ་རེད་གསུངས་པ། ད་ཆགས་ན་ཆགས་རིན་ཡོད་མ་སྡང་ན་སྡང་རིན་ཡོད་མ་རེད། དཔེར་ན་མི་10་ཐམ་པ་ཡོད་ན། མི་10་ཐམ་པ་དེ་གས་སྐར་མ་རེ་རེ་བར་ལ་མི་རེ་རེ་བསད་ཀྱི་ཡིན་ཞེས་ལབ་ཡིན་ན། ད་ཁོ་རང་ཚོ་མི་10་པོ་དེ་གས་ཁོ་རང་ཚོ་ནང་ཚགས་ཞུ་རེས་རྒྱག་གི་དེ་ནི་ལྐུགས་པ་རང་རེད་པ། ད་ཉིན་རྟིང་སྐར་མ་རེ་རེ་མ་གཏོགས་ཡོད་མ་རེད། སྔོན་ལ་མི་གཅིག་བསད། དེ་ནས་སྐར་མ་གཅིག་གཅིག་སུ་དེའི་གཞུག་གུ་མི་གཅིག་བསད། དེ་བྱས་ཡིན་ན་དེ་མི་རྟག་པ། རྒྱུན་མི་བརྟན་པའི་མི་10་སྲོག་ཐོག་འགྲོ་ངེས་པའི་བཙོན་པ་10་ཆགས་བསྡད་ཡོད་རེད། ནང་ཚགས་འཆམ་པོ་མཐུན་པོ་རེ་བྱས་དེ་ཤི་གི་ལ་ག་མི་ཆགས་དེ་གས་འཆམ་པོ་མཐུན་པོ་བྱས་ནས་སྡོད་དགོས་ཡ་གལ་ཆེན་པོ་རེད་པ། ང་ཚོ་མི་ཚེ་རིང་པོ་ག་ཚད་མོ་ག་ཚད་ཡོད་ཟེར་ནས་ད་ཞེ་དྲག་ཡོད་མ་རེད། ད་མང་ཆེ་ཕྱིན་ཚར་འགྱོ་མི་རྐྱང་རྐྱང་རེད། ད་དུང་གཅིག་མ་ཕྱིན་པ་ཞིག་ལ་བྱས། གཅིག་དགའ་བོར་ཅིག་ཡོང་ཡོད་པའི་ཁ་ཐུག་སླེབས་དུས་ད་ནི་མ་དགའ་མགོ་དཀར་བྱས་ནས་ད་མིག་ནང་ལ་མཛུབ་གུ་བཙུགས་ནས་ལ་ཨ་ཙ་མེད་པ་བྱས་བྱས་ད་དུང་སྐྱིད་པོ་ཞེ་པོ་ཅིག་བྱུང་ས་བྱས། ད་སྡུག་པོ་གཅིག་བྱས་པ་ཟེར་ཁ་ཐུག་སླེབས་དུས་ད་དུས་རེ་བྱས་ནས་པ་ཏག་ཅིག་ལམ་ནས་བྱས་ན་ང་ཚོའི་གཤིས་ཀ་དེ་སྡུག་ཅག་ཞེ་པོ་ཅིག་རེད། བརྟན་པོ་རེ་ཅིག་ཅང་ཡོད་མ་རེད། ད་ཏག་ཏག་ཅིག་མཚན་གཞི་དེ་མ་སོང་ན་ནི་ཏག་ཏག་དེ་ཅི་ཡང་མ་ཡན་རྒྱུན་པོ་ཅིག་ཚ་པོ་ཞེ་པོ་ཅིག་ཡག་པོ་གཅིག་བྱེད་དུས་དཔེ་བྱེད་འདོད་ལས་འདོད་མེད་པ་ཞིག་བྱས། སྡུག་ཅག་གཅིག་ལབ་དུས་ལ་ནི་འོ་ད་རྒྱུན་ནི་དེ་ལས་སྡུག་པ་ད་ལྟ་ལབ་ཡག་ཨེ་ཡོད་བསམ་བསམ་དྲན་ཡང་དེ་འདྲའི་ལབ་ཀྱི་བསྡད། དང་པོ་རན་པོ་བྱེད་ཀྱི་ནི་ཡག་པོ་རེད་པ། དེ་འདྲ་རེད་གསུངས་པ་ད་དངོས་གནས་རེད། ངོ་མ་རེད། སྲོག་ཐོག་ལ་འགྲོ་ལ་ཁད་ཀྱི་བཙོན་པ་10་པོ་དེ་ཁོ་རང་ཚོ་ནང་ད་རྒྱ་རྒྱ་གི་བསྡད་ཀྱི་ཡོད་རེད། ཕྱི་ལོགས་ཀྱི་བཙོན་མ་བཙོན་སྡོད་མཁན་གྱི་གཅིག་པུ་ལི་སི་ཟེར་བྱས་ནས་ཧང་སང་གི་རེད་པ། ལྐུགས་པ་རང་རེད་བསམ་གི་རེད་པ། སྐྱེ་ལྐུགས་འདི་ག་ལ་མི་འདུག་བསམ་ས་ཞིག་ད་དེ་ཤི་ལ་ཁད་ཀྱི་མི། ང་རང་ཚོ་ཨ་ཁུ་ཤེས་ཆོས་རྒྱལ་གྱི་ད་ཁ་བཙུམ་རིམ་པས་ཡོད་གི་མི་དེ་ནས་ཆགས་བསྡད་ཡོད་ད། ད་ཉིན་དེའི་གསུང་ཆོས་སོ་སོ་ལ་ཡོད་པ་བྱས། ད་རེས་དེ་གསུང་ཆོས་སོ་སོ་ཁ་ཐུག་ལ་སླེབས་མ་ཐུབ་པ་བྱས་གྲོངས་པ་དེ་འདྲ་ཕྱོགས་གཏོགས་བྱུང་ཡོད་ཀྱི་རེད་ད། ང་ཚོ་ད་ལྟ་དེ་ལེའུ་བརྒྱད་པ་ཁྲིད་ཀྱི་ཡོད་རེད་པ། སང་ན་ང་ཚོ་ཕལ་ཆེར་གསང་སྔགས་དང་གཡས་གཡོན་དེ་ལམ་རིམ་སྲི་ཞུ་མ་ཁྲིད་དགོས་མེད་འགྲོ་བསམ་ཡོད། ད་ལམ་རིམ་ཞིག་འགོ་ཚུགས་ཀྱིན་ད། ད་རེས་ལེའུ་བརྒྱད་པ་དེ་སླེབས་སང་ན་ལམ་རིམ་ཁ་ཐུག་ལ་ཡ། གཡག་ལ་སྐྱེ་བ་ལེན་དེ་ཉིན་སྤྲད་ཡོད་ཀྱི་རེད་ད། ཧ་གོ་ཡ་ཁོ་རེ་ཡོད་མ་རེད། གཅིག་བྱས་ན་ལམ་རིམ་ཁྲིད་བསྡད་པའི་ཁ་ཐུག་ཏུ་མདོ་བོང་གུ་ལ་སྐྱེ་བ་ལེན་བྱས་དེ་གསུང་ཆོས་ཀྱི་ཐོག་ཕར་ཕི་ཚུར་ཕི་བྱས་དེ་འགྲོ་ཡོད་ཅེས་ཞུ་ཤེས་ཀྱི་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་གསུང་ཐུབ་ཀྱི་རེད། འོ་ད་ང་ཚོ་གཞན་དག་མེད་ན་འོ་ད་མོ་རྒྱབ་བྱས་སྐྱག་རྫུན་རེ་བཤད་རྒྱུ་ནི་མ་གཏོགས་གཅིག་གིས་སྐྱག་རྫུན་ད་སུ་གཅིག་གིས་ཤོད་ཐུབ་ཀྱི་མ་རེད། ད་སངས་རྒྱས་ཀྱིས་གསུང་ཐུབ་ཀྱི་རེད། དེ་དཔལ་ལྡན་ཟླ་བ་གྲགས་པས་གསུངས་འདུག་བ། སུ་གཅིག་གིས་གསུང་ཐུབ་ཀྱི་མ་རེད། ཐག་བཅད་ནི་དཔལ་ལྡན་ཟླ་བ་གྲགས་པ་རེད་ད། གཞན་དག་གཅིག་གིས་བཤད་ག་བྱས་ན་ལས་སྐྱག་རྫུན་རེད་བྱས་ནས་དཔལ་ལྡན་ཟླ་བ་གྲགས་པས་གསུངས་ཤོག་རེད། ལས་འབྲས་རྣམས་ལ་སེམས་པའང་འགག་པར་མཛད་གསུངས་འདུག་བ། ང་ཚོས་བསམ་བཏང་ཐུབ་ཀྱི་མ་རེད། ད་ང་ཚོ་འཆམ་པོ་མཐུན་པོ་བྱེད་དགོས་ཀྱི་ཡོད་ད། ཨ་ནི་མི་ལ་ཕར་ཚུར་འབྲེལ་བ་དེ་འདྲ་བཏགས་བསྡད་པའི་ཁ་ཐུག་ལ་ཚད་གཞི་རན་པོ་ཞིག་དགོས་རེད། དགའ་བའི་ཁ་ཐུག་ལ་དགའ་ཚོད་བྱེད་ཚོད་ལས་ཚོད་མེད་པ་ཅིག་བྱེད། སྡུག་པའི་ཁ་ཐུག་ལ་ནི་འོ་ད་ཁྱོད་ནི་གསོད་དགོས་མ་འགྲོ་བསམ་བསམ་གི་དེ་འདྲའི་གི་སྡུག་ཅག་དེ་འདྲའི་ཅིག་བརྩི་གི་དེ། ད་མཉམ་པོ་བྱེད་དགོས་པ་དེ་གལ་ཆེན་པོ་རེད། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཅེས། ཆགས་ནི་ཆགས་རིན་མི་འདུག་ཨ། སྐད་ཅིག་སྐད་ཅིག་ལ་རྫོགས་འགྲོ་ཉེན་རེད་འདུག་ཨ། ཨ་ནི་ང་ཚོ་ད་ལྟ་ཟ་ཁང་ནང་ལ་ལྟོ་ཆས་རེ་ཟ་ག་ཕྱིན་པ་ཆ་བཞག་རེད་བ། སོ་སོའི་ལག་པ་ལ་སྒོར་མོ་100་ཐམ་པ་བྱིན་ན་སྒོར་མོ་100་ཐམ་པ་དེ་ཡར་རྩིས་སྤྲོད་རིམ་པ་རེད། ད་ལྟ་རྩིས་སྤྲོད་ག་ལ་མ་ལ་ཡ་དཔེར་ན་སྒོར་མོ་90་དེ་ཕྱིན་པ་ཆ་བཞག་ན་ད་10་ཚུར་ལོག་གི་རེད་བ། 100་ཐམ་པ་ཡར་རྩིས་སྤྲོད་ན་ནི་དེའི་ཚུར་འཐེན་ཆུ་ཆུར་བཅས་བྱས་ཅི་བྱེད་ཀྱི་དེ་ཆོ་མེད་མགྱོགས་ལས་ཀ་རེད་བ། དཔྲལ་ཀོ་གཏུག་གཏུག་ཟུར་བྱས་འགྲམ་པར་བཅས་བྱ། ཅིག་བྱེད་ཀྱི་དེ་ན་དེ་རྫོགས་རིམ་འདྲ་དེ་ཁ་ཐུག་ཕར་སྤྲོད་ཞུ་ད་ད་ག་རེད་བ། དེ་ཐ་ནེ་ཐ་ནེ་རེ་བྱེད་ཀྱི་དེ་ནི་མི་ཟ་ཁང་སྦྱིན་བདག་ཡ་སེམས་མ་སྐྱིད་པ་བྱེད་ཀྱི་རེད། ད་དེའི་དངུལ་ལེན་ག་ཞིག་ད་དཔེ་གསར་བ་ན་ལྟར་བྱས་མ་ཡོང་ངས་སོང་སོང་སོང་རེད། བྱས་ན་དེ་དུས་ཚོད་ཁྱུག་ཅིག་ལ་ཡོང་མ་བསྡད་དེ་ཆགས་ཞེན་ཅིག་ཞེན་པ་དམ་པོ་རེ་ཞིག་བྱེད་ཀྱི་བསྡད་ཅེས་དེ་ཚང་ཞེ་པོ་ཅིག་འདུག་ག་དཔེ་མི་ཐོག་ནས་མི་ཐོག་ཅེས་མ་འདོད་ཡ་རེད་པར་ཞེན་ན་ད་ཅིག་རེད་དེ་ཁྱུག་ཅིག་ལ་མེད་པ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཅེས། ད་འདིའི་སྤང་བཀའ་བརྡ་བཏང་ནས་འདིའི་གོ་བའི་སྟོབས་ཀྱིས་མི་རྟག་སུ་ཞིག་མི་རྟག་ལ། ཡང་དག་སྡང་བར་བྱེད་པ་ཡོད། སྡང་རིགས་ཀྱི་མ་རེད་གསུངས་པར་གདའ། ཕར་ཕྱོགས་དེ་མི་རྟག་པ་རེད། ང་ཚོ་ད་ལྟ་ཆགས་པ་སྐྱེ་རིགས་ཀྱི་མ་རེད་ཟེར་བ་འདུག་བ། མ་དགའ་གོ་དགའ་དགའ་རིགས་ཀྱི་མ་རེད། ག་རེ་ཟེར་ན་ཕ་གི་རྫོགས་འགྲོ་ཉེན་འདིར་གདའ། ཕ་གི་ཤི་འགྲོ་ཉེན་འདིར་གདའ་ཟེར་ནས་དེ་ལབ་སོང་བ། ད་ཡང་སྡང་བ་སྐྱེ་ཡ་ཡོད་མ། ཁོང་ཁྲོ་སྐྱེ་ཡ་ཡོད་མ། ག་རེ་ཟེར་ན་ཕ་གི་མི་རྟག་པ་རེད་གདའ། ཕ་གི་རྒྱུན་བརྟན་པོ་ཡོད་མ་རེད་གདའ་ཟེར་ནས། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཅེས། ད་ག་ནང་བཞིན་མི་རྟག་སུ་ཞིག་མི་རྟག་ལ། ཡང་དག་སྡང་བར་བྱེད་པ་ཡོད། དེ་མི་རྟག་པ་ཟེར། ད་ནི་དེ་ནས་སྦྱང་ཡ་མེད་འགྲོ་ཨ། ཕལ་ཆེར་ངས་འདི་ཚོད་ཚོད་ཡིན་ད། ཚུལ་ཤུ་ཡིན་ད། མི་གཙང་སུ་ཞིག་མི་གཙང་ལ། ཡང་དག་ཆགས་པར་བྱེད་པ་ཡོད། མི་གཙང་སུ་ཞིག་མི་རྟག་ལ། ཡང་དག་སྡང་བར་བྱེད་པ་ཡོད། འདུག་སེ་ལབ་ཆོག་གི་ཡོད་ས་རེད། ད་ག་ནང་བཞིན་སྡུག་བསྔལ་སུ་ཞིག་སྡུག་བསྔལ་ལ། ཡང་དག་ཆགས་པར་བྱེད་པ་ཡོད། སྡུག་བསྔལ་སུ་ཞིག་སྡུག་བསྔལ་ལ། ཡང་དག་སྡང་བར་བྱེད་པ་ཡོད། བདག་མེད་སུ་ཞིག་བདག་མེད་ལ། ཡང་དག་ཆགས་པར་བྱེད་པ་ཡོད། བདག་མེད་སུ་ཞིག་བདག་མེད་ལ། ཡང་དག་སྡང་བར་བྱེད་པ་ཡོད་ཞེས་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་བཤད་རྗེས་བདེན་པ་བཞི་པོ་དེ་གི་ལ་ཕར་བདེན་བཞིའི་ཁྱད་ཆོས། སྡུག་བསྔལ་བདེན་པའི་ཁྱད་ཆོས་དེ་གི་ལ་ཕར་སྦྱར་བྱས་ན་ཁ་ཐུག་འགྲོ་ཡ་ཡོད་ས་རེད། དཔེར་ན་ང་ཚོ་གང་ག་མི་གཙང་བ་རེད་བ། ང་ཚོ་ཕྱི་ལོགས་དེ་ནས་པགས་པས་བཏུམས་བྱས་ཡིན་མདོག་ཁ་པོ་ཁྲུས་ཅིག་གིས་རྒྱབ། དཀར་པོ་དམར་པོ་བྱུག་བྱས་སླེབས་དེ་སང་ཡིན་མདོག་ཁ་པོ་ཆགས་དེ་ནས་མ་གཏོགས་ཅིག་གིས་པགས་པ་དེ་མར་བཤུ་ཉེན་ཡོད་ན་ཨ་ནི་ཡག་གི་གང་ག་དེ་ནས་འདི་མཐོང་གི་རེད། ཁྲག་བྱས་ཆུ་སེར་བྱས་རྣག་བྱས་དུག་རེ་གཉན་ཚད་གང་ག་གང་ག་མཐོང་ཡོང་གི་རེད། ད་ད་ལྟ་ཕྱི་ལོགས་དེ་ད་ལྟ་དེབ་ཤེལ་བཏང་ལ་ཤ་ལི་སོ་བྱས་ཁོ་ར་ཡ་པགས་པ་ཡ་བཏུམས་བྱས་དང་ཨ་ནི་ཡིན་མདོག་ཁ་པོ་དེ་ག་ལས་གུ་ལོག་ཡག་པོ་ཅིག་ཁོང་ཚང་བཏུམས་བསྡད་ཙང་ཅིག་སྙེ་མ་སྦལ་པ་ཅིག་བཤད་པ་རེད་ཟེར་ཞུ་བ། སྦལ་པ་དང་མི་རྩོད་པ་ཤོར་བྱས་མིས་སྦལ་པ་མདོག་ཉེས་ཉེས་ཏག་ཏག་སྐོར་བཤད་པ་རེད་བཤད་པ་རེད། སྦལ་པ་གིས་ངས་གུ་ལོག་གོན་པའི་ནང་ཁྱེད་རང་ལས་དྲག་བྱེད་ཀྱི་རེད་ཟེར་ལབ་རེད། ད་དངོས་གནས་རང་ད་ད་ག་རང་རེད། དེ་ད་ཤ་དེ་ཡོད་མ་རེད། ད་དངོས་གནས་བྱས་ན་མི་གཙང་བ་རྫས་36་གི་བདག་ཉིད་ཅིག་རེད། ཁྲག་རྣག་ཆུ་སེར་རུས་པ་ཤ་པགས་པ་བྱས་ན་སྡུག་པ་རྐྱང་རྐྱང་ཟ་མ་ལོག་པའི་རྐྱང་རྐྱང་དེ་འདྲས་ཀྱི་རྐྱང་རྐྱང་། དཔེར་ན་ང་ཚོ་ཕག་པར་སྦྱིན་པ་ཆ་བཞག་ན་ལས་སུག་ཏི་ཡིན་བྱས་ན་ཅང་ང་ཚོས་ཟ་གི་ཡོད་རེད་པ། ཟ་ལོག་པ་རེད་འདུག་ག་ད་གཞན་དག་དེ་གས་ཟས་པ་ད་ཨ་ཅང་ཅང་སུག་ཏི་བྱས་མི་གི་ར་ག་ཡི་གེ་མི་འདུག་ག་ཅིག་རེད་པ། ད་ང་ཚོའི་གཟུགས་པོ་ལ་ཟ་ལོག་པ་ཅི་ཡོད་མ་རེད་ད། རུས་ཁོག་མུར་བས་ནི་མ་བྱུང་། ཨ་ནི་ཤ་ཟས་པས་ནི་མ་བྱུང་ར། ཁོ་ཤི་ད་སོང་ན་གཞན་དག་ཅིག་ལ་ཕར་སྟེར་རྒྱུ་ཡོད་མེད་ལ་གཡུག་རྒྱུ་རང་རེད་མ་གཏོགས་ཅིག་གི་ག་གེ་དེ་ནང་ལ་བེད་སྤྱོད་བཏང་ཅི་ཡོད་མ་རེད། དེ་ཅིག་ཆགས་ཞེན་རེ་ཤེས་ཀྱི་ག་ཞིག་དངོས་གནས་བྱས་ན་ཕྱི་ལོགས་ནས་ཚོན་ཡག་པོ་ཤེས་ཅིག་བཏང་ཤོག་གསང་སྤྱོད་ཅིག་ལ་ཡ་ཆགས་པ་སྐྱེ་དེ་རེད་ཟེར། ཕྱི་ལོགས་དེ་པགས་པ་ཡག་པོ་ཞེ་པོ་ཅིག་བཏུམས་དེ་ཀྱང་གུ་ལོག་དེ་གས་ཀྱི་བཏུམས་དེ་ཀྱང་གི་ནང་ལོགས་ཡི་གེ་ཁྲག་རྣག་ཆུ་སེར་བཙོག་པ་གཅིན་པ་གང་ག་ཡོད་དེ་ཀྱང་འོ་དེ་འདྲ་ཅིག་ལ་ང་ཚོས་ཆགས་པ་སྐྱེ་ག་བྱེད་ཀྱི་རེད་པ། འོ་ན་བྱས་ན་ཆགས་པ་སྐྱེ་ནས་སྐྱེ་རིན་ཁོ་རང་ཡོད་མ་རེད། མི་གཙང་བའི་བདག་ཉིད་ཅན་རེད། ཆགས་པ་སྐྱེ་མཁན་གྱི་མི་དེ་མི་གཙང་བ་རེད། ཆགས་པ་སྐྱེ་སའི་མི་དེ་མི་གཙང་བ་ཆགས་བསྡད་ཀྱི་རེད། ད་ད་ག་ནང་བཞིན་སྡུག་བསྔལ་བ་རེད། ང་རང་ཚོ་གང་ག་ལས་ཉོན་གྱི་གཞན་དབང་ཅན། ལས་དང་ཉོན་མོངས་ཀྱི་གང་དབང་བཀོད་སྒྲིག་བྱས་རྗེས་ད་ག་རང་ལ་ལགས་སོ་ཞུས་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ང་རང་ཚོ་དགྲ་བཅོམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་དང་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ནང་བཞིན་སོ་སོའི་གནའ་དང་སོ་སོའི་ལག་པར་ཉར་བྱས་འགྲོ་ཡ་དེ་འདྲ་ཅི་ཡང་མེད་པ། ལས་ཀྱི་ཅིག་ད་ཡིན་ཡོང་དུས་ད་ག་ཁུ་བ་རྒྱུག་རྒྱུ་རེད་མ་གཏོགས་ཅིག་གིས་ལས་ཀྱི་འོག་ལ་འདུག་མ་དགོས་ཀྱིན་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་ཡོད་རེད་དེ། ང་ཚོ་ད་ལྟ་དེ་འདྲ་མེད་པ། དེ་འདྲ་ཆུ་ཚད་སླེབས་མེད་པ། དེ་སོགས་ང་ཚོ་སྡུག་བསྔལ་བ་ཆགས་སོང་ང་། ལས་ཉོན་གྱི་གཞན་དབང་ཅན་ག་བ་བཏང་བཏང་འདྲ་ཆགས་སོང་བ་རེད། དེ་སོགས་ད་འདི་ལ་ཆགས་པ་སྐྱེ་རིགས་ཀྱི་མ་རེད་ལ་སྡང་བ་སྐྱེ་རིགས་ཀྱི་མ་རེད་གསུངས་པ་རེད། ད་འདི་སེམས་སྙོམས་པོ་སྒྲུབ་སྟངས་དེ་རེད། ཨ་ལས་འདི་ད་སྤྱོད་འཇུག་མཁན་པོས་དཔེ་མི་སྲིད་ཀྱི་དཔེ་རྟགས་གསལ་ཚ་པོ་བཏང་དགོས་རེད། ད་ཧ་ལས་པའི་ཅིག་ད་བཀའ་མོལ་ཡག་པོ་གསུང་གི་ཡོད་རེད། ཆགས་ནི་ཆགས་རིན་ཡོད་མ་རེད། སྡང་ནི་སྡང་རིན་ཡོད་མ་རེད། ཕར་ཕྱོགས་དེ་གཅིག་རིན་གོང་ཆེན་པོ་གཙང་མ་དུས་ཚོད་རིང་པོ་སྡོད་མཁན་དངོས་གནས་ཞེ་པོ་ཅིག་ཡིན་ན་གཅིག་ཆགས་པ་སྐྱེས་གཞན་པར་སྐྱེས་ཀྱི་རྩ་ཆེན་པོ་ཡིན་བསམ་བསམ་བཏང་ནས་ལས་བཏང་རིན་ཆེ་རེད་བ། ད་ང་ཚོའི་ལུས་པོ་འདི་ག་ལ་ཡང་རྩ་ཆེན་པོ་ཡིན་ཕྱིར་ན་ད་ང་ཕྱིན་ན་ང་རང་ཚོ་བསམ་བློ་འདི་ཏག་ཏག་བཏང་གི་ཡོད་རེད། ཁོག་ཏུ་འཁོར་གི་ཡོད་རེད་དེ། རྩ་ཆེན་པོ་ཡིན་སྟངས་ཡིན་ལུགས་ཀྱི་རྒྱུ་མཚན་བཤད་ག་ཕྱིན་ན་ང་ཚོ་ཅི་ཞུ་ཡ་ཡོད་མ་རེད་ད། གང་ཞིག་ང་རང་བསམ་བློ་འདི་འདྲ་འཁོར་ཡོང་གི་ཟེར་གི་ནི་མ་གཏོགས་ཅིག་གིས་ཅི་མིན་པའི་རྒྱུ་མཚན་ཅི་ཞུ་ཡ་ཡོད་མ་རེད། དཔེར་ན་ང་ཚོ་ཅིག་ཨ་མཆོག་ལ་ལ་བཏགས་སྡོད་ཡག་ཅིག་དངོས་ཆས་དུ་ཆ་མཚོན་པའི་ནང་ལས་མེད། ཁོ་ར་ཁོ་ར་ལ་དཔག་པའི་རྒྱུ་མཚན་ནི་ཅིག་བཤད་ཡ་འདུག་ག་འདི་གསེར་ག་རེ་ཟེར་ར་ཅིག་རེད། འདི་གཡུ་ག་རེ་ཟེར་ར་ཅིག་རེད། འདི་རྒྱ་མ་རྒྱག་ན་གོང་ག་ཚད་ཟ་ཅིག་ཅིག་ལབ་ཡག་འདུག་ག་ད་ང་རང་ཚོའི་བསམ་བློ་ལ་ཡང་ང་རང་ཚོའི་ལུས་པོ་འདི་ཨ་ནི་ང་རང་ཚོའི་སེམས་ཀྱི་ནང་ལ་ཡང་ཞེ་པོ་ཅིག་མཐོང་སྡོད་སའི་ང་རང་ཚོའི་རོགས་པ། ང་རང་ཚོའི་རོགས་པ་གཅིག་ཡོད་རེད་པ། བཟའ་ཟླ་ཟེར་བྱས་རོགས་པ་གཅིག་ད་ཞེ་པོ་ཅིག་མཐོང་སྡོད་ཡོད་རེད་པ། ཞེ་པོ་ཅིག་མཐོང་དུ་ཡོད་རེད། ད་དུང་ཁ་ཅིག་གད་མོ་སློང་མཁན་སུ་ན་ཡོད་ད། སྨྱོན་པ་རང་སྨྱོན་པ་སྨྱོན་མ་རང་གི་སྐད་ཆ་རེད་ད། ང་རང་བསོད་བདེ་དཔལ་འཁོར་ཡིན་ན་ཞིག་ཡོད་ཙང་དེ་རེད་ཧ་ཞུ་ཞེས་བྱས། གད་མོ་སློང་མཁན་སུ་འདྲ་ཡོད་རེད། བསོད་བདེ་དཔལ་འཁོར་མེད་ཙང་སྤང་ཁའི་ནང་ལ་གཅིག་ཉར་བྱས་སྡོད་ཁྱེར་རེད། བསོད་བདེ་དཔལ་འཁོར་ཡོད་མཁན་ཚོ་ཡར་བཀྲ་ཤག་གྲྭ་ཆས་གོན་བླ་མའི་སྐུ་མདུན་ལ་ཡར་བཅར་བྱས་ཡག་པོ་བྱས་བསྡད་ཀྱི་རེད། དཔལ་འཁོར་མེད་ཙང་འོ་ཐུག་སྡོད་ཁྱེར་སོང་པ་རེད། སྦྱོང་མདོག་བྱས་མི་ང་རང་ལ་བསོད་ནམས་མི་ནང་ཞིག་ཡོད་ཙང་དེའི་ནང་ཞིག་དགའ་སྡུག་རྒྱབ་སུ་བྱས་བྱས། ཤོབ་ཀྱི་ཞིབ་འབྲས་རེད་བ། ཨ་ལེ་དང་པོ་དགའ་སྡོད་དེ་འོ་ཐུག་སུ་ལ་གི་རེད་བ། ཨ་ནི་གཞུག་གུ་དེ་འདིའི་རླུང་རེ་ཏིག་ཙི་རེ་བསྟན་འདིའི་རང་བཞིན་ངོ་མ་མོའི་གཞུག་གུ་དོང་ཡོང་དུས་ཏོ་ད་དེ་ཛ་དྲག་འདུག་ག་ས་བྱས། ཨ་ནི་ཧོན་ཐོར་འདུག་ག་ཞིག་རེད་བ། ཨ་ནི་མོའི་གཞུག་གུ་དོང་དུས་ཨ་ནི་ཧང་སང་བྱས། གཞུག་གུ་འདྲི་ཁྱེར་བྱས་གསོལ་ཁ་འགྲོ་ག་འདུག་ལས་ཡོང་གི་འདུག་ག་ཤོ་ཞུ་གི་ཡོད་མ་རེད། དེ་དངོས་གནས་བྱས་ན་བསོད་བདེ་དཔལ་འཁོར་ཡོད་མགྱོགས་ཀྱི་རྒྱ་ཆེན་མ་རེད་ད། བསམ་བློ་ཡག་པོ་བྱས་བཏང་ག་འདྲ་ནི་སྐད་ཆ་དེ་ཚོ་གོ་བ་ཡང་ཅང་ཤེས་ཀྱི་མི་འདུག་ག་མི་བསོད་བདེ་དཔལ་འཁོར་ཡོད་ན་ནི་མི་གཅིག་བླ་མ་བསམ་གྱིས་མི་ཁྱབ་འདྲ་ཞིག་ཡོད་གྲྭ་ས་ཁྲིམས་ཀྱི་ཡག་པོ་བྱས་ན་ཡར་བསྡད་ཀྱི་རེད། བསོད་བདེ་དཔལ་འཁོར་མེད་ཙང་དེ་མ་རྫབ་དོང་ནང་ལ་མ་འཛུལ་ཤེས་གསུངས་པ་རེད་པ། ད་ག་ན་ཆགས་པ་མ་སྐྱེས་གསུངས་པ་དང་ཆགས་པ་སྐྱེས་ནས་ཆོ་ཡོད་མ་རེད་གསུངས་པ་རེད། མི་རྟག་སུ་ཞིག་མི་རྟག་ལ་ཡང་དག་ཆགས་པར་བྱེད་པ་ཡོད་ཅེས། ད་ཆགས་པ་སྐྱེ་དགོས་མ་སྡང་བ་སྐྱེ་དགོས་མ་རེད། ང་ཚོས་དཔེ་ཆགས་པ་ཞེ་པོ་ཅིག་སྐྱེས་རྗེས་སོ་སོས་ཅིག་ངོ་ཤེས་པ་དེ་དང་སོ་སོའི་རོགས་པ་དེ་བཟའ་ཟླ་དེ་ཞེ་པོ་ཅིག་ཡོད་བསམ་བསམ་བཏང་ནས་ལས་དེ་གཅིག་དངོས་གནས་དཔེ་རྗེ་བཙུན་སྒྲོལ་མའི་གསུང་དེ་གཅིག་སངས་རྒྱས་ཀྱི་སྐུ་ཤེས་གསུང་དེ་འདྲའི་གཅེས་མ་གདའ། དེའི་གཟུགས་པོ་དེ་ང་ཚོའི་གཟུགས་པོ་ནང་བཞིན་གྱི་ཁྲག་རྣག་ཆུ་སེར་ཅན་སྡུག་པོ་གང་ག་ཡོད་མགྱོགས་ཀྱི་གཟུགས་པོ་དེ་རེད་མ་གཏོགས་གཅིག་གི་ཡག་པོ་ཟེར་མཁན་མ་རེད། ད་ཡིན་ན་ལས་སོ་སོའི་བསམ་བློ་གཏོང་ཚོར་ཅིག་གི་ཁྱད་པར་ཅིག་དབང་གིས་ཨ་ནི་ཅིག་ཤུགས་ཅིག་མཐོང་བྱེད་དུ་ཡག་ཤོར་བ། དཔེ་ཆ་སངས་རྒྱས་བཅོམ་ལྡན་འདས་ལས་དེ་ཡག་ཡག་རེ་ཞིག་མཐོང་བྱེད་དུ་ཡག་ཅིག་ཕལ་ཆེར་ཆགས་ཀྱི་ཡོད་ད། དེ་མཐོང་བྱེད་དེ་དུས་དང་ང་ཚོས་ཅིག་སེམས་ཀྱི་ནང་ལ་མ་བང་རིམ་རེ་ཅིག་མ་བཞག་འདོད། བང་རིམ་རིང་པོ་ཅིག་འཁྲུག་འཁྲུག་དང་དེ་རྩ་ཆེ་ཤོས་སྲིད། ཨ་ནི་པ་ཕ་ཨ་མ་དེ་དེ་རྐུབ་སྟེགས་མ་བཞག་ཤོག་གསུངས་རེད། ད་གོ་ལོག་སྐྱེས་པ་ད་དཔེ་ནོར་བ་ད་དཔེ་ནོར་བ་རེད། དེ་ག་ཚད་རྩ་ཆེན་པོ་ཡོད་ནའི་འདྲ་ག་ཚད་མ་ནའི་འདྲ་ག་ཚད་སྙིང་རྗེ་མོ་ཡོད་ནའི་འདྲ་མེད་ནའི་འདྲ་པ་ཕ་ཨ་མ་ཨང་དང་པོ་བཞག་དགོས་རེད་པ། ཨ་ནི་ང་ཚོ་བསམ་བློ་འོག་ཏུ་གཏོང་ཚུལ་བྱས་བསམ་བློ་འདི་ལ་གཏོང་ཡག་དེ་ཤུགས་ཆེ་ཐལ་ཁུ་ཁྲུ་ཚུ་ཨ་ནི་སེམས་ཀྱི་ནང་ནས་རིམ་པར་དེ་འཁྲུག་བྱས་ཨ་ནི་པ་ཕ་ཨ་མ་སུ་ཚོ་སོ་སོས་ཕར་གསོད་དུ་ཡོད་གཏོང་མདོག་བཟོ་བྱས་དེ་བཟོ་དུས་དུ་ཨ་ནི་ཞིབ་ཞིབ་རྩིས་བྱེད་དུ་ཡག་ཁྱད་མཚར་ཆགས་འགྲོ་གི་འདུག་འོ་དེ་ནོར་འགྲོ་གི་ཡོད་རེད། དོན་དུ་འདུག་འཁྲུག་འཁྲུག་ཡོད་རེད། ང་ཚོ་མང་པོ་འཁྲུག་འཁྲུག་ཡོད་རེད། འོ་ཡང་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་ཚང་ཞིག་ཕེབས་ཤོག་ཨ། འོ་ཡ་ད་འདི་མུ་མཐུད་ད་ག་གཟིགས་ཤོག་ང་ཚོ་འདི་འདྲ་མ་འགྲོ་གི་ཡིན་ད། ད་གིན་ད་ག་མཚམས་ད་ག་གཟིགས་ཤོག་ཨ། འོ་ཡ་ད་ང་ཚོའི་མི་ཚེ་ནང་ལ་ཡང་ཆུ་ཚོད་24་ཆ་ཚང་རེ་བྱེད་ཅིག་ད་ཆགས་སྡང་བྱས་ནས་ཆགས་པ་སྐྱེ་སའི་ཡུལ་གཞི་གཅིག་རེ་བྱེད། དེ་གས་ངའི་ཡག་སར་བྱེད་དགའ་སར་བྱེད་བྱེད། དེ་གས་ལ་ངས་ཆགས་པར་སྐྱེ། ཨ་ནི་སྡང་སའི་ཡུལ་བྱས་ནས་ཁག་གཅིག་ངས་མ་དགའ་ས་གཅིག་ཉེ་ཉེ་མེད་དུ་མཐོང་ཉེ་མ་འདོད་ཟེར་དེ་འདྲ་གི་རིགས་གཅིག་བྱས་བྱས། ཨ་ནི་ང་ཚོ་ད་ནམ་རྒྱུན་མི་ཚེ་སྐྱེལ་དུས་ཐུགས་སྐྱེལ་བསྡད་ཀྱི་ཡོད་རེད་པ། དངོས་གནས་བཤད་ན་འདིའི་མི་རྟག་སུ་ཞིག་མི་རྟག་ལ་ཡང་དག་ཆགས་པར་བྱེད་པ་ཡོད་ཅེས་ལབ་ཡོང་དུས་ད་ཆགས་ནས་ཆགས་རིན་ཡོད་མ་རེད། སྡང་ནས་སྡང་རིན་ཡོད་མ་རེད་ཅེས་ནས་དེ་ནས་གསུངས་ཡོང་གི་འདུག་ག་འོ་ད་འདི་གཅིག་ད། ད་འདིའི་རྒྱུ་མཚན་དེ་རེད། འདི་ལ་ཆགས་པ་སྐྱེ་གི་བསྡད་ན་དཔེར་ན་སོ་སོའི་གཉེན་ཉེ་དུ་རེད། བུ་བུ་མོ་རེད། ཕ་ཡུལ་གཅིག་པ་རེད། མ་ཡུལ་གཅིག་པ་རེད། དེ་འདྲའི་གི་ཐོག་ནས་ཆགས་སྡང་ཞེ་པོ་ཅིག་ཆགས་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་བསྡད་ན་དེ་ལ་སྐྱོན་ཅིག་ཡོད་རེད་གསུངས་པ་རེད། མ་མཐོང་ན་ནི་དགར་མི་འགྱུར། ཡིད་ཀྱང་ཉམ་ཆུང་མི་འགྱུར་ལ། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲིད་པས་གདུང་བར་འགྱུར། ད་དེ་དངོས་གནས་རང་ཆགས་བསྡད་ཀྱི་ཡོད་ད། ང་རང་ཚོ་ཅིག་ཆུང་ཆུང་སྒང་ནས་གྲྭ་པ་ནི་རེ་བྱས་བྱས་དེ་འདྲ་ཡིན་ན་ནི་ཁོ་གནས་ཚུལ་ཁག་ཁག་རེད། ཉམས་མྱོང་ཞིག་ནི་དམིགས་བསལ་གང་ཡང་ཡོད་མ་རེད། ད་དཔེ་ཆ་མར་བལྟས་ནས་ཅིག་ཡོད་ན་ཡོད་པ་རང་མ་གཏོགས་ཅིག་ཉམས་མྱོང་ཞིག་གང་ཡང་ཡོད་མ་རེད་པ། ད་ང་ཚོ་ལོ་20་རྩ་གྲངས་ནང་ལ་ཡང་ཁྱིམ་ཚང་ཟིན་ཨ་ནི་ཅིག་གི་སྤུ་གུ་པ་ཕ་ཆགས་ཨ་མ་ཆགས་དེ་འདྲ་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡ། ད་ད་ལྟའི་འདིའི་ཁ་ཐུག་གི་ཚིག་དེ་མང་ཞིག་བསམ་བློ་བཏང་ཉིན་ནས་དངོས་གནས་ཁོ་རང་100%་ང་ཚོའི་མི་ཚེ་ནང་ད་ག་རང་བྱུང་བསྡད་ཡོད་རེད་ད། དཔེར་ན་ང་ཚོས་སོ་སོའི་མི་ཚེ་སྐྱེལ་རོགས་བྱས་ན་དང་པོ་ཚུར་ཐུག་ཡོང་པའི་ཁ་ཐུག་དེ་ད་དངོས་གནས་དཔེ་ཞེ་པོ་ཅིག་འཛམ་བུ་གླིང་གི་ནོར་བུ་དེ་ང་རག་སོང་བསམ་དེ་འདྲ་ཅིག་གི་སྟེང་ནས་ད་ཆགས་པ་ཞེ་པོ་ཅིག་སྐྱེས་བྱས་ལྟོ་ཟ་དུས་ཡིན་ནའི་འདྲ་ཉལ་དུས་དུས་ཡིན་ནའི་འདྲ་ཐ་ན་གཞན་པ་ཕར་བཤད་ན་གཉིད་ལམ་སྟོན་དུས་ན་ལས་དེ་རྐྱང་རྐྱང་བསམ་བློ་བཏང་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་འདྲ་གི་ཆགས་ཡུལ་དེ་ཕ་གིར་མ་ཐུག་པའི་ཁ་ཐུག་དེ་ལས་དེ་དུ་སེམས་སྐྱིད་པོ་ཅི་ཡང་ཡོད་མ་རེད། སོ་སོས་ཅིག་ཆགས་པ་སྐྱེས་སྡོད་སའི་ཡུལ་བུད་མེད་རེ་བྱས་ནའི་འདྲ་སྐྱེས་པ་རེ་བྱས་ནའི་ཡང་འདྲ་ག་རེ་ཡིན་ན་ཡང་དེ་ནས་ཅིག་མ་ཐུག་པ་བྱས་དུས་ཚོད་རིང་པོ་མ་ཐུག་པ་བྱས་བསྡད་ཤེས་པའི་ཁ་ཐུག་དེ་ཐུག་རོགས་བྱས་ན་བསམ་བསམ་གང་འདྲ་ཅི་འདྲ་བསམ་བསམ་ཐུག་རྔམ་ཅི་རེ་ཅིག་གི་རེ་བ་རེ་ཅིག་གི་སྟེང་ནས་རེ་བ་ཅིག་བརྒྱབ་བྱས་དེ་ནས་ཅིག་ཆགས་ཀྱི་ཡོད་རེད་བ། ཁོ་མ་མཐོང་ན་ནི་སེམས་ནང་ལ་བདེ་བ་རྩ་བ་ཉིད་ནས་ཡོད་མ་རེད། མཐོང་ཚར་སོང་ན་ཡང་དེ་བས་ཀྱང་བདེ་བ་ཅིག་ཡོད་མ་རེད། སྔར་གྱི་སྲེད་པས་ཡང་གདུང་བའི་བཟོ་བྱས་བྱས། སྲེད་པ་ཇེ་འཕེལ་ཇེ་འཕེལ་ལ་ཕྱིན་ནས་འདོད་ཆགས་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ཡང་གདུང་བྱས་ཕྱིན་བྱས། གང་ལ་ཆགས་པ་སྐྱེ་སའི་ཡུལ་དེ་མ་མཐོང་ན་མ་མཐོང་པའི་བསམ་བློ་ནང་ལ་ཡང་མ་བདེ་བར་གཅིག་ཆགས། མ་སྐྱིད་པར་གཅིག་སླེབས། མཐོང་ན་མཐོང་པའི་ངོམས་པ་མ་སྐྱེས་པར་བྱས་བྱས། མི་ངོམས་པར་གཅིག་གི་གནས་ཚུལ་ཞིག་སྟེང་ནས་ཡང་མ་བདེ་བར་གཅིག་སླེབས་བྱས། ག་རེ་བྱེད་ག་བྱེད་ནས་ལས་ཆགས་པ་སྐྱེ་སའི་ཡུལ་འདི་ལ་ཡང་ང་ཚོས་འབྲེལ་གཏུག་བྱེད་ཡག་དེ་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་མི་འདུག་ག་དཔེར་ན་ང་ཚོ་ནང་ང་ཨ་མ་ཚོ་ཡིན་ན་ཡང་འདྲ་པ་ཕ་ཚོ་ཡིན་ན་ཡང་འདྲ། ཕྱི་ལོགས་ལ་ཕར་ཕྱིན་བྱས་ཉི་མ་དྲུག་བདུན་20་80་བརྒྱད་དགུ་80་དེ་འདྲས་ཞིག་ཕར་ཕྱི་ལོགས་ལ་ཕར་ཕྱིན་བྱས་བསྡད་ཤེས་པའི་ཁ་ཐུག་ལ་ཡང་ད་ཚུར་ལོག་ཡོང་དུས་དང་ཨ་ལ་ཨང་དང་པོ་ལ་ཡང་མཐོང་སྡོད་ཡག་དེ་ག་ཆགས་འདུག་ཟེར་ན་མིག་གི་མདུན་ལ་འཁོར་སྡོད་ཡག་དེ་གང་ག་སོ་སོའི་སྤུ་གུ་དེ་མིག་གི་མདུན་ལ་འཁོར་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་པ། ལྷག་པར་དུ་ཨ་མ་གསར་པ་ཞིག་དང་ད་ལྟ་ཨ་བསམ་མ་ཡོད་པའི་སོར་བྱས་ནས་ད་ལྟ་སྤུ་གུ་སུ་དེ་དུ་ཆུ་ཚོད་སྐར་མ་གཅིག་ཡས་ཅིག་ཁ་བྲལ་ཐུབ་ལ་མ་ཐུབ་ཀྱི་དེ་འདྲ་གི་གནས་ཚུལ་ཅིག་གང་ནས་ཆགས་ཞེན་ཞེ་པོ་ཅིག་ཧ་ལས་པའི་རགས་པ་ཅིག་བྱེད་དུ་ཡག་སྤུ་གུ་གཅིག་མ་མཐོང་ན་མ་མཐོང་པའི་ཅིག་སེམས་ཁྲལ་ཅིག་བརྒྱབ་བྱས་ད་ངའི་སྤུ་གུ་དེ་ག་རེ་བྱས་ནོ་བསམ་བསམ་དེ་འདྲ་གི་བསམ་བློ་རེ་གཅིག་སྐྱེས། ད་སྤུ་གུ་མཐོང་བྱས་ སྤུ་གུ་དེ་མཉམ་དུ་གཤིབ་བསྡད་པའི་ཁ་ཐུག་ལ་ཡིན་དུས་ཆགས་པ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། ཡང་དེ་དག་ཁ་བྲལ་སྙིང་མ་འདོད་པའི་དེ་འདྲ་གི་བསམ་ཚུལ་ཅིག་སྐྱེས་བྱས། མཐོང་ན་མཐོང་བས་ཅིག་སྟབས་མ་བདེ་བ་ཅིག་བཞག་མ་མཐོང་ན་མ་མཐོང་བས་མ་བདེ་བ་ཅིག་བཞག་བྱས། གང་ལྟར་སྲེ་མོང་བུ་ནད་ལངས་པ་ནང་བཞིན་བྱས་ནས་འདོད་ཆགས་རྒྱུད་ལ་སྐྱེས་ཚར་དུས་ད་སྟབས་མི་བདེ་བ་ཞེ་པོ་ཆགས་ཀྱི་རེད་གསུངས་པ་རེད། ཞེ་པོ་ཆགས་ཀྱི་རེད། མ་མཐོང་ན་ནི་དགར་མི་འགྱུར་བྱས། ཡིད་ཀྱང་མཉམ་གཞག་མི་འགྱུར་ལ། ད་སོ་སོའི་ཆགས་པ་སྐྱེས་བསྡད་སའི་ཡུལ་དཔེར་ན་ང་ཚོ་གཅིག་མཚན་སྙན་གྲགས་ཡིན་ནའི་འགྲིག་གི་འདུག་སོ་སོའི་ཆགས་པ་སྐྱེས་བསྡད་སའི་ཡུལ་བུ་བུ་མོ་ཚོ་ཡིན་ནའི་འགྲིག་གི་འདུག་ཨ་ནི་སོ་སོའི་བུ་ཕྲུག་དེ་འདྲ་ཡིན་ནའི་འགྲིག་གི་འདུག་ལྟོ་གོ་ས་དེ་འདྲ་ཡིན་ནའི་འགྲིག་གི་འདུག་དཔལ་འབྱོར་ལོངས་སྤྱོད་ཀྱི་སུ་འདྲ་ཡིན་ནའང་འགྲིག་གི་འདུག་ཁོ་མ་ཐོབ་པའི་ཁ་ཐུག་དེ་གཅིག་ཐོབ་རོགས་བྱས་ན་བསམ་བསམ་གི་གང་འདྲ་ཅི་འདྲ་བསམ་བསམ། ཉིན་མཚན་ཁོར་མོ་ཡུག་ཏུ་བསམ་བློ་གཏོང་རྒྱུ་དང་བཤད་རྒྱུ་དང་འབད་རྒྱུ་དང་རང་དབང་རྒྱག་སར་ཅིག་གང་ག་ཁོ་ཆགས་བྱས། མ་མཐོང་ན་ནི་དགར་མི་འགྱུར། ཁོ་མ་ཐོབ་པའི་རྒྱུ་མཚན་གྱིས་ཁོ་གཅིག་གིས་ཕྱོགས་གཅིག་ནས་སོ་སོའི་འཇོན་ཐང་རེད། ལས་དང་སྨོན་ལམ་རེད་དེ་འདྲས་ཀྱི་ཐོག་ནས་སོ་སོའི་ལག་པར་མ་རག་པ་བྱས། ཡིན་ནའང་སེམས་ནང་ནས་གཅིག་བློ་ཐག་ལ་ཅིག་ཕར་ཆོད་བྱས། ད་རང་ལ་རག་གི་མི་འདུག་ད་བློ་ཐག་ལ་ཅིག་ཕར་ཆོད་བྱས་སྡོད་ཡ་དེ་འདྲའི་མ་བྱུང་བ་བྱས། སེམས་ནང་ནས་བློ་ཐག་ཡང་མ་ཆོད་པ་བྱས། ལག་པ་ལ་ཡང་མ་ཐེབས་པ་བྱས། ཨ་ནི་དེའི་བུ་ཚ་ལ་བལྟས་ཅིག་བསམ་བློ་ཁག་པོ་ཤུགས་ཆེ་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་མ་མཐོང་ན་ནི་དགར་མི་འགྱུར་ཟེར་དུ་བ་འདི་རེད། ད་ཁོ་མ་མཐོང་ན་མ་མཐོང་པས་མ་དགའ་བར་ཅིག་ཆགས། མཐོང་རོགས་བྱས་ན་བསམ་བསམ། དཔེར་ན་ང་རང་ཚོ་གཅིག་བུ་བུ་མོ་གཅིག་ལོ་ཆུང་ཆུང་དུས་ཐོག་མར་ཚུར་གསར་པ་ངོ་ཤེས་ཡིན་པའི་ཁ་ཐུག་ལ་ཡ་གཅིག་མ་མཐོང་པའི་ཁ་ཐུག་དེ་ལས་དུས་མཐོང་རོགས་བྱས་ན་བསམ། འདི་ཅིག་ཐུག་རོགས་བྱས་ན་བསམ་བསམ། དེ་འདྲའི་གི་ཅིག་བསམ་བློ་ནང་ལ་རེ་བ་དང་དགའ་ཚོར་ཅིག་གཅིག་ལས། ཨ་ནི་མཐོང་ཚར་བའི་ཁ་ཐུག་དེ་ལས་དུས་དང་དངངས་སྐྲག་ལངས་མཁན་གྱི་སུ་རེད། ཞེད་མཁན་གྱི་སུ་རེད། འཚེར་མཁན་གྱི་སུ་རེད། སྐད་ཆའི་གཉིས་འདྲེན་ཤོར་འགྲོ་མཁན་གྱི་སུ་རེད། བྱས་ཙང་དགུང་ཁ་ཨ་རང་ད་རང་ལས་ཨ་ནི་ཟེར་གྱི་ཟེར་བ་ཁོས་རྣམ་ཤེས་དེ་ད་ག་རང་མི་ཚ་བ་ལ་ཨ་ཟེར་གྱི་ཟེར་བ། ད་མི་དཔེ་འཁྲུག་ཚར་དུས་རེད། ཆགས་སྡང་འཁྲུག་ཚར་དུས་རེད། མི་སུ་མོ་དཔེ་འཁྱག་པ་བརྒྱབ་ནས་བྱ་འགུལ་ཏུང་ཏུང་ཞིག་དང་གོང་ཚད་ཁང་ཐག་བརྒྱབ་བྱས་བསྡད་ཤོར་དེ་ད་དུང་ཁོ་དེའི་འཁྲིས་དེ་སླེབས་དུས་དུ་དཔེ་ཆགས་སྡང་འཁྲུག་བྱས་ད་ག་རང་མི་ཚ་བ་ལ་ཨ་ཟེར་གྱི་ཟེར་བ། དཔེ་འཁྲུག་ཚར་རེད། འདོད་ཆགས་ཟེར་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཚར་སོང་ན་བསམ་བློ་མི་བརྟན་པོ་གྱུར་ནས་ཡོང་གི་མ་རེད། དཔེ་འཁྲུག་ནས་ཡུལ་དེ་མ་ཐོབ་ན་མ་ཐོབ་པའི་རྙོག་དྲ་དེ་ཅིག་ཡོད་རེད། དཔེར་ན་ང་ཚོ་གཅིག་རྫོང་དཔོན་གྱི་རྐུབ་བཀྱག་སོང་འདྲ་ད། ད་མི་ཚེ་རིང་གང་རེ་བ་བརྒྱབ་བྱས་ཐ་ན་རྨི་ལམ་ནང་ལ་ཡང་རྫོང་དཔོན་རྐུབ་བཀྱག་སྒང་ལ་བསྡད་ཤེས་པའི་རྨི་ལམ་དེ་འདྲ་བཏང་ནས་ད་མ་ཐོབ་པའི་ཁ་ཐུག་ལ་གཅིག་རག་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་ཤུགས་བསམ་བློ་བཏང་བྱས་ཐ་ན་གཞན་པ་ཕར་བཞག་ན་ཞབས་བརྟན་བྱེད་ཡག་དང་ཆོས་སྐོར་གྱི་སྐད་ཆ་བཤད་ཡོང་དུས་རྐུབ་བཀྱག་རག་ཡག་གི་ཞབས་བརྟན་ཡོད་རེད་པས་ཟེར་གྱི་སོང་རེད། དེ་འདྲའི་བཟོ་བཤད་ནས་ད་དེ་ཁོ་ན་མ་གཏོགས་གཞན་དག་ག་གེ་བསམ་རྒྱུ་མེད་དུ་གྱུར། མ་མཐོང་ན་ནི་དགར་མི་འགྱུར་ཟེར་གཅིག་རེད། ཁོ་སོ་སོའི་རེ་བ་རྒྱག་སའམ་ཆགས་པ་སྐྱེས་སྡོད་སའི་ཡུལ་དེ་སོ་སོའི་ལག་པ་ལ་མ་རག་པའི་ཁ་ཐུག་དེ་སླེབས་དུས་དུ་བསམ་ན་ལ་དགའ་ཚོར་གཅིག་ཡོད་མ་རེད། ཨ་ནི་དེའི་རྐྱེན་བྱས་ནས་ཡིད་ཀྱང་མཉམ་འཇོག་མི་འགྱུར་ལ། སེམས་མར་ལྷོད་ལྷོད་བྱས་བཞག་ཐུབ་ཀྱི་ཡོད་མ་རེད། སེམས་ལྷོད་ལྷོད་བྱས་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། དེ་གིས་ཟེར་ཡག་ནང་བཞིན་བཤད་ནས་ཐུག་རོགས་བྱས་ན་གཅིག་བསམ། ཐུག་འཕྲད་དེ་སླེབས་དུས་དུ་དངངས་སྐྲག་གང་ག་ལངས། སྐད་ཆ་ཡང་མ་བཤད་ཁུ་བཤད་འདྲ་བཤད་དོ་གཅིག་ཅི་ལག་འདྲ་ཅ་ཅོ་བཤད། གོམ་པ་ཡང་གཅིག་གཉིས་འདྲེན་ཤོར་འགྲོ་བསམ་རེད། སྡུག་ཅག་ཞེ་པོ་ཆགས་བྱེད་དུ་ཡོད་འདྲ། མི་ཡི་གེ་བསམ་བློ་ནང་ལ་རྦད་དེ་འཁྲུག་ཚར་རེད། ནམ་རྒྱུན་ནང་བཞིན་གྱི་མི་ཇག་ག་ནན་པོ་དེ་དང་བརྟན་པོ་དེ་ཡོང་མ་རེད་ད། རྦད་དེ་སྐྲག་ཚར་རེད། འོ་དེ་འདྲ་ཅིག་ཡོང་གི་འདུག་བ། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། ད་ང་ཚོ་ད་ལྟ་འདིར་བཤད་དུས་ཡང་འདི་འདྲའི་གི་ཆགས་པ་མངོན་གྱུར་བ་དང་རགས་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས་ད་ལྟ་འདིར་ལེའུ་8པའི་ནང་བཤད་དུས་ཡང་ཏིང་ངེ་འཛིན་དང་ཞི་གནས་ཟེར་ད་ལྟ་དཔེ་སྤྲོས་བྲལ་སྐོར་ཆགས་སོང་བ། ཕར་ཞོག་ད་ཟེར་ད་དེ་སྐོར་གྱི་སྐད་ཆ་ཁོ་རང་མ་གླེང་ཟེར་གང་ལས་ཟེར། སོ་སོ་ཨ་ལས་མི་མང་མི་བརྟན་པོ་ཅིག་མ་ཡག་པོ་ཅིག་བབ་བརླིང་པོ་ཅིག་དང་གཞི་ཆགས་པོ་ཅིག་ཆགས་རོགས་བྱེད་མི་འདུག་བ། ཆགས་པས་དཔེ་བཀྱགས་ནས་ཆགས་པ་ཟེར་དེ་སྐྱོན་འོ་དེ་འདྲ་ཡོད་རེད། ཨ་ནི་གཅིག་གིས་ཟ་རྒྱུ་འཐུང་རྒྱུ་སུ་དང་དེ་ནས་མཚན་སྙན་གྲགས་སུ་དང་དཔལ་འབྱོར་ལ་ཆགས་པ་ཞེ་པོ་ཅིག་ལེན་ཡོང་དུས་དང་མིའི་དཀྱིལ་ལ་ངོ་ཚ་དང་དེ་འདྲ་ལ་འཛིན་གྱི་མ་རེད་ད། ཨང་དང་པོ་ཁོ་རང་ལ་ང་དགོས་ཡོད་དེ་ང་ཅི་ཅི་མ་བྱུང་ང་ག་ཚོད་སྙེ་མ་རག་མ་བྱུང་དང་དེ་འདྲའི་སྐད་ཆ་བཤད་ཀྱི་དེ་ནི་ད་གཅིག་དངངས་སྐྲག་དང་ཟ་རྔམ་དང་ཧམ་པ་ཞེ་པོ་ཅིག་ཨ་ནི་མིས་བལྟས་དུས་ཨ་མོ་ད་ད་མོ་འདི་གདོང་མཛེས་འདུག་དེ་ངོ་མཛེས་འདུག་བསམ་བསམ་དེ་འདྲའི་གི་སོ་སོའི་རྒྱ་ཆེར་དེ་ད་གཅིག་དེ་གང་མ་ཆགས་ཡག་སུར་བྱེད་བྱེད་ཞབས་འདྲེན་རྦད་དེ་ཞུ་ཡག་སུ་དེ་འདྲ་གང་ཆོག་ཅིག་གི་འདུག་ག་བྱས་ཙང་ནང་གི་འདོད་ཆགས་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད། ད་མ་མཐོང་ན་མ་མཐོང་པའི་ཨ་ལས་འོ་དེ་དེ་གཅིག་རེད། མ་མཐོང་ན་མ་མཐོང་པའི་དགའ་བ་གཅིག་རེད། མཐོང་ཡང་ངོམས་པར་མི་འགྱུར་བས། ད་དེ་མཐོང་སོང་ན་འདི་ངོམས་ཡག་ཡོད་མ་རེད། དཔེར་ན་སྤུ་གུ་གཅིག་གི་གདོང་ལ་ཡང་ཆུ་ཚོད་གཅིག་བལྟས་པ་ཡིན་ནའི་ངོམས་ཡག་ཡོད་མ་རེད། ད་དུང་ཆུ་ཚོད་གཅིག་ལྟ་རྒྱུ་རག་རོགས་བྱས་ན་བསམ་བསམ། ད་དུང་ཉི་མ་ཁ་ཤས་ཤིག་ལྟ་རྒྱུ་རག་རོགས་བྱས་ན་བསམ་བསམ། སྤུ་གུ་མ་མཐོང་པའི་ཁ་ཐུག་དེ་སླེབས་དུས་དང་ངས་སྤུ་གུ་དེ་གཅིག་ཐུག་རོགས་བྱས་ན་བསམ་བསམ་གང་འདྲ་ཅི་འདྲ་བསམ་བསམ་སོང་རེད། སྤུ་གུ་གཅིག་མཐོང་སྡོད་སའི་ཁ་ཐུག་སླེབས་དུས་དང་ད་དུང་ཉི་མ་ཁ་ཤས་ཤིག་སྤུ་གུ་མཉམ་དུ་གཤིབ་བྱས་སྡོད་རྒྱུ་ཡག་རོགས་བྱས་ན་བསམ་བསམ། དེ་འདྲའི་གི་གཅིག་གང་ལྟར། མཐོང་ན་མཐོང་པའི་གཅིག་མ་བདེ། མ་མཐོང་ན་མ་མཐོང་པའི་གཅིག་མ་བདེ། གང་ལྟར་ད་སྤུ་གུ་ལ་ཆགས་པ་ཆགས་པ་ཟེར་དེ་ཅི་ལས་ཚེ་དུས་དང་རྙོག་དྲ་ཞེ་པོ་འདུག་ག་ད་ད་གིན་ནང་བཞིན་བྱས་ནས་ཁོ་འབྲེལ་བ་དེ་རྒྱང་ཐག་དེ་ཉེ་རིང་རིང་པོར་བྱས་བྱས་བསམ་བློ་ནང་ལ་ཆགས་པ་མངོན་ཞེན་མེད་པ་བྱས་བྱས་སྡོད་མཁན་ཡིན་ན། དེའི་རྐྱེན་བྱས་བྱས་སེམས་འཁྲུག་དགོས་ཡག་རྒྱུ་མཚན་ཅི་ཡང་ཡོད་མ་རེད། དགུང་ཁ་ཨ་རང་ད་རང་ལས་ཤོག་གུ་དེ་འདྲ་སྔོག་བྱས་རྣམ་ཤེས་དེ་ཚ་བ་ལ་བྱས་བྱས་རྔུལ་ནག་ཅིག་དེ་ཉིད་དེ་འདྲ་ཡོད་རེད་པ། དེ་འདྲ་ཅིག་དགོས་ཡག་ཅི་ཡང་ཡོད་མ་རེད། ལྗིད་ཏིག་ཏིག་བྱས་ནས་སྡོད་ཡག་ཡོད་རེད་པ། ལྗིད་ཏིག་ཏིག་བྱས་ནས་དངོས་གནས་མི་སྒམ་པོ་མི་ཡིན་མདོག་ཁ་པོ་ཞིག་སྡོད་ཡག་ཡོན་ཏན་ཆེ་མདོག་ཁ་པོ་ཅིག་གིས་ཏབ་ཏབ་ཏིག་ཚིག་གི་ཚིག་གི་བྱས་ནས་ཤོག་གུ་ལག་པས་འཁྱེར་བའི་སོར་བྱས་བྱས་ཚིག་གི་ཚིག་གི་ཆགས་བྱས་སྡོད་ཡག་ཅིག་ང་འདོད་ཆགས་ཟུག་གི་ཡོད་ད། དཔེར་ན་ང་ཚོ་མི་ལ་བཤད་དགོས་མ་རེད། ང་ཚོ་ཁྱི་དེ་འདྲ་ལ་བསམ་བློ་དང་ཁྱི་དེ་འདྲ་ཁ་ཅིག་འདོད་ཆགས་ཀྱི་བསམ་བློ་དེ་མངོན་དུ་གྱུར་བསྡད་པའི་ཁ་ཐུག་ལ་དུས་དང་ཉི་མ་གང་ལྟོ་ཟ་གི་མི་འདུག་ག་ཕར་ཕར་སྤགས་འཐེན་གྱི་ཡོད་པའི་སོར་ཚུར་ཚུར་སྤགས་འཐེན་གྱི་ཡོད་པའི་སོར་ཅིག་ད་ལྟ་ལྟོ་ཕར་བཞག་ན་ལ་སྡོད་དགོས་ཡོད་མ་རེད། ཁོ་རང་དེའི་གཅིག་འདོད་ཆགས་ཀྱི་ཆགས་པ་གཅོད་ཡག་གི་བསམ་བློ་དེ་དཔེ་གཅིག་རེ་བ་དང་མ་གྲུབ་པ་དེ་སྲིད་བར་དུ་ཤུགས་ཀྱིས་རྒྱུག་ནས་ཉིན་གང་མཚན་གང་ཕར་ཚུར་སྤྲང་ལ་ཟེར་ནས་སྤགས་འཐེན་བྱས་སྡོད་ཀྱི་འདུག་ཡག་སོང་འདྲ་ཆགས་ཀྱི་འདུག་ག་འདོད་ཆགས་དཀྲུག་ཡོང་དགོས་རེད། ད་ང་ཚོའི་མཚན་སྙན་གྲགས་ལ་ཆགས་པ་སྐྱེ་ག་བྱས། བཟའ་ཚང་བུ་ཕྲུག་ལ་ཆགས་པ་སྐྱེ་ག་བྱས་བྱས། རྒྱུ་ནོམ་པ་དཔལ་འབྱོར་དེ་འདྲ་ལ་ཡང་ཆགས་པ་སྐྱེ་ག་བྱས། འོ་དེ་ཚོ་གང་ག་འོ་དེ་དང་གཅིག་པ་ཞིག་ཀྱང་རེད་གསུངས་པ། མཐོང་ནས་ཚིམ་ཡག་ཡོད་རོགས་བྱས་ན་དེ་གཅིག་རེད་དེ་མཐོང་ནས་ཚིམ་ཡག་མི་འདུག་ག་དཔེར་ན། ཤག་གི་རིམ་པའི་ རྐུབ་བཀྱག་ཅིག་རག་སོང་ན་རྫོང་རིམ་པའི་རྐུབ་བཀྱག་ཅིག་རག་རོགས་བྱས་ན་བསམ་བསམ་བསམ་དེ་གཏོང་གི་རེད་པ། རྫོང་རིམ་པའི་རྐུབ་བཀྱག་ཅིག་རག་སོང་ན་གྲོང་ཁྱེར་གྱི་ནང་དུ་དེ་གཅིག་རག་རོགས་བྱས་ན་བསམ་བསམ་བསམ་དེ་གཏོང་གི་རེད་པ། ད་གྲོང་ཁྱེར་གྱི་ནང་དུ་དེ་གཅིག་རག་སོང་ན་རང་སྐྱོང་ལྗོངས་ནང་དུ་དེ་གཅིག་རག་རོགས་བྱས་ན་བསམ་བསམ་དེ་གཏོང་གི་རེད་པ། གང་ལྟར་རྫོགས་ཡ་ཅི་ཡོད་མ་རེད། སྡུག་ཏུ་འགྲོ་གི་དེ། ག་ཚད་ཀྱི་ཤུགས་ཆེར་ཕྱིན་པ་དེ་ཚིག་གི་ཁོ་འདོད་ཆགས་དང་ཧམ་པ་དེ་ཚར་ཚར་མ་གཏོགས་ད་ང་འགྲིག་སོང་ད་ནི་རྩ་བ་ཉིད་ནས་ཁོ་དེ་རྩ་བ་ཉིད་ནས་ཡོད་མ་རེད་ད། འདོད་པའི་ཡོན་ཏན་ཁོ་རའི་ཁྱད་ཆོས་དེ་འོ་དེ་རེད། ག་ཚད་ཀྱི་སྤྱད་པ་དེ་ཚིག་གི་ཤུགས་ཆེར་ཆེར་བསམ་བློ་དེ་གར་གར་འགྲོ་ཡ་ཅིག་མ་གཏོགས་ཉུང་འགྲོ་ཡ་དེ་ཁོ་འདོད་པའི་ཡོན་ཏན་གྱི་ཁྱད་ཆོས་རྩ་བ་ཉིད་དེ་སོང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ནས་འདོད་པའི་ཡོན་ཏན་ལ་རྩ་བ་ཉིད་ནས་འབྲེལ་བ་མ་བྱེད་མ་བྱེད་ཟེར་ལབ་དགོས་རྒྱུ་མཚན་དེ་རེད་བ། ཁོ་ངོམ་རྒྱུ་ཡོད་རོགས་བྱས་ན་དེ་གཅིག་འགྲིག་གི་འདུག་སྟེ་དེ་ངོམ་ཡ་ཡོད་མ་རེད། ངོམ་ཡ་རྩ་བ་ཉིད་ནས་ཡོད་མ་རེད། ངོམ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོ་སྡུག་སྡུག་འགྲོ་ཡ་ཞིག་མ་གཏོགས། ང་ཚོ་བག་ཚ་ཅན་གྱི་ཆུ་བཏུང་པ་དང་གཅིག་པ་ཡིན་གསུངས་པ་རེད། དཔེར་ན་རྒྱ་མཚོ་ནང་གི་ཆུ་བཏུང་གི་སྟེང་ན་རྒྱ་མཚོ་ནང་གི་ཆུ་ཚོ་གི་རེད་བ། ག་ཚད་བཏུང་པ་དེ་ཚད་ཀྱི་སྐོམ་ཚད་ཆེར་ཆེར་འགྲོ་ཡ་ཙམ་མ་གཏོགས་སྐོམ་ཚད་ཚོ་ཡ་ཅི་ཡོད་མ་རེད། རྒྱུ་ནོམ་པ་རེད། དཔལ་འབྱོར་ཕུན་སུམ་ཚོགས་པ་རེད། རྐུབ་བཀྱག་རེད། མཚན་སྙན་གྲགས་དེ་ཚོ་གྲས་ཀྱི་དེ་ག་ཚད་རག་པ་དེ་ཚད་ཀྱི་ཧམ་པ་ཆེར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 ་འགྲོ་ཡ་ཅིག་མ་གཏོགས་ཅིག་ཆུང་རུ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ཆུང་རུ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཁོ་རའི་འདོད་པའི་ཡོན་ཏན་གྱི་ཁྱད་ཆོས་དེ་རེད་དེ་ང་ཚོ་དེ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཁོ་རང་ནི་ཞེ་པོ་ཅིག་ཡིན་པའི་བཟོ་ཞིག་རྩིས་བྱས། ད་གིན་ཟེར་ཡ་ནང་བཞིན་བྱས་ནས་ང་རའི་བསོད་བདེ་དཔལ་འབྱོར་དབང་གིས་འདི་རག་བྱུང་བྱས་ནས་དེ་འདྲ་ཟེར་གྱི་ཡོད་རེད་པ། དངོས་གནས་བྱས་ན་ཁྱེད་རང་རླུང་རྟ་ཆག་ནས་རག་པ་རེད། སྐྱེས་བུ་དམ་པ་ཅིག་དངོས་གནས་དཔེ་ཆ་ནང་ནས་མར་བཤད། དངོས་གནས་བྱས་ན་ཅིག་རྒན་རིན་པོ་ཆེ་ཁོ་རང་ཚོ་སྐུ་མདུན་དུ་བ་དེ་འདྲ་ཞུ་གི་འདུག་ན་ཧ་ལམ་སྤྱན་ཆབ་ཟེར་ཡ་གང་འདུག་བ་རེད། ཇག་པོ་མ་བྱེད་གོ་ལོག་སྐྱེལ་ཤག་སོང་ས། ཆོང་ཐོག་ལོག་ཤག་སོང་ས་དེ་འདྲ་དགོངས་པ་བཞེས་ཀྱི་འདུག་བ། ད་ཡིན་ནའི་ང་ཚོ་རྒྱུན་ནས་ཡོད་མ་རེད། དཔེ་ཕྱི་ཐང་སང་སང་ལོག་བྱས་བསམ་བློ་གཏོང་ན་དཔེ་འཁྲུག་ས་རེད། དོན་གྱི་ཟེར་ཡ་དེ་ཅི་བྱ་ད་དཔེ་མི་དཔེ་འཁྲུག་ས་རེད། ཆ་ཚང་འཁྲུག་ས་རེད། འོ་ད་དེ་འདྲའི་རེད་གསུངས་པ་བྱས་ན་ད་འདོད་ཆགས་ས་དེ་མཚན་སྙན་གྲགས་དང་ཚོ་གྲས་ཀྱི་དེ་གཅིག་མེད་ན་མེད་པའི་གཅིག་མ་འགྲིག་ཡོད་ན་ཡོད་པའི་གཅིག་མ་ད་སྡུག་པོ་ཞེ་པོ་ཅིག་རེད་འདུག་ག་རྒྱུ་ནོམ་པ་དང་བུ་ཕྲུག་དང་གཅིག་འཁོར་གཡོག་ས་དེ་ཚོ་གྲས་ཀྱི་དེ་ཚོ་སྡུག་ཅག་ཞེ་པོ་ཅིག་འདུག་ག་ད་ངས་ང་ཚོ་ཡི་གེ་བློ་གསལ་དོན་ལྡན་མའི་ནང་ལ་ཕྱིན་སོང་། དེ་ཚོ་གྲས་ཀྱི་དེ་གར་ཆགས་དེ་གའི་སུ་དེ་དང་སྐྱིད་ཀྱི་ཡན་ལག་ཏུ་སྡུག་བཟོས་པ་ས་དེ་ཆགས་བསྡད་ཡོད་རེད། སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བྱས་འདི་བཙལ་བ་རེད། གཞུག་གུ་དེ་ཁོས་སྐྱིད་པོ་ཡོང་རྒྱུ་ཕར་བཞག་བྱས་ཁོས་སྡུག་པོ་ལུང་པ་གང་བཏང་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་ག་དེ་བྱས་ན་ཆོ་ཞེ་པོ་ཡོད་མ་རེད་གསུངས་པ་རེད། ད་དོན་དུ་དངོས་གནས་ད་ངོ་མ་རང་རེད། མ་མཐོང་ན་ནི་དགའ་མི་རྒྱུ་བྱས། ད་སོ་སོའི་རེ་བ་རྒྱག་སའམ་ཆགས་པ་སྐྱེས་སྡོད་ས་བསམ་བློ་བཏང་ན་བསམ་བློ་འཁོར་སྡོད་ས་བསམ་བློ་བཏང་སྡོད་ས་དེ་གཅིག་མ་རག་པ་ཡིན་ན་ནི་བསམ་བློ་ནང་སྐྱིད་པོ་ཅི་ཡང་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ང་ཚོ་ཇ་མངར་མོ་ལ་སྐྱག་ལང་ཤོར་དེ་འདྲ་འདི་ཁ་ཅིག་ཉིན་མ་རེ་རེ་ཇ་མངར་མོ་ཞིག་མ་རག་པ་ཡིན་ན་དགོང་དག་གཉིད་ཡང་ཁུག་གི་མི་འདུག་ཟེར་འདྲ་འདུག་ག་དོ་བ་དེ་གཅིག་བྱེད་ཀྱིན་སུ་སྟོང་སི་སི་རེད། སྙིང་རྗེ་ད་གཅིག་སྡུག་པ་དེ་གས་མ་རེད། ད་སྡིག་པ་དེ་འདྲ་གི་སྐད་ཆ་དེ་གས་མ་རེད། ད་ཁོ་དེ་སྐྱག་ལང་ཤོར་བ་རེད། གོམས་འདྲིས་སླེབས་རེད་བ། ང་རང་ཚོ་གཅིག་མཚན་སྙན་གྲགས་སུ་དང་བཟོ་རྒྱུ་བཏུང་རྒྱུ་སུ་དང་གཅིག་བུ་བུ་མོ་དེ་འདྲས་ཀྱི་དོན་དག་ལ་ཕར་ཚུར་བསམ་བློ་ཞེ་པོ་བཏང་བྱས་ཆགས་ཞེན་ཞེ་པོ་བྱེད་ཀྱི་དེ་ནི་འོ་དེ་ཤུགས་ཆེན་པོ་ཆགས་ཡ་དེ་གང་ལྟར་བྱས་ན་ཨར་བསྟན་ཡང་ཁོ་ན་མེད་པ་ཆགས་འགྲོ་གི་རེད། ངས་ད་ཡིན་ཤེས་དང་ཞལ་ཆད་དུ་དྲངས་ནས་ཁྱེད་རྣམ་པ་ཞུས་པ་ཡིན་པ། དང་པོ་དེ་ང་འདི་མཉམ་དུ་མ་བཞག་པ་ཡིན་ན་ང་ཆུ་ལ་མཆོང་ག་འགྲོ་གི་ཡིན་ཟེར་གཅིག་ལབ་ཀྱི་རེད། ད་ཕ་མས་ད་ཀྱེ་ཁྱེད་རང་བསམ་བློ་ཡག་པོ་གཏོང་གཅིག་བྱས་མ་བྱས་ག་ཚོད་ཕྱིན་རྩ་བ་ཉིད་ནས་ཉན་གི་མ་རེད། ང་ཡིན་གཅིག་མིན་གཅིག་འདི་མཉམ་དུ་སྡོད་དགོས་ཡོད། ང་འདི་མཉམ་དུ་མ་བསྡད་ན་ང་སྨན་ཟ་གི་ཡིན། ང་ཅི་ཅི་བྱེད་ཀྱི་ཡིན། ང་ཆུ་ལ་མཆོང་གི་ཡིན། ང་རང་སྐྱག་གི་ཡིན། ཞེད་སྣང་ཞེ་པོ་ཅིག་ལངས། ད་གཞུག་གུ་དེ་རྒྱག་རེས་ལུང་པ་གང་ཤོར། ད་ཕ་མས་ཙུ་གུ་སྡོད་འདི་མཉམ་དུ་སྡོད་སོང་། ང་འདི་མཉམ་དུ་སྡོད་དགོས་ཤག་སོང་ན་ང་སྐེ་བསྡམ་ག་འགྲོ་གི་ཡིན། རྒྱུ་ནི་ཡོད་མ་ད་ཆོ་རྒྱུ་ནི་ཡོད་མ། ཙི་ད་རང་ཤི་ཐེངས་མ་གཉིས་ཙམ་གསུམ་དེ་རྒྱག་གི་རེད་ཟེར་བ་རྒྱུ་མཚན་དེ་རེད་བ། ད་ང་ཚོའི་ཁྱད་ཆོས་འདུག་བ་དེ་འདྲ་ཞིག་རེད། དྲང་པོ་རེ་བཤད་སོང་ན་སོ་སོ་ཡག་པོ་ཅང་ཡོད་མ་རེད། སོ་སོ་སོ་སོའི་སྐྱིད་པོ་རེད། ཐེབས་ཆག་རེད། ཆོས་དང་ཡོན་ཏན་གང་གི་ཆ་ནས་རྟོགས་པ་ཡོད་མ་རེད། ཡོན་ཏན་ཡོད་མ་རེད། འགྲོ་སྟངས་ཅི་མེད་མགྱོགས་གི་མི་རེད། ཨ་ནི་ཕ་ཕྱོགས་དེ་འོ་ད་ག་རང་རེད་ད། ཨ་ནི་འགྲོ་སྟངས་མེད་མགྱོགས་གི་མི་གཉིས་ཚུར་འཛོམས་ཡོང་དུས་ད་ཡག་པོ་ཅིག་ཡོང་ཡ་རེ་བ་མི་འདུག་བ། ཁག་པོ་ཁག་པོ་འདུག་བ། འོ་དེ་རེད་གསུངས་པ་རེད་ད། ད་ཁོ་གཅིག་སྡུག་པོ་ཞེ་པོ་གཏོང་འདོད་པའི་ཡོན་ཏན་བསགས་ཏེ་བྱུང་ནི་ཡོད་ནི་ཡོད་པའི་གཅིག་མ་འགྲིག་མེད་ནི་མེད་པའི་གཅིག་མ་འགྲིག་པ་བྱས་བྱས། ཨ་ནི་ཡོད་ནི་ཡང་གཅིག་གྲོགས་ར་གཅིག་རྒྱང་བྱས་ད་འགྲིག་སོང་ཡ་བྱུང་རོགས་བྱས་ན་ཨོ་ཙི་དེ་ཡང་ཁོ་བག་ཚ་ཅན་གྱི་ཆུ་ནང་བཞིན་བཤད་རོགས། ག་ཚད་བཏུང་པ་དེ་ཚིག་གི་སྐོམ་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་ཡ་ཞིག་སྐོམ་ཚད་ཆེར་ཆེར་ཆེར་འགྲོ་ཡ། འདོད་པའི་ཡོན་ཏན་ལ་ག་ཚད་སྤྱད་པ་དེ་ཚིག་གི་ཤུགས་ཆེར་ཆེར་འགྲོ་ཡ་ཞིག་མ་གཏོགས་ཆུང་ཆུང་འགྲོ་ཡ་ཅི་ཡོད་མ་རེད། ཁོ་རའི་འགྲོ་སྟངས་རེད་དེ། འདོད་པའི་ཡོན་ཏན་གྱི་ཉེས་དམིགས་རེད། དེ་ཤེས་པ་ཞིག་དགོས་ཀྱི་ཡོད་ད། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར། དོ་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 དེ་མཐོང་ནའི་འདྲ་མ་མཐོང་ནའི་འདྲ་ཁོའི་ལག་པ་ལ་ཡ། རེ་བ་རྒྱག་སའམ་ཆགས་པ་སྐྱེས་སྡོད་སའི་དངོས་པོ་དེ་ཁོའི་ལག་ལ་ཐོབ་ནའི་འདྲ་མ་ཐོབ་ནའི་འདྲ་གང་ལྟར་སྲེད་པས་གདུང་བྱས། ཁོའི་ལག་པ་ལ་མ་ཐོབ་པ་དང་གཅིག་པ་གཅིག་རྐྱང་ཆགས་སྡོད་ཡ་རེད་གསུངས་པ། སྔར་བཞིན་སྲེད་པས་གདུང་བར་འགྱུར། འདོད་ཆགས་ཀྱིས་ཁོ་མནར་ནས་ད་དུང་བྱུང་རོགས་བྱས་ན་བསམ་བསམ། དཔེར་ན་100ཐམ་པ་བྱུང་བསྡད་པའི་ཁུ་ཐུག་དེ་1000ཐམ་པ་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་བ། 1000བྱུང་ན་ང་གྲོད་ཁོག་རྒྱགས་པ་བསམ་བསམ་ཚུལ་དེ་རེད། ཡིན་ནའང་1000སླེབས་བསྡད་པའི་ཁུ་ཐུག་དེ་ཡང་གྲོད་ཁོག་རྒྱགས་ཀྱི་ཡོད་མ་རེད་ད། ད་ང་10000བྱུང་ན་བསམ་བསམ་དེ་རེད། ད་ཡིན་ཟེར་ན་བཤད་ནས་ཤང་གི་འགོ་ཁྲིད་རེ་གཅིག་གིས་གཅིག་རྐུབ་བཀྱག་ཞིག་རག་བསྡད་པའི་ཁུ་ཐུག་དེ་རྫོང་རིམ་པའི་ནང་དུ་བ་དེ་གཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་འདུག་བ། ད་རྫོང་གི་ནང་དུ་སླེབས་སོང་ན་ང་གྲོད་ཁོག་རྒྱགས་ཀྱི་ཡིན་བསམ་བསམ་ཡང་དེ་མ་རེད་ད། ཡང་དོ་དེ་མར་གྲོང་ཁྱེར་ནང་དུ་བ་དེ་གཅིག་བྱུང་རོགས་བྱས་ན་བསམ་བསམ། ད་གྲོང་ཁྱེར་ནང་དུ་བ་དེ་གཅིག་བྱུང་པ་ཡིན་ན་ཡང་ང་གྲོད་ཁོག་རྒྱགས་ཀྱི་ཡོད་མ་རེད། ཡང་དོ་དེ་རང་སྐྱོང་ལྗོངས་ནང་དུ་བ་དེ་ཡང་གཅིག་བྱུང་རོགས་བྱས་ན་བསམ་བསམ། རྒྱགས་ཡ་ཅི་ཡོད་མ་རེད། གང་ལྟར་ཆེར་ཆེར་ཆེར་འགྲོ་ཡ་ཞིག་མ་གཏོགས་འདོད་པའི་ཡོན་ཏན་གྱི་ཉེས་དམིགས་དེ་རེད་ཡོད་གསུངས་པ་རེད་ད། ད་ནི་བླ་མ་སྐྱེས་ཆེན་དམ་པ་ཞེ་པོ་ཅིག་མེད་ཐུགས་ལ་ཡང་ཉམས་མྱོང་གི་རྟོགས་པ་ཡོད་རྒྱུ་ཞེ་པོ་ཅིག་ཡིན་ན་ད་སྣང་དག་ཡོད་མ་རེད། དང་པོ་ནས་ཁོ་འདོད་པའི་ཡོན་ཏན་གྱི་ཉེས་དམིགས་དེ་གི་མཁྱེན་བྱས་དེ་འདྲ་ཅིག་མ་གཏོགས་མེད་ད་སང་ཉིན་ནས་མཁྱེན་དུས་ཉིད་སོང་ཙང་སྲེད་པ་ཇེ་ཆེ་ཇེ་ཆེ་ལ་འགྲོ་དགོས་པ་ཅི་ཡོད་མ་རེད། ད་ང་ཚོ་ཁོ་མ་ཤེས་པ་སོང་ཙང་ཁོས་ཕི་ནས་ཚུར་རྣམ་འགྱུར་བསྟན་ཤོད་དང་སྐྱོན་བསྟན་ཤོད་དེ་ང་ཚོ་100%ཐམ་པ་ཞིག་དང་ལེན་བྱས་བྱས་ཨ་ནི་ང་ཚོ་འདུག་སེ་ནོར་འཁྲུལ་ཤོར་འགྲོ་གི་ཡོད་རེད་པ། དེའི་དོན་དག་ལ་ཡང་སྡིག་པ་ལུང་པ་གང་བསགས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། སྔར་བཞིན་སྲེད་པས་གདུང་བར་འགྱུར་བྱས། སྔར་ནང་བཞིན་བྱས་ནས་ད་མ་ཐོབ་པ་དང་གཅིག་པ་རེད། སྲེད་པས་གདུང་བར་འགྱུར་བ་རེད། ད་དེས་ཚད་ཀྱི་མ་རེད་གསུངས་པ། ད་དཔེར་ན་ཅིག་ད་སྡུག་ཅག་ཞེ་པོ་རེད་འདུག་ཆགས་པ་ཅིག་སྐྱེས་ཡོང་དུས། མཚན་སྙན་གྲགས་ཡིན་ན་ཡང་འདྲ་འདུག་ཟ་རྒྱུ་འཐུང་རྒྱུ་ཡིན་ན་ཡང་འདྲ་འདུག་དཔལ་འབྱོར་ཡིན་ན་ཡང་འདྲ་འདུག་དེ་འདྲ་ཅིག་ལ་ཡང་ཆགས་པ་ཅིག་སྐྱེས་ཡོང་དུས། དཔེར་ན་ང་ཚོ་ཁང་པ་ལ་བསམ་གཏོང་དང་། སོ་སོ་ཁང་པ་རྙིང་པ་རེ་བྱས། ཁང་པ་གསར་པ་རེ་བྱུང་རོགས་བྱས་ན་བསམ། ཅིག་དོ་བུ་ལོན་བཟོ་ནའི་འདྲ། དེ་འདྲ་གི་ཐོག་ནས་བཤད་འདྲ་དོ། ཁང་པ་གསར་པ་རེ་བྱུང་རོགས་བསམ་བསམ་ཚུལ་དེ་འདྲ་ཅིག་སྐྱེས་བསྡད་ཀྱི་འདུག་ད་ཁང་པ་གསར་པ་དེ་རག་ཚར་དུས་དོ་སྤོས་འགྲོ་དེ་འདྲ་སྐྱིད་པོ་རེ་ཤོར་རེད། ང་ཚོ་ཧང་གོག་གསར་པ་དེ་གཅིག་པ་གཅིག་རྐྱང་རེད། གོང་དྲོ་དེ་བཟོ་ལྟ་ཡག་པོ་རེ་བྱས། འབོལ་པོ་རེ་བྱས་བྱས། ཡང་མོ་རེ་སྐྱིད་པོ་རེ་ཤོར་ཏེ། ཉི་མ་གཅིག་ཁོང་གཉིས་དགོང་དག་གང་ཚ་དེ་ན་ཁོ་རྙིང་པ་ཆགས་འགྲོ་གི་རེད་པ། གང་འཚམ་ཅིག་ལ་ཡང་ཁང་པ་འདི་ལས་མི་གཞན་དག་ཁང་པ་དེ་ཡག་ག་ཞིག་མཐོང་ཡོང་གི་འདུག་གོ། ཉི་མ་དྲོ་རྒྱ་ཆེ་བ་དྲོ་ཆགས་དེ་ཡང་འདི་ལས་ཡག་ག་བྱུང་རོགས་བྱས་བསམ་ཚུལ་རྒྱག་ཡ་མི་འདུག་ག། རྒྱག་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཚད་ཀྱི་མ་རེད་གསུངས་པ་རེད། དེ་ཚད་ཀྱི་མ་རེད། ཉེས་དམིགས་དཔེ་མི་སྲིད་ཀྱི་ཆེན་པོ་རེད། ཉེས་དམིགས་ཆེན་པོ་དེ་ག་རེ་བཟོ་འདུག་ད་དཔེར་ན་ང་ཚོ་གཅིག་ཕ་མ་སྤུན་ཀྱག་གི་འབྲེལ་བ་དང་མི་ཆོས་ལས་འགལ་འགྲོ་བ་ཙམ་དུ་མ་ཟད་པ། ཆགས་ཞེན་དྲག་པོ་མངོན་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་པ་ཡིན་ན། དེས་རྐྱེན་བྱས་ནས་ང་ཚོས་སྡིག་པ་སྨད་འཚོང་གི་ཐོག་ནས་ལས་ཀ་མང་པོ་བྱས་འགྲོ་དུས། ཡུལ་ལུང་པའི་གོམས་སྲོལ་རེད། མི་ཆོས་རེད། ལས་རྒྱུ་འབྲས་རེད། ཕ་མ་སྤུན་ཀྱག་གི་ངོ་གདོང་རེད། དེ་ཚོ་གང་ག་དང་པ་འགལ་བྱས་འགྲོ་ཡ་ཙམ་དུ་མ་ཟད་པ། ང་ཚོས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དོན་དག་ཆེན་པོ་དེ་ལས་ཀྱང་ཉམས་འགྲོ་གི་རེད་གསུངས་པ། ག་འདྲས་ཅིག་ཉམས་ཀྱི་རེད་ཟེར་ནས་ཟེར་གྱི་འདུག་ན། སེམས་ཅན་རྣམས་ལ་ཆགས་བྱས་ནས། ཡང་དག་ཉིད་ལ་ཀུན་ནས་སྒྲིབ། ད་ང་ཚོ་འདོད་ཆགས་ཟེར་ཁོ་རང་བསམ་བློ་ཀྱོག་ཀྱོག་ཕྱིན་པ། འདོད་ཆགས་ཟེར་དེ་སྐྱེས་ཚར་དུས་དོ་བསམ་བློ་དྲང་པོ་དྲང་བཞག་རྩ་བ་ཉིད་ནས་མ་བཏང་། ཆགས་པ་ཟེར་དེ་སྐྱེས་ཚར་སོང་ན་ཁོས་དོན་ཡང་དག་མཐོང་དུ་ཡོད་མ་རེད། ཆགས་པ་ཟེར་དེ་སྐྱེས་བསྡད་པའི་ཁ་ཐུག་དེ། ཁོ་ལ་སྐྱོན་ཤོད་ས་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་རང་ཚོའི་མི་རིགས་ཅིག་གཞན་དག་ཅིག་ལ་ཡ་ཅིག་སོ་སོའི་བསམ་བློ་ནང་ལ་ཡ་བ་སྤུ་ཅིག་བྱུང་། དེ་ལ་འདོད་ཆགས་ཅིག་སྐྱེས། བློ་ལ་འདྲོག་པ་ཞེ་པོ་ཅིག་བྱུང་བྱས་བསྡད་ཤེ་ན། ད་དེ་ལ་སྐྱོན་བཤད་ག་ཞིག་ད་རྒྱ་རེ་ཤོར་ཉེན་ཁ་ང་སླེབས་བསྡད་རེད་པ། གང་ལྟར་འདོད་ཆགས་ཟེར་ཁོ་རའི་ཤེས་པ་ཁོ་ར་ག་ཆགས་བསྡད་སོང་ན། ཁོ་བསམ་བློ་ཡོ་ཀྱོག་བྱེད་བསྡད་ཀྱོག་ཧ་ཅང་ཐལ་ཆེ་དྲགས་བསྡད་ཀྱོག་གི། གཞོགས་གཅིག་ལ་ཕར་ལྷུང་བསྡད་ཀྱོག་གི། དེ་འདྲས་ཀྱི་ཅིག་བསམ་བློ་སྡུག་ཅག་ཆགས་བསྡད་ཀྱོག་རེད་པ། དེ་སོང་ཡང་དག་པའི་དོན་མཐོང་ཐུབ་ཀྱི་མ་རེད། ཕ་གིའི་ངོ་མ་ངོ་ཐོག་གི་གནས་ཚུལ་ག་རེ་ཡིན་མིན་ང་ཚོས་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། དཔེར་ན་ངས་དེ་བཞིན་ཟེར་ཡ་ཅིག་བཤད་རེད། དང་པོ་དེ་ཚུར་ངོ་ཤེས་འགྲོ་དེ་ཁ་ཐུག་དེ་བལྟས་ཡོང་དུས་དང་ཕ་གིའི་གོང་དུ་ཡང་གུ་ལོག་དེ་གས་དང་ཁ་རི་ངོ་གདོང་ལ་དེ་དང་ཨ་ནི་ལས་ཀ་ག་འདྲ་ག་འདྲ་ཡིན་མིན་དང་ཕ་མ་སྤུན་ཀྱག་དང་སྐྱེ་ས་རུས་ཁུངས་ག་འདྲ་ཡིན་མིན་ཁོ་རང་གིས་བཤད་ཤེས་ཡོད་དེ་རེད་མ་གཏོགས་ཅིག་གིས་དངོས་གནས་ཀྱི་གཏིང་མའི་འདི་གཤིས་ཀ་ག་འདྲ་ཅིག་ཡིན་མིན་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། ཨ་ནི་དང་པོ་དེ་ད་ཞེ་པོ་ཅིག་འདུག་བསམ་བསམ་བྱས། ཨ་ནི་གཞུག་གུ་དེ་ད་དེ་ཛ་དྲག་འདུག་ག་ཟེར་ཅིག་ཆགས་སོང་ང་། ང་ཚོའི་གཤིས་ཀ་ངོ་མ་དེ་ང་ཚོས་ཁྱོན་ནས་ཧ་གོ་གི་ཡོད་མ་རེད། ག་འདྲ་ཡིན་མིན་སོ་སོའི་གཤིས་ཀ་ངོ་མ་ཕར་བསྟན་ཤོག་མ་རེད། སོ་སོས་ཕ་གི་དང་པོ་ཐུག་ཡིན་པའི་ཁ་ཐུག་དེ་གང་ཡག་ཡག་རྐྱང་རྐྱང་བཤད་པ་རེད་མ་གཏོགས་ཅིག་སོ་སོའི་སྡུག་སུ་ངོ་དེ་གི་ཚིག་གཅིག་བཤད་ཤོག་མ་རེད། ང་ཁོང་ཁྲོ་ཚ་པོ་ཡོད། ང་ཟས་རགས་པོ་ཡོད། དེ་འདྲའི་ཅན་བཤད་ཤོག་མ་རེད་ད། ཡག་ག་རྐྱང་རྐྱང་བཤད་ཤོག་རེད། ང་སྐྱེ་ས་རུས་ཁུངས་ཡག་ཡག་ཏག་ཏག་ཕོགས་མཐོ་མཐོ་ཏག་ཏག་སེམས་པ་བཟང་བཙོན་ཏག་ཏག་བཟོ་ལྟ་ཡག་ལོས་ཏག་ཏག་དེ་འདྲའི་རྐྱང་རྐྱང་བཤད་ཤོག་མ་གཏོགས་སྡུག་པོ་ཅན་བཤད་ཤོག་མ་རེད། ད་ཕ་གི་ཕ་གི་ཚུར་བཤད་ཡོང་དུས་ཡག་ག་རྐྱང་རྐྱང་དོན་ངོ་རྡོག་རྡོག་བྱས་ནས་གཅིག་གཅིག་ལ་མགོ་སྐོར་བཏང་ནས་སུ་འདུག་ག་ཁོ་ཚུར་ཕྱོགས་ངོ་དེ་ཁོ་ཀ་པ་དེ་ཀ་པ་དེ་ཁོ་རང་ལ་སྐྱོན་ཞེ་པོ་ཅིག་ཡོད་དེ་སྐྱོན་དེ་གའི་ཆ་ཚང་ཕར་སྦས། ཁོ་རའི་ཡོན་ཏན་དེ་གའི་ཆ་ཚང་ཆགས་བྱས། ཨ་ནི་ཡོན་ཏན་མེད་མཁན་དེ་འདྲས་ཡར་ཡོད་བྱས་བྱས་ཆགས་ཆགས་བྱས་བྱས་ཕ་གི་ཚུར་ཐོབ་ཡག་རྩིས་རྒྱག་འདུག་ག་ཨ་ནི་ཕར་ཕྱོགས་དེ་ད་ག་རང་དེ་འདུག་ག་ཁོ་རའི་སྐྱོན་དེ་གའི་གང་ག་ཕར་སྦས། ཚུར་ཕྱོགས་དེ་ཡོན་ཏན་རེ་ཅིག་ཚད་བྱས་ན་འདི་ཚུར་ཁེན་ཡོང་བྱས་འདི་ཆགས་བྱས་ཁྱེད་རང་ཕར་བཀུག་ཡག་རྩིས་རྒྱག་འདུག་ག་དོན་ངོ་རྡོག་རྡོག་ཁྱེད་རས་ཕར་མགོ་སྐོར་དང་ཕ་གི་ཚུར་མགོ་སྐོར་བཏང་བྱས། དེ་ལ་ང་ཚོའི་དང་པོའི་རྨང་གཞི་འདི་ག་འདྲ་ཞིག་སྒང་ལ་སླེབས་འདུག་མགོ་སྐོར་བཏང་འདུག་ག་ཡག་པོ་ཟེར་མཁན་ཡོད་མ་རེད་ད། མགོ་སྐོར་བཏང་བའི་རྨང་གཞི་བ་ལ་རེད། གཅིག་གིས་གཅིག་གི་བཟོ་ལྟ་བཏང་བྱས་གཡོ་སྒྱུ་བཤད་བྱས་སྐྱག་རྫུན་བཤད་ནས་དེའི་མདུན་ལ་འདྲ་ཆགས་པོ་ཞིག་འཁྱེར་བྱས། སྐད་ཆ་འདྲ་ཆགས་པོ་ཞིག་བཤད། གདོང་འདྲ་ཆགས་པོ་ཞིག་འཁྱེར། གོས་ལོག་འདྲ་ཆགས་པོ་ཞིག་གོན་བྱས་འོ་དེ་འདྲས་བྱས་བྱས་ཕ་གི་བློ་ལ་འགྲོ་ལེ་བཟོས། ཕ་གི་ཕ་གི་སོ་སོའི་མིག་ནང་ལ་ཡ་ལེ་བཟོས། ཕ་གི་ཕ་གི་སོ་སོའི་མིག་ནང་ལ་ཡ་འོ་དེ་འདྲས་ཅིག་བཟོས་བྱས། མི་ལ་གཡག་ལས་མ་བྱུང་ན་འདུག་བཟོས་བྱས་ཡོང་བྱས་འདུག་བཏང་རྒྱུ་རེད། ད་འདུག་སེ་ལབ་དུས་ཁོ་ཚོ་ཁོང་ཁྲོ་ཟ་གི་མི་རེད་བསམ་འདུག་གདོང་ནག་པོ་བྱས་བསྡད། ཨ་ས་སྐུ་མཁྱེན་ཞུ། ད་དང་པོ་འགྲོ་སྟངས་འདུག་བ་འདུག་ཟེར་ད། གང་ལྟར་དང་པོ་ཕ་ནས་ཚུར་ཡོང་དུས་ལ་ཕ་གིའི་ཡོན་ཏན་དང་ཕ་གིའི་དགེ་མཚན་དེ་ག་ལ་བལྟས་བྱས། ཨ་ནི་དེ་ང་ཚོ་ནང་ལ་བལྟས་རོགས་ཞེས་འདུག་སེ་ཡོང་རྒྱུ་རེད། ཕར་ཕྱོགས་ཀྱིས་དེའི་དགེ་མཚན་ལ་བལྟས་བྱས་ཁྱེད་རང་ཚོ་ནང་ལ་ག་འདྲ་ག་འདྲ་ཡོད། མི་རྒྱུད་ག་འདྲ་ག་འདྲ་འདུག་ཡག་ག་དེ་ག་བྲིས་བྱས་ཨ་ནི་སྤྲད་པ་རེད་མ་གཏོགས་གཅིག་གིས་ཁྱེད་རང་གཟུགས་པོ་ལ་ན་ཚ་ག་རེ་ག་རེ་ཡོད། ཁྱེད་རང་སྐྱོན་ཆ་ག་རེ་ག་རེ་ཡོད། ཁྱེད་རང་རླུང་ཚ་པོ་ཡོད་པས་དེ་འདྲས་ཅེས་བྲིས་ཉན་མི་འདུག་གོ། དེ་གང་ཕ་གི་བཀབ་ཤོག་ད་ཐལ་བཀབ་ཤོག་ད། དེ་གང་མ་ཐལ་བཀབ་བྱས་དེ་བྱས་བཏང་བྱས་བཞག་ཤོག་རེད། ཉི་མ་དེ་ཐལ་བཀབ་ཤོག་དེ་གའི་དོང་ཡོང་གི་རེད་བ། ཨ་ནི་ཁོ་གཞི་ནས་ཧང་སངས་བྱས། ཨ་ནི་ལག་པ་བརྡབ་བྱས་ཛ་དྲག་འདུག་ག་ཟེར་འོ་འདུག་ཤག་རེད་བ། ཛ་དྲག་སྔོན་མ་ནས་ཡོད་རེད། ཁྱེད་རང་ཧ་གོ་འདུག་མ་རེད། སྔོན་མ་ནས་ཛ་དྲག་ཡོད་རེད་དེ། ཁྱེད་རང་ད་ཕ་ཡག་པོ་བྱས་ཏེ་ད་ཆགས་པ་སྐྱེ་སྟངས་རྒྱུན་ནས་མེད་དུ་འཇོག་སུ་ཤོར་ད། ཡག་པོ་བྱས་སྐྱེ་ཉེན་ཡིན་ན་ཆགས་པ་རྒྱུན་ནས་སྐྱེ་ཤེས་ད་མེད་དུ་འཇོག་ད་ཡང་ཆགས་སྡང་ཕ་གི་ཡོད་མ་རེད། སོ་སོ་ཡག་པོ་ཅང་ཡོད་མ་རེད་ད། སོ་སོ་ཡག་པོ་སྐྱེ་ཡོད་མ་རེད། སོ་སོས་ཕ་སྐྱག་རྫུན་བཤད་འཇོག་རེད། མེད་ནས་ལས་ཡོད་དོན་མདོག་བཤད་བྱས་དཔེ་ལུང་མ་གང་བཤད་བྱས་བསྡད་འཇོག་དང་པོ་ཚུར་ཐུག་ཡོང་པའི་ཁ་ཐུག་ལ་ཆགས་པ་སྐྱེ་འདུག་ཕྱིན་ཚུལ། ད་ཁྱེད་རང་རྣམ་པས་ཡང་དེ་སྤྱོད་འཇུག་ལེའུ་བརྒྱད་པ་དེ་མ་དགའ་བོ་མ་བྱེད་ལ། འདི་ཁོ་འགྲོ་སྟངས་དེ་འདྲ་ཞིག་བཤད་ཀྱི་ཡོད་ད། འདི་དངོས་གནས་ད་ངོ་མ་བྱས་ན་འདི་རེད་ད། ངོ་མ་བྱས་ན་འདི་འདྲ་རང་རེད། གྲོང་གསེབ་ལ་འདི་བཙལ་ག་དུས་དུས་ཨང་དང་པོ་ལས་ཀ་སྟེར་གི་འདུག་ག་ལས་ཀ་ཡ་ད་ལས་ཀ་བསྐུལ་ཡ་རང་ད་གླང་གོག་རང་རེད། ད་གཞན་དག་ག་གི་ཡོད་མ་རེད། ངོ་དེ་ལས་ཀ་བྱེད་ཀྱི་གཞན་དག་ཁྱེད་རང་ག་གེ་བལྟས་ཤོག་མ་རེད། ལས་ཀ་བྱེད་ཀྱི་དགོས་ཀྱི་ཞེས་ཨ་ནི་དགོས་མ་རེད། འོ་དེ་རེད། ད་གཞན་དག་ག་གི་ཡོད་མ་རེད། རྨོངས་པ་རྒྱག་ཉིན་དོགས་སུ་བྱེད་ཉིན་འོ་དེ་རེད། གཙོ་དེ་དཔལ་ཁོ་གི་སྐད་ཆ་ཅེས་མ་རེད། དང་པོ་བསྐོང་ཡག་དམིགས་ཡུལ་ཁུར་འོ་དུ་སུ་བསྐོང་དེ་འགྱོ་རེད། ད་དེ་གསུངས་འདུག་ཨ། ཡིན་ན་ཡང་ང་ཚོ་འདི་བརྒྱུད་ནས་ཧ་གོ་གོ་མ་ད་དུང་ཆགས་པ་ཞེ་པོ་སྐྱེ་ག་ཞིག་ཡོད་རེད། ཕར་ཕྱོགས་ཀྱི་ཅིག་སེམས་ཅན་འམ། རང་གི་ཆགས་པ་སྐྱེ་སའི་རོགས་པའམ། ད་སུའི་བཟའ་ཟླ་ཟེར་ནའི་འདྲ་ག་ཟེར་ནའི་ཅིག་རོགས་པ། ད་འདི་བཟའ་ཟླ་གཅིག་པོ་ལ་ཅང་སྦྱང་མ་ད། གཉེན་ཉེ་དུ་འདོད་པ་རྒྱ་ཆེན་པོ་ཅིག་ལ་ཕར་བཞག་དེ་ཆགས་པ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཁྱད་མཚར་ཞེ་པོ་འདུག་ཨ། ཆགས་པ་ཞེ་པོ་ཅིག་སྐྱེས་ཡོང་དུས་དང་ནང་གི་པ་ཕ་ཁ་ཅིག་ཁོ་རའི་ངོས་ནས་ཅིག་བསམ་བློ་བཏང་ནས་ལ་བཏང་ཡག་ནུས་པ་ཡོད་དུས་འགྱོ། སྐད་ཆ་རེ་ཅིག་བཤད་པ་ནས་ལས་དོན་དག་ཏིག་པུ་ག་ལ་གང་འཚམ་བཤད་དུས་ཉིད་ཅིག་དེའི་འཁྲིས་དེ་སླེབས་དུས་དང་བསམ་བློ་བཏང་མེད་འགྱོ་སྐད་ཆ་ཤོད་ཡ་མེད་འགྱོར་ཆགས་བསྡད་འདུག་ཨ། ཡང་རྒྱུགས་སུ་རྫོགས་འདུག་ག་ལངས་བྱས་འགྲོ་ཉིན་མར་རྒྱུགས་སུ་ནི་མར་འགྲོ་ཉིན་ཅིག་མ་གཏོགས་ག་གེ་མེད་འགྱོ་ཆགས་དེ་ཉིད་ཅིག་ཁྱད་མཚར་རེ་ཅིག་འདུག་ག་ཁྲ་དང་ཁྲ་ཐུག་དུས་ངའི་ཁྲ་འུག་པའི་མིག་ཆགས་ཟ་གི་ཟེར་བ་འོ་དེ་སུ་ཆགས་རེད། ཁྱད་མཚར་ཞེ་པོ་འདུག་ད་ང་ཚོ་དེ་འདྲ་ཅིག་ལ་རྩ་ཆེན་པོ་རེ་ཞེ་པོ་ཅིག་བརྩིས་བྱས་ཞེ་པོ་ཅིག་ཡིན་མདོག་མདོག་ལ་བྱེད་དེ་གི་རེད་དེ། ཕ་གིའི་ཡང་དག་པའི་དོན་དག་དེ་དངོས་གནས་མཐོང་གི་ཡོད་མ་རེད། ང་ཚོས་ཡང་དག་ཉིད་ལ་ཀུན་ནས་སྒྲིབ། ཕ་གིའི་ཡག་ས་རྐྱང་རྐྱང་བཤད་ཤེས་རེད་བ། དཔེར་ན་མི་སུ་དང་སུ་ཡིན་ནའི་ལས། ཁོ་ཡོན་ཏན་གྱི་ཆ་ནས་བཤད་ཡ་ཡོད། སྐྱོན་གྱི་ཆ་ནས་བཤད་ཡ་ཡོད། ཡག་ས་ངོས་ནས་བཤད་ཆོག་སྡུག་ས་ངོས་ནས་བཤད་ཆོག་ད་མི་སངས་རྒྱས་ཀྱི་གསུང་ནས་ཡིན་ན་སྡུག་ས་ངོས་ནས་ཤོད་སྲོལ་ཡོད་མ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆེ་རེད་བ། སངས་རྒྱས་ལ་སྡུག་ས་ངོས་ནས་ཅི་ཤོད་ཡ་མ་སྐྱོན་ཅི་ཡོད་མ་རེད། སངས་རྒྱས་མ་གཏོགས་པའི་མི་བྱང་ཆུབ་སེམས་དཔའ་ས་10་པ་ལ་གནས་དུས་ཀྱི་དགྲ་བཅོམ་པ་ཅིག་ཡིན་པ་ཆ་བཞག་ན་ལས་སྐྱོན་ཡོད་རེད། ཡིན་ནའང་ད་སྐྱོན་ནས་ཡོན་ཏན་བསྡུར་ཡིན་པའི་ཁ་ཐུག་ལེན་དུས་དང་ཡོན་ཏན་མང་གི་རེད་བ། ད་ལྟ་ང་ཚོས་གཅིག་མི་ལ་ཕར་གཅིག་འབྲེལ་གཏུག་བྱེད་འདོད་པའི་ཁ་ཐུག་ལེན་ནའི་འདྲ་ག་རེ་ནས་ལས་སོ་སོའི་སྐྱོན་ངོ་དེ་ཅིག་མ་སྟོན་པ་བྱས་ཡོན་ཏན་ངོ་དེ་གས་སྟོན་བྱས་འགྲོ་ག་ཅིག་ཡོད་རེད་བ། ཨ་ཅག་ཨ་མོ་ཞིག་མཐོང་བྱས་གྲྭ་ཡག་པོ་དེ་ངོམ་བྱས་འགྲོ་ག་ཅིག་ཡོད་རེད་བ། གྲྭ་ཡག་པོ་དེ་འོ་དེ་དེའི་ནང་དེ་ག་རེ་ཡོད་ཟེར་དུས་པ་དེ་ཞེ་ནང་ལོགས་གཉིས་བཅུག་བྱས་བསྡད་ཤོར་བ། དེ་ང་ཚོས་སྟོན་རོགས་ཞིག་ཡོད་མ་རེད་དེ། ང་ཚོས་ཕར་འབྲེལ་བ་བྱེད་དུས་མིའི་ནང་ལོགས་དེ་མཐོང་གི་ཡོད་མ་རེད་ད། ཕྱི་ལོགས་ཀྱི་གཅིག་སོ་ལྟ་རྣམ་འགྱུར་དང་སྐད་ཤོད་སྟངས་དེ་གས་མཐོང་། དེ་ཆགས་པ་སྐྱེ་ག་ཅིག་ཡོད་རེད། དེ་ཆགས་པ་སྐྱེས་ཚུལ་དང་ཁོའི་གནས་ཚུལ་ངོ་མ་ངོ་ཐག་དེ་ཡང་དག་ཉིད་དུ་མཐོང་མ་ལ་ཡ་སྒྲིབ་པ་རེད། ཆགས་པ་དེ་སྒྲིབ་བྱས། སེམས་ཅན་རྣམས་ལ་ཆགས་བྱས་ནས། ཡང་དག་ཉིད་ལ་ཀུན་ནས་སྒྲིབ། ད་ཡང་དག་པའི་དོན་ཟེར་ཡ་དེ་སྟོང་པ་ཉིད་ཀྱི་དོན་དག་ལ་གོ་བ་ལེན་ནས་འགྲིག་གི་ཡོད་ས་རེད། སྟོང་ཉིད་མཐོང་ཡ་ལ་འགྲིག་གི་རེད་ཟེར་ལབ་བཤད་ནས་ཕལ་ཆེར་འགྲིག་གི་ཡོད་ས་རེད། ཡང་མིན་ན་དོན་ངོ་མ་ངོ་ཐག་གནས་ཚུལ་བདེན་པ་བདེན་ཐུག་མཐོང་ཡ་ལ་ཡ་ད་འགྲིག་གི་རེད། འོ་སྒྲིབ་འགྲོ་གི་རེད། ཨ་ནི་ག་འདྲ་འདུག་ཨ། གནས་ཚུལ་གཅིག་བདེན་པ་ཞིག་བཤད་ག་འགྲོ་དུས་དོན་ལ་གནོད་དོན་དང་ཡང་གཅིག་བཟའ་ཟླ་རེད་བུ་ཕྲུག་རེད་གང་གའི་གདོང་ལ་ལྟ་དགོས་ཉིན་དེ་གས་ལ་གཅིག་བསྟུན་དགོས་ཉིན་སོ་གཅིག་བཞག་ག་འདྲ་ཅིག་ནས་དེ་གས་ལ་བསྟུན་བྱས་གནས་ཚུལ་དཀར་རྐྱང་ཅིག་ནས་ལས་ནག་རྐྱང་ཅིག་རེད་ཟེར་ལབ་ཤོག་གསུངས་རེད། དེ་ཆགས་ཀྱི་འདུག་འོ་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད་ད། ཡང་དག་ཉིད་ལ་ཀུན་ནས་སྒྲིབ་བྱས་དེ་ཆགས་པས་སྒྲིབ་པ་རེད། ཨ་ནི་སྐྱོ་བས་སེམས་ཀྱང་འཇིགས་པར་བྱེད། ད་ང་ཚོས་ཐར་པ་ཐོབ་ཡ་ལ་ཡང་འདོད་པ་ལ་ཡང་སྐྱོ་ཤས་སྐྱེ་དགོས་རེད་བ། འཁོར་བ་ལ་ཉེས་དམིགས་མཐོང་དགོས་རེད་བ། ཨ་ནི་བཟའ་ཟླ་རེད་བུ་ཕྲུག་རེད་ཕ་མ་སྤུན་ཀྱག་རེད་གཡོག་འཁོར་རེད་མཚན་སྙན་གྲགས་རེད་རྐུབ་བཀྱག་རེད་དེ་འདྲའི་མང་པོ་ཅིག་ལ་བསམ་བློ་བཏང་ཅིག་རྒྱ་དང་མ་སོང་ན་ཅིག་སྐྱེ་ཉེན་ཡིན་ན། འཁོར་བ་ལ་སྐྱོ་ཤས་ཤིག་ད་ལྟ་ཁག་པོ་ཞེ་པོ་ཆགས་མ་སོང་། འཁོར་བ་ལ་སྐྱོ་ཤས་ཕར་བཞག་ན་ད་ལྟ་འཁོར་བ་ལ་དགེ་མཚན་མཐོང་འདུག་ག་དགེ་མཚན་མཐོང་དུ་གཏོང་དུ་མ་ཟད་པ་འདི་རག་རོགས་བྱས་ན་བསམ་བསམ་གི་བསམ་བློ་ཞེ་པོ་བཏང་གི་འདུག་ག་སྐྱོ་བས་སེམས་ཀྱང་འཇིགས་འགྲོ་གི། སྐྱོ་བའི་སེམས་སུ་དང་ངེས་འབྱུང་གི་སེམས་སུ་སྐྱེ་བ་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཡོད་པའི་ནང་ནས་ངེས་འབྱུང་གི་སེམས་དེ་འཇིག་འགྲོ་གི། དེ་མེད་པ་བཟོ་འགྲོ་གི་རེད། སྐྱོ་བས་སེམས་ཀྱང་འཇིགས་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར། ཨ་ནི་གཞུག་གུ་གཞུག་གུ་ཐབས་ཤུགས་དེ་ག་ཚོད་ཡོད་རེད་ཟེར་ན། མྱ་ངན་སྡུག་བསྔལ་དཀའ་ངལ་ཅིག་ནང་ལ་ཡ་འགྲོ་རྒྱུ་རེད། འགྱོད་པ་ཨ་ཁ་སང་ས་ཅིག་ནང་ལ་ཡ་ད་འགྲོ་རྒྱུ་རེད། ཡག་པོ་ཞིག་རྒྱུ་ནི་ཡོད་མ་རེད་གསུངས་པ་ད། ཨ་ལས་ཆགས་པའི་དབང་གིས་འདྲ་མ་འདྲ་བྱས། སོ་སོའི་བཟའ་ཟླ་བུ་ཕྲུག་ལ་ཆགས། གཉེན་ཉེ་དུ་ལ་ཆགས། གྲོགས་མོ་ཡས་མས་ལ་ཆགས། དེ་འདྲ་ལ་ཆགས་པའི་དབང་གིས་ཨ་ནི་ཕར་ཕྱོགས་དེ་དཀར་རྐྱང་ཡིན་ནི་ལས་ནག་རྐྱང་རེད་ཟེར་སོང་ནས་འདྲ་མ་འདྲ་ལབ། དེའི་དབང་གིས་ཅིག་ལས་འདྲ་མ་འདྲ་བསགས། གཞུག་གུ་དེ་ལས་དེ་རྣམ་སྨིན་གྱི་དབང་གིས་སྡུག་པོ་ལུང་པ་གང་མྱངས་ཅིག་སྡོད་ཡ་ཅིག་བྱ་གི་འདུག་བ། ག་རེ་ཟེར་དུས་འདོད་ཆགས་ཅིག་སྐྱེས་ཡོང་དུས་ཚུལ་དང་ཚུལ་མིན་རྣམ་པར་འབྱེད་ཡག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་འགྲིབ་ཚར་རེད། མིག་དེ་མ་སོང་ནས་ལོང་བ་བཟོས་ཚར་རེད། ཕར་ཅིག་ལྟ་ཉེན་ཡིན་ན་དཀར་པོ་ཡིན་དང་ནག་པོ་ཡིན་རྒྱུ་ནི་མཐོང་གི་ཡོད་མ་རེད། ཕྱོགས་གཅིག་ལ་ལངས་ཅིག་ཤོད་རྐྱང་ཅིག་མ་གཏོགས་གཅིག་གིས་ཁྱད་མཚར་ཆགས་འགྲོ་གི་འདུག་བ། ག་དུས་བྱས་ན་ལས་འདི་གས་ལ་གཅིག་བསྟུན་དགོས་སྙིང་སོ་གཅིག་ཆགས། སྐྱོ་བས་སེམས་ཀྱང་འཇིགས་པར་བྱེད་ཅེས། ད་ང་ཚོ་རྙོག་དྲ་གང་ག་སུས་བཟོས་བསྡད་ཡོད་ཟེར་ན་རྙོག་དྲ་གང་ག་འདོད་ཆགས་བཟོས་བསྡད་ཀྱི་ཡོད་རེད། ཆགས་ཞེན་གྱིས། མཚན་སྙན་གྲགས་ལ་ཆགས་པའི་ཆགས་པ། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ། སོ་སོའི་ཅིག་ས་ཁང་ས་གཞིས་བུ་བུ་མོ་དེ་འདྲ་ལ་ཆགས་པའི་ཆགས་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོ་ཅིག་གྲྭ་ས་ལ་ཡང་བསྡད་ཤེས་ནས་དཔེ་ཆ་ལྟ་ཉེན་ཞིག་མ་ཆགས་ཤེས་ན་ནི་མཚན་སྙན་གྲགས་རེད་དེ་འདྲ་འདྲ་མ་འདྲ་ལ་ཆགས་པ་དབང་གིས་ཁྱིམ་པ་མི་ནག་ནང་བཞིན་བྱས་ནས་དཀའ་ལས་ཁག་པོ་དེ་དང་དེ་དེ་ཡོང་མ་རེད་དེ། སྟབས་བདེ་པོ་ཞེ་པོ་ཆགས་འདུག་དེ་ཡང་ཆོས་གཤའ་མར་བྱེད་ད་ཆོས་ངོ་མ་ངོ་ཐག་ཞིག་ཡོང་མ་ཐུབ་པར་དེ་ཡང་དེ་གས་ལ་ཆགས་པའི་ཆགས་པ་དབང་གིས་ཡང་དེ་འདྲ་ཆགས་བསྡད་ཀྱི་རེད། དེ་ནས་དེ་ཅིག་ཁོང་བྱས་དེ་དེ་ཐོག་ནས་ཐོག་ས་མང་པོ་ཞེ་པོ་ཅིག་བཟོས་བྱས་སོ་སོས་དེ་གས་པ་གཏུམ་ཁྱི་དེ་ག་ལ་ཕར་བཅད་བྱས་ཅིག་བཏང་སྟེ་ཤོད་དེར་ཅིག་གི་ཐོག་ནས་འགྲོ་སྟངས་ཅིག་མེད་པ་བྱས་ག་ས་ག་ལ་ཁོང་བྱས་ཁྱད་མཚར་ཞེ་པོ་ཆགས་བྱས་དེ་ཨ་ནི་ཆོས་དེ་ཅིག་ཨ་ལ་པ་ལ་ཞོག་སོགས་ཅིག་བྱས། སྡུག་ཅག་ཞེ་པོ་ཆགས་བསྡད་ཀྱི་འདུག་བ། གྲྭ་པ་ཚུལ་ཁྲིམས་མ་གཙང་ང་བཟོ་ཡ་དེ་ཉོན་མོངས་བཟོས་ཤིག་ཡོད་རེད། མི་ནག་ཅིག་རྩྭ་ཐང་མ་འཆམ་པ་ཡན་ཆད་ནས་བྱས་ཅིག་གང་ལྟར་ཁྱིམ་ཚང་ནང་ལ་མ་དགོས་པའི་སྡུག་བསྔལ་དཀའ་ངལ་ག་འདྲ་ཅིག་ཡིན་པ་ཆ་བཞག་ན་དེ་ཐམས་ཅད་ལོག་གང་གི་འདོད་ཆགས་བཟོ་རྒྱུ་རེད། ཉོན་མོངས་བཟོ་རྒྱུ་རེད། མི་སུ་གཅིག་ལས་སྡུག་སྡུག་ཡ་བསྡད་ཤོར་མ་རེད། སུ་གཅིག་ལས་སྡུག་སྡུག་ཡ་ཡོད་མ་རེད། དུག་སེ་ད། སྐྱོ་བས་སེམས་ཀྱང་འཇིགས་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར་ཞེས་དེ་དངོས་གནས་རེད། ད་གཞུག་གུ་དེ་གཅིག་གིས་འདོད་ཆགས་ཀྱི་དབང་གིས་གཅིག་ལེན་ཡིད་བྱེད་པའི་ཤེས་རབ་ཀྱི་མིག་སྒྲིབ། མིག་སྒྲིབ་པ་དེའི་དབང་གིས་ལས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བསགས། ང་ཚོ་སྐྱེས་བུ་དམ་པ་ལ་ཁ་བཏང་ཡན་ཆད་ནས་ཅིག་གང་འོག་ཏུ་བསགས་བསྡད་ཀྱི་རེད། རྐུབ་བཀྱག་རེ་གཅིག་གི་ཆེད་དུ། སྒོར་ཐག་རེ་གཅིག་ཁ་ཤས་རེ་གཅིག་གི་ཆེད་དུ། ཨ་ནི་གཅིག་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དཔེ་ཉམས་རྟོགས་ཞེ་པོ་ཅིག་ཕུན་སུམ་ཚོགས་པ་ཡོད་དུས་ཡོད་དུས་ལས་ཁ་བཏང་རྒྱུ་བྱེད་ཡག་སོང་རེད། མང་པོ་འདུག་ག་ག་གི་དབང་གིས་བྱུང་སོང་། ནང་བསམ་བློའི་ནང་ལ་ཡང་དེ་ལ་ཆགས་པའི་ཆགས་པ་དེ་ཡོད་ཙང་དེའི་རྐྱེན་གྱིས་ལས་སྡུག་ཅག་ཞིག་བསགས་སོང་བ། ད་སྡུག་པོ་འདུག་ག་ཡ། དཔེར་ན་ང་ཚོ་བེ་ཅུང་ལ་ཆགས་ཞེན་ཞེ་པོ་ཅིག་ཡོད་དུས་འཇོག་གི་མི་གཅིག་ཡིན་ན། ཨ་ནི་ཕ་གིའི་བཟའ་ཟླའི་བློ་ལ་འགྲོ་གི་ཡོད་མ་རེད། ཕ་མ་སྤུན་ཀྱག་གི་བློ་ལ་འགྲོ་གི་ཡོད་མ་རེད། ལས་ཁུངས་ནང་འགོ་ཁྲིད་ཀྱི་བློ་ལ་འགྲོ་གི་ཡོད་མ་རེད་དེ། སྡུག་རུས་བྱས་བྱས་གཏོང་གི་སྡོད་ཡ་ཞིག་འདུག་ག། མི་གང་གས་དཔེ་ཁྱོད་རང་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། ལྟ་སྟངས་ངན་པོ་བྱེད་ཀྱི་ཡོད་རེད། ཁྱོད་རང་ཟུར་ལ་ཕར་ཕུད་ཡོང་གི་ཡོད་རེད་དེ། ད་དུང་འདིའི་བསམ་བློའི་ནང་ནས་བེད་སྤྱོད་ལ་གཏོང་རྒྱུ་མི་འདུག་ཡག་པོ་མི་འདུག་བསམ་བསམ་ཚུལ་དེ་མ་འཁོར་བ་བྱས། དེ་ཡག་པོ་ཞེ་པོ་འདུག་བསམ་ན་དེ་ལ་དགའ་བའི་དགའ་སྣང་དེ་མ་ཡལ་ཙང་ཁ་གལ་ཆེ་ཡ་མི་འདུག་ག། འོ་ད་འདོད་ཆགས་ཀྱི་ཟུངས་སྐྱོ་རེད་གསུངས་པ་རེད་ད། དེ་ཚོ་ཡག་པོ་ཡོད་མ་རེད། དངོས་གནས་རེད། འདི་ང་ཚོ་བསམ་སྟངས་ད་དེ་ཙམ་གྱིས་ཚད་ཀྱི་མ་རེད། ག་རེ་ཟེར་ན་ང་ཚོ་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་འདི་ཁུར་འཕྲོ་བརླག་གཏོང་གི་རེད། ཆགས་པ་མཚན་ཉིད་དགྲ་ལ་ཆགས་པའི་ཆགས་པ། བུ་བུ་མོ་ལ་ཆགས་པའི་ཆགས་པ། འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ། ང་ཚོས་དབེན་པ་མ་བསྟེན་པ་བྱས། དེ་འདྲས་ལ་ཆགས་པ་བསྟེན་བྱས་དེ་འདྲས་ཀྱི་རྐུབ་ལ་རྒྱུག་གི་སྡོད་ཡ་དེ། དལ་འབྱོར་ཆུད་ཟོས་གཏོང་གི་རེད་གསུངས་པ་རེད། ད་ནི་འདིས་ཚད་ཀྱི་མ་རེད་ཡ། དེ་ལ་སེམས་པ་འགའ་ཞིག་གིས་ཚེ་འདི་དོན་མེད་འདའ་བར་འགྱུར། དེ་ལ་སེམས་པ་སུ་ད་བསམ་བློའི་ནང་ལ་ཡང་དེ་ཁོ་ན་མ་གཏོགས་བསམ་རྒྱུ་མེད་དེ་འཇོག། ཡང་མིན་ན་མཚན་སྙན་གྲགས། ཡང་མིན་ན་ལྟོ་གོ་ས། ཡང་མིན་ན་རྒྱུ་དཔལ་འབྱོར། དེ་འདྲས་ཅིག་མ་གཏོགས་བསམ་རྒྱུ་མེད་དེ་འཇོག་གི་མི་གཅིག་གིས་ད་ཚེ་འདི་དལ་འབྱོར་ལུས་རྟེན་རྩ་ཆེན་པོ་ད་ག་རུ་མ་ད་འདུག་འཕྲོ་བརླག་བཏང་ཤུགས་རེད། ཨ་ནི་ཁོ་ལས་ཀ་བྱེད་ཚད་ལོག་གང་འདི་ཡོང་ཡག་གི་ཐབས་ཤེས་རྐྱང་རྐྱང་ཅིག་བསྡད་ཀྱི་འདུག་པ། མཚན་སྙན་གྲགས་ཡོང་ཡག། དཔེར་ན་ང་ཚོས་དཔེ་ཆ་ཅིག་བལྟས་པ་ཆ་བཞག་ན་ལས། མཚན་སྙན་གྲགས་ལ་ཆགས་པའི་ཆགས་པ་དེ་ཡོད་ན་དཔེ་ཆ་བལྟས་ཤོད་དེ་གཙང་མ་ཞུ་དགོས་པ་མ་རེད། ང་ཚོ་དེ་རིང་འདིར་གསོལ་ཇ་མང་པོ་ཕུལ་འདུག་ག། གསོལ་ཇ་མང་པོ་ཞེ་པོ་ཅིག་ཕུལ་ཤག་སྟེ། གསོལ་ཇ་ཕུལ་ཤོད་དེ་མཚན་སྙན་གྲགས་ལ་ཆགས་པའི་ཆགས་པ་བྱས་ན་གསོལ་ཇ་ཕུལ་ཤོད་དེ་འཕྲོ་བརླག་རེད། འོ་ང་ཚོ་ཆོས་གྲོགས་དེ་གའི་དཀྱིལ་ལ་ཡང་ངས་ཕུལ་སོང་ཟིན་པོ་ངོས་བསམ། དེ་འདྲའི་གི་བསམ་ཚུལ་ཞིག་བཏང་རྗེས་དེ་རིང་འདིར་གསོལ་ཇ་ཕུལ་གི་བསྡད་ན་ལྡོག་གྱོང་རེད། ཆ་ཚང་འཕྲོ་བརླག་བཏང་བ་རེད། འོ་ད་ཁྲི་བརྒྱ་ཙམ་ཞིག་ཕུལ་ཤོད་ན་ལས་འཕྲོ་བརླག་བཏང་བ་རེད། ག་གེ་ཕན་མ་ཐོགས་པ་རེད། རྩ་འགོ་གཅིག་འདོད་ཆགས་ཟེར་མཁན་དེ་སྡུག་པོ་ཞེ་པོ་ཅིག་འདུག་ག། མཚན་སྙན་གྲགས་ལ་ཆགས་པའི་ཆགས་པ་ཟེར་དུས་ད་ཡིན་གཅིག་མིན་གཅིག་གི་ཆེན་པོ་དགོས་མ་རེད་ད། དཔེ་ཡོད་ཡ་འཛམ་བུ་གླིང་གི་དབུ་ཁྲིད་བྱེད་ཀྱི་ཡིན་བསམ་བསམ་ག་དེ་འདྲའི་གི་ཆགས་པ་དགོས་མ་རེད། ག་ས་ག་ནས་སྐྱེ་ཆོག་གི་རེད། ག་ས་ག་ནས་སྐྱེ་ཆོག་གི་རེད། ང་ཚོ་ཅིག་མཚམས་བསྙེན་སྒྲུབ་རེ་བྱས་བྱས་ཡ་ཁ་ཁུ་སིམ་པོ་ཅིག་འཛུལ་བ་ཆ་བཞག་ན། ངའི་ཆོས་གྲོགས་དེ་གས་ང་འཛུལ་བ་ཧ་གོ་ག་ཡོད། ཁོ་ཚོས་ང་ཅིག་མཚམས་བསྡམས་པར་བྱས་ནས་ཁ་སིམ་ནས་དེ་འདྲའི་ཅིག་ཧ་གོ་འདོད་ཡོད་ན་མེད་ན། ཕར་ཅིག་བཤད་པ་གང་ཡིན་ན་ག་འདྲ་གང་ཡིན་ན། ད་ཡང་དེ་ཅིག་རེ་བ་རྒྱག་གི་བསྡད་ཀྱི་འདུག་ག། དོ་དོ་གང་ག་རེད། ད་ཁོ་གཙང་མ་རེ་ཅིག་ཅེས་མ་ཡོང་པ་བཟོ་གི་འདུག་གོ། ཆོས་དེ་ཕར་གཙང་མ་རེ་ཅིག་མ་ཡོང་པ་སྡུག་ཅག་ཞེ་པོ་ཅིག་བྱེད་ཀྱི་བསྡད་ཀྱི་འདུག་ག། དེ་ལ་སེམས་པ་འགའ་ཞིག་གིས་ད་དེ་རྐྱང་རྐྱང་བསམ་སྡོད་མཁན་དེ་ད། རྒྱུ་དཔལ་འབྱོར། མཚན་སྙན་གྲགས། གཉེན་ཉེ་དུ། གཡོག་འཁོར་དེ་འདྲ་རྐྱང་རྐྱང་བསམ་སྡོད་མཁན་དེ། ཚེ་འདི་དོན་མེད་འདའ་བར་འགྱུར་རོ་ཞེས། ཚེ་འདི་དོན་དག་རྒྱུ་ནས་མེད་བསྟན་ཡང་རྒྱུ་ནས་མེད་ཅིག་ག་འདྲ་ཨ་ནི་གཙོ། ཨ་ནི་ཐ་ན་གཞན་པ་འབའ་ཞིག་ནི་མིས་བལྟས་སྡོད་དུས་ད་རྒྱབ་ལྗོངས་ཀྱི་ཞིབ་བྱེད་ཀྱི་རེད། དཔེར་ན་དེ་རིང་ཁ་སང་ང་ཚོ་གཅིག་རྐུབ་བཀྱག་སོགས་དང་དེ་འདྲ་ལ་རེ་བ་རྒྱབ་སྡོད་མཁན་དེ་ཁ་ཅིག་གིས་ཤིའུ་ཅིག་བྱས། མ་གཞི་དགུ་ཅིག་བྱེད་ཀྱི་བསྡད་ཀྱི་འདུག་ག། དམིགས་ཡུལ་གཞན་དག་ཁ་སྐད་ཅིག་ཡོད་མ་རེད། ཡར་ཙམ་ཞིག་ཅིག་བཀྱག་རོགས་བྱས་ན་བསམ་བསམ་ཚུལ་དེ་དེ་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད། དེ་ཚོ་རེད་བྱས་ན་དེ་ཚོ་གཅིག་དེ་ལ་ཆགས་པ་ཆགས་པ་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ད། དཔེ་རྙོག་དྲ་ཚ་པོ་རེད། ང་ཚོ་ཁྱིམ་པ་མིན་ན་ཡིན་ན་ལས་དཔེ་མི་སྲིད་རྙོག་དྲ་ཚ་པོ་རེད། རབ་བྱུང་གི་ཡིན་ནའི་ལས། དེ་འདྲའི་གི་དོན་དག་ལ་ཡང་བསམ་བློ་བཏང་བྱས་ཆགས་ཞེན་ཞེ་པོ་བྱེད་ཀྱི་བསྡད་ན། འོ་ད་ཁྱེད་རང་གི་ཆོས་དེ་སྤུས་གཙང་མ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། ཁ་སང་ང་ཚོ་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་ནི་མི་ཚེ་གང་པོར་དགེ་སྦྱོར་སྐྱོན་ཅན་དུ་སྤྲོད་པའི་ས་དེ་རེད། ཚེ་གང་པོར་དགེ་སྦྱོར་ལ་འབད་སྐུལ་བྱེད་ག་བྱས་ན་ལས་སྐྱོན་ཅན་རྐྱང་རྐྱང་། འཕྲོ་བརླག་ཕྱིན་མགྱོགས་སོང་ནས་རྐྱང་རྐྱང་། སྤུས་དག་གི་ཅི་གང་ཡང་མེད་པ་བྱེད་ཀྱི་འདུག་པ། ཁག་པོ་འདུག་ག། བྱས་ཙང་ད་ཚེ་འདི་དོན་མེད་འདའ་གི་རེད་གསུངས་པ་རེད། གལ་སྲིད་ང་ཚོས་ཅིག་ཕ་མ་སྤུན་ཀྱག་རེད། བུ་ཕྲུག་རེད། གཉེན་ཉེ་དུ་རེད། གཡོག་འཁོར་རེད། དེ་འདྲའི་གི་དོན་དག་ལ་ཡང་ཆགས་ཞེན་སྐྱེས་བྱས་དེའི་ཆེད་དུ། གཞན་དག་ལ་ཁ་གཏོང་གི་འདུག་ཡ། གཞན་དག་ལ་ཁོང་ཁྲོ་ལངས་ཀྱི་འདུག་ཡ། གཞན་དག་ལ་ཞབས་ཞུ་འགྲོ་གི་འདུག་ཡ། གཞན་དག་ལ་ཆགས་སྡང་བྱེད་ཀྱི་འདུག་ཡ། དེ་འདྲས་ཅིག་མང་པོ་ཞིག་ཡོང་གི་བསྡད་པ་ཡིན་ན། གང་གི་དོན་དུ་ཆགས་པ་སྐྱེས་ཡོད་སའི་གཉེན་ཉེ་དུ་དེ་གས་ནི་རྟག་པ་མེད་པའི་མཛའ་བཤེས་ཆགས་བསྡད་ཀྱི་ཡོད་རེད་པ། ཁོང་ཚོ་ཡུན་བརྟན་ཐུབ་པ་དེ་ནས་མ་རྟག་པར་ཞིག་སྡོད་ཉན་མ་རེད་ད། དཔེར་ན་ད་གིན་ང་ཚོས་བཤད་པ་དེ་གཅིག་པ་ཞིག་རེད། ང་ཚོས་པཱ་ལགས་ཀྱི་ཆེད་དུ་པཱ་ལགས་ལ་རྒྱབ་རྟེན་ཡིན་མདོག་མདོག་བྱས། པཱ་ལགས་ལ་ཆགས་པའི་ཆགས་པ་ཞིག་སྐྱེས། ཡང་མིན་ན་ཨ་མ་ལགས་ལ་ཆགས་པའི་ཆགས་པ་ཞིག་སྐྱེས། ཡང་མིན་ན་ང་ཚོ་བུ་བུ་མོ་ལ་ཆགས་པའི་ཆགས་པ་ཞིག་སྐྱེས་བྱས། ཨ་ནི་དེ་ལ་རྒྱབ་རྟེན་ཡིན་མདོག་མདོག་བྱས་བྱས་ང་ཚོས་གཅིག་གྲོང་པ་ཡས་མས་ལ་གང་བྱུང་མང་བྱུང་ལབ་ཀྱི་འདུག་ཡག་གསུངས་ཏེ་ཡོང་བསྡད་ཀྱི་ཡོད་རེད་པ། དེའི་ཆེད་དུ་མི་ལ་རྒྱག་འདྲེ་རྒྱག་ཡ། མི་ལ་ཞབས་ཞུ་བཟོ་ཡ། མི་ལ་མིང་ཆད་བཟོ་ཡ། ཡིན་ན་ཡང་བུ་བུ་མོ་དེ་ཞེ་པོ་ཅིག་དཔེ་གཡུང་དྲུང་ནང་བཞིན་བྱས་ནས་འཇིགས་པ་མེད་པར་ཅིག་གི་སྟེང་ནས་ཇི་སྲིད་ནམ་མཁའ་གནས་གནས་བར་དུ་ཁོ་སྡོད་ཀྱི་མི་འདུག་ག། ཁོ་ལོ་གཅིག་ལོ་གཉིས་བྱས་ནས་འཇིག་འགྲོ་གི་འདུག་ག། ང་ཚོའི་མཛའ་བཤེས་དེ་ག་རེ་ཆགས་འདུག་ཟེར་ན། རྒྱུན་རྟག་པ་མ་རེད་ད། རྒྱུན་བརྟན་ཐུབ་མ་རེད་ད། རྟག་པར་ཞིག་སྡོད་ཉན་མ་རེད་ད། རྫོགས་འགྲོ་ཉན་རེད། རྫོགས་འགྲོ་ཉན་གཅིག་གི་ཆེད་དུ་ང་ཚོས་ཞེ་པོ་ཅིག་དམར་འཛིང་རྒྱག་གི་བསྡད་ན། དཔེར་ན་ང་ཚོ་དགོངས་པ་བཞེས་ད། ཁྱི་གཉིས་ཡོད་པ་བྱས། ཁྱི་གཉིས་དཔེ་གཟུགས་པོ་དཔེ་ཨམ་ཐང་རང་གཅིག་གི་ཁྱི་གཉིས་ཡོད་པ་བྱས། དེ་ནས་རུས་ཁོག་ཅིག་གཡུག་བྱས། ད་ཤ་རྡོག་རྩ་གཅིག་མེད་དུ་འཇོག་གི་རུས་ཁོག་སྐམ་པོ་སྐམ་རྐྱང་ཅིག་གཡུག་བྱས། རུས་ཁོག་དེ་དོན་དག་ལ་ཡང་ཁྱི་གཉིས་པོ་དེ་གཉིས་ཀྱིས་དམར་འཛིང་བཏང་བྱས། འཛིང་རེས་བཏང་བྱས། པགས་པ་དེ་ཚོ་ཞེ་པོ་ཅིག་རལ་བྱས་དཔེ་མ་བདེ་པོ་ཅིག་བཟོས་སོང་ན་ལྐུགས་པ་རེད་མ་རེད། ང་ཚོ་བསམ་བློ་ཡག་པོ་གཏོང་ད། ཤ་ར་ཅིག་ཡོད་ན་རེ་ཅིག་ཨ་ལེ་ཅིག་ཟ་ཡ་ར་ཅིག་ལ་ཕན་ཐོགས་ཀྱི་རེད་པ། ད་རུས་ཁོག་ཟ་ཡ་ནི་ཡོད་མ་ན་ག་ཁྱི་ཤ་མ་རེད་དེ། དེའི་དོན་དག་ལ་ཡང་འཛིང་ཤ་བཏང་ནས་དམར་འཛིང་བཏང་ནས་གཉིས་ཀ་ལོག་གི་དཔེ་པགས་པ་རལ་རེ་བརྒྱབ་ནས་ཁྲག་བཏོན་རེ་བརྒྱབ་ནས་ཞེ་པོ་ཅིག་བྱེད་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། མི་བསམ་བློ་བཏང་མཁན་ཅིག་ངོས་ནས་བསམ་བློ་བཏང་སོང་ན་ལྐུགས་པ་ག་ཚད་མ་རེད་ཡ། ཁོ་གཉིས་གཉིས་ཀྱི་འཛིང་ཤ་གློད་ཡག་དང་ཧབ་ཐོབ་རྒྱག་ཡག་ལ་བལྟས་ཡོད་ན། གང་ཧབ་ཐོབ་རྒྱག་རྒྱུའི་དོན་དག་དེ་ཞེ་པོ་ཅིག་རླབས་ཆེན་པོ་ཅིག་མེད་འགྲོ་བསམ་བློ་ཅིག་ཡོད་རེད་པ། རེད་དེ་དོན་དག་དེ་ནི་རུས་ཁོག་སྐམ་པོ་ཞིག་རེད། ག་གེ་མི་འདུག་ག། ད་ང་རང་ཚོའི་འོ་དེར་ད་ང་ཚོའི་གྲོང་པ་ཡས་མས་ལ་འཛིང་གི་ཡོད་རེད། ག་ས་ག་ལ་འཛིང་གི་བསྡད་ཀྱི་ཡོད་རེད། གྲངས་མ་འདྲ་ལ་ང་ཚོས་ཅིག་གཏུག་གི་བསྡད་ཀྱི་ཡོད་རེད། གཏུག་སྡོད་ཡག་གི་དོན་དག་དེ་ཞེ་པོ་ཅིག་གི་ཆེན་པོ་ཅིག་མེད་འགྲོ། སངས་རྒྱས་ཀྱི་བསྟན་པ་རེད། སེམས་ཅན་གྱི་བདེ་སྐྱིད་རེད། དེ་འདྲས་ལ་འབྲེལ་ཏེ་ཡོད་ཀྱི་དོན་དག་རླབས་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་ཞོར་དུ་དོན་དག་ག་གེ་ཅིག་ཡོད་མ་རེད། སྒོར་རྩ་གཅིག་གི་དོན་དག་རེད། ག་གེ་ཅིག་ཡོད་མ་རེད་ད། བྱས་ཙང་མི་ཚེ་འདི་ལ་སྙིང་པོ་ཡོད་མ་རེད་ཟེར་དགོས་དེ་འོ་དེ་རེད། སྙིང་པོ་མེད་ཐག་ཆོད་རེད། དངོས་གནས་སྙིང་པོ་ཡོད་མ་རེད། སྙིང་པོ་མེད་ཐག་ཆོད་ད་འདི་བདེན་པ་རེད། ད་ག་ཟེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་འབོར་ཤོག་ཟུར་བྱས་བྱས་གསུང་ཡོད་མ་རེད། སྙིང་པོ་མེད་ཐག་ཆོད་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ག་ས་ག་ལ་ཅིག་ད་ང་ཚོས་ཅིག་འཛིང་ཆ་རྒྱག་གི་ཡོད་རེད། གསལ་བཤད་རྒྱག་གི་ཡོད་རེད། ཁ་བཏང་རེས་རྒྱག་གི་ཡོད་རེད། ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ། ཡིན་ནའང་གང་གི་ཆེད་དུ་ཁ་བཏང་རེས་བརྒྱབ་པ་རེད། གང་གི་ཆེད་དུ་འཛིང་ཆ་བརྒྱབ་པ་རེད་ཟེར། དོན་དག་དེ་ཆེན་པོ་ཞེ་པོ་ཅིག་ཡོད་ན་ད་ཅིག་འགྲིག་གི་འདུག་བ། དཔེར་ན་ཚེ་རབས་གཏན་གྱི་བདེ་སྐྱིད་ཀྱི་དོན་དག་གསུམ་རེད་ད། ཐར་པ་དང་ཐམས་ཅད་མཁྱེན་པའི་དོན་དག་གསུམ་རེད་ད། ཇོ་བོ་སེམས་ཅན་གྱི་དོན་དག་གསུམ་རེད་ད། སངས་རྒྱས་ཀྱི་བསྟན་པའི་དོན་དག་གསུམ་ཞིག་ཡིན་ན་ད་ཁོ་ཅིག་བསྟན་ཡག་འདུག་ཨ་ལེ། ང་ཁ་མེད་ད་དོན་དག་ཆེན་པོ་འདིར་ལྟ་ཟེར་ནས་ཅིག་ལབ་ཡག་འདུག་བ། དོན་དག་འདི་ཏོག་ཙམ་ཅིག་ལས་ཡོད་མ་ཏོག་ཙམ་ལས་མ། ཁ་ཤས་ཅིག་ད་དོན་དག་རྒྱུན་ནས་ཡོད་མ་རེད་ད། དོན་དག་ག་རེ་ཡོད་མ་ཟེར་ད་ང་ཡར་འགྲོ་ད་ཁོའི་མིག་ལོག་བལྟས་ཤིག་ཁོ་སྦྱིན་པ་ཕོད་པོ་ཅིག་དེ་མ་གཏོགས་ག་གེ་ཅིག་ཡོད་མ་རེད། དོན་དག་རྒྱུན་ནས་ཡོད་མ་རེད། ད་ཕར་ཡག་པོ་བྱས་བལྟས་དུས་ད་ཁྱད་མཚར་ཞེ་པོ་ཅིག་ཆགས་པ་སྐྱེ་རིན་རྒྱུན་ནས་མེད་དུ་གྱུར། སྡང་བ་སྐྱེ་རིན་རྒྱུན་ནས་མེད་དུ་གྱུར་ཅིག་ད་ང་ཚོ་ནམ་རྒྱུན་མི་ཚེ་འདུག་སྐྱེལ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོའི་མི་དེ་གས་འདུག་གསུམ་བསམ་བཏང་བྱས་ན་ཕལ་ཆེར་འགྲིག་གི་འདུག་ངས་དགའ་ས་ཡག་ས་བྱས་ནས་དེ་འདྲའི་གི་ཕྱོགས་མི་ཁག་ཅིག་བྱས། ངས་མ་དགའ་ས་སྡུག་ས་བྱས་ནས་དེ་འདྲའི་གི་མི་ཁག་ཅིག་བྱས། ད་ངས་དགའ་ས་ཡག་ས་མེད་པ་བྱས་སྡུག་ས་མེད་པ་བྱས་འདི་སྐྱིད་བསྡད་སྡོད་མཁན་གྱི་བར་མ་བཏང་སྙོམས་བྱས་ནས་མི་ཁག་ཅིག་བྱས་བྱས་ཁག་གསུམ་འདུག་ག་ད་སྐྱིད་བསྡད་སྡོད་མཁན་གྱི་བར་མ་བཏང་སྙོམས་དེ་ནང་ལ་མང་པོ་ཞེ་པོ་འདུག་ག་ད་ངས་དགའ་ས་ཡག་སའི་ཕྱོགས་ཁ་ཤས་འདུག་ག་དཔེར་ན་ངའི་ཕ་མ་སྤུན་ཀྱག་ངའི་ཕ་ཡུལ་གཅིག་པ། ངའི་ཆོས་གྲོགས། ངའི་བཟའ་ཟླ། ངའི་བུ་ཕྲུག་ངའི་གྲོགས་པོ་གྲོགས་མོ། ཡག་སར་ཅིག་ཁ་ཅིག་འདུག་ག་ད་ངས་མ་དགའ་ས་ཁ་ཅིག་འདུག་ག་ང་ཅི་ཞིག་ལབ་བྱུང་། ང་ཅི་ཅིག་བྱས་བྱུང་། ང་གནོད་དེ་འདྲ་སྐྱེལ་བྱུང་། ཡང་དེ་མ་དགའ་ས་རུ་བ་རེ་ཅིག་བྱས། ཚོགས་པ་རེ་ཅིག་བྱས་ཁ་ཅིག་འདུག་ག་ད་དེ་གའི་གང་སུས་བཟོས་འདུག་ཟེར་ཙང་ང་ཚོའི་སེམས་ནང་ནས་བཟོས་འཇོག་རེད། སེམས་ཀྱི་ནང་ནས་ཕར་ཚུར་དབྱེ་འབྱེད་རེ་ཅིག་བཏང་བྱས། དེ་ངའི་དགའ་ས་ཡིན། དེ་ངའི་སྡུག་ས་ཡིན་བྱས་ནས་བཟོ་གི་འདུག་ཡ་ཅིག་ང་ཚོ་འདུག་བྱེད་བསྡད་ཀྱི་ཡོད་རེད་པ། ཨ་ནི་སྐབས་རེ་སྐབས་རེ་དེ་འདྲ་ཡོད་པ་ཙམ་དུ་མ་ཟད་པ་ང་ཚོས་སྐད་ཆ་དེ་འདྲ་ཡིན་ནའི་ལས་སྐབས་རེ་སྐབས་རེ་ཁ་ཤས་ས་ལ་བཤད་ཁ་བྱ་བྱས། ཁ་ཤས་ས་ལ་ཁ་བཀབ་བྱས། ད་ཅི་བྱས་ཡོང་གི་མ་ཤོད་ཟེར་ནས་ལས་ལབ་ཁ་བྱ་བྱས། ཕྱི་ནང་རེ་དེ་ཞེ་པོ་ཅིག་བྱེད་ཁ་བྱེད་ཀྱི་འདུག་བ། གསང་བ་རེ་ཞེ་པོ་ཅིག་དངོས་གནས་ཅིག་བྱང་ཆུབ་སེམས་རྒྱུད་ལ་སྐྱེས་དུས་ད་ཆོས་ཀྱི་རྟོགས་པ་རྒྱུད་ལ་སྐྱེས་དུས་བླ་མ་བྱས་ན་ད་སྤྱན་ཆབ་བསིལ་ཡག་རང་རེད། ང་ཚོའི་མི་ཚེ་སྐྱེལ་སྟངས་ལ་ཨ་ཙི་སང་སང་དགོངས་ཀྱི་རེད་བ། དེ་འདྲའི་ད་ཁ་ཡོད་སང་སང་། ངས་ད་ཡིན་ཞིང་ཞལ་ཤོབ་ད་ལྟ་ནས་ཁྱེད་རྣམ་པ་ཅིག་ཞུས་པ་ཡིན། མི་ནག་ཁག་ཅིག་གི་མི་ཚེ་སྐྱེལ་སྟངས་ལ་ང་ཚོ་གྲྭ་པས་བལྟས་དུས་ན་ང་ཚོར་ལྟོས་མཁན་མེད་གི་ཟེར་ནས་དཀའ་ལས་རེ་ཅིག་ཁག་གི་ཟེར་ཟེར། དེ་འདྲའི་ད་ཁ་ཡོད་སང་སང་རེད། མི་ལུས་བླངས་པ་དེ་གུམ་ཙི་ཅིག་ལས་ཡོད་མ་ད་དེ་འདྲ་དེ་འདྲ་སྐྱེས་ན་ད་དེ་འདྲ་མ་རེད་སང་སང་རེད་ཅིག་བསམ་གི་འདུག་བ། དེ་འདྲ་ད་རྒྱུན་ནས་མ་རེད་སང་སང་། བྱས་ཙང་ང་ཚོ་ནམ་རྒྱུན་ད་ཐུགས་སུ་མི་ཚེ་སྐྱེལ་གི་ཡོད་རེད། དལ་འབྱོར་ཆུད་ཟོས་སུ་བཏང་གི་རེད། དལ་འབྱོར་ཆུད་ཟོས་བཏང་བ་ཙམ་དུ་མ་ཟད་པར་ངན་འགྲོ་ལ་སོགས་པའི་གནོད་པ་འབའ་ཞིག་ལ་སྦྱོར་གྱི་གསུངས་པ། མཚན་སྙན་གྲགས། བུ་བུ་མོ། གཡོག་པོ། བཟའ་ཟླ་བཟའ་ཚང་། ས་ཁང་ས་ཞིང་དེ་འདྲ་ལ་ཡང་ཆགས་པ་སྐྱེས་ནས་མངོན་ཞེན་དམ་པོ་ཞེ་པོ་ཅིག་བྱེད་ཀྱི་བསྡད་ན། འཛིན་པ་དམ་པོ་ཞེ་པོ་བྱེད་ཀྱི་བསྡད་ན། རྟག་པ་མེད་པའི་མཛའ་བཤེས་ཀྱི་གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར། དངོས་གནས་རེད། ང་ཚོའི་ཕ་མ་སྤུན་ཀྱག་དང་ས་ཁང་ས་ཞིང་དེ་གའི་རྟག་པ་ཟེར་མཁན་མི་འདུག་བ། དུས་གཏན་དུ་ང་ཚོའི་ནང་ལ་སྡོད་ཡ་མི་འདུག་བ། དཔེར་ན་ང་ཚོ་ད་ལྟ་འདིའི་གཡས་གཡོན་ལ་ཡོད་དུ་འཇོག་གི་ཞིང་པ་མང་པོ་ཞེ་པོ་ཅིག་སྔོན་མ་ཡོད་རེད། གཙོ་བོ་ཞིང་ཁ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཞིང་ཁ་ཅི་ཡང་མེད་པ་ཆགས་སོང་བ། ག་དུས་མི་ཐོག་ནས་མི་ཐོག་ཁོ་རང་ང་ཚོ་ཞིང་ཁ་དེ་བཏབ་བྱས་དེ་ང་རྟག་པ་ཅིག་བསྡད་ཀྱི་ཟེར་ཟེར་ཡོད་མ་རེད་ད། འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། མེད་པ་དེ་འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་འདུག་བ། འགྱུར་བའི་རིམ་པ་ཅིག་དབང་དུ་ལས་སྔ་མ་མེད་པ་དེ་ནས་ཡོད་པ་ཆགས་འགྲོ། སྔ་མ་ཡོད་པ་དེ་ནས་མེད་པ་ཆགས་འགྲོ་གི་འདུག་བ། ང་ཚོས་འདིའི་དོན་དག་ལ་མི་ལ་རྩོད་པ་རྒྱབ་འདྲ་མ་འདྲ་ཞེ་པོ་ཅིག་བྱེད་ཀྱི་བསྡད་ན་ད་ཁྱད་མཚར། དཔེར་ན་ང་ཚོ་དགོངས་པ་བཞེས་ད། ང་ཚོ་ཉེ་བ་འདིའི་གཡས་གཡོན་ལ་ཡང་ཞིང་ཁའི་དོན་དག་ལ་ཡང་རྒྱབ་འདྲེ་འདྲ་རྒྱབ་དེ་འདྲ་འདྲ་མ་འདྲ་བྱས་ཤེ་ན། ད་ལྟ་ཞིང་ཁ་སླེབས་ཅིག་ཡོད་མ་རེད། ད་དེ་ཤག་ཅིག་རྒྱབ་འདྲེ་རྒྱབ་སའི་མི་དེ་ཐུག་ཡོང་དུས་ད་མཚན་ཤུགས་ཤུགས་ཞིག་ཡོང་ས་རེད་བ། ཨ་ཙི་ཉེ་བ་ངས་ཞིང་ཁའི་དོན་དག་ལ་ཡང་རྒྱབ་འདྲེ་ཞེ་པོ་རྒྱབ་ཡིན་ཨ་ཟེར། ད་ང་ལས་ཞིང་ཁ་ཡོད་མ་རེད། ཁོ་རང་ལས་ཞིང་ཁ་ཡོད་མ་རེད་བསམ་བསམ། འོ་འདུག་སེ་རེད། དོན་དག་དེ་ཆེན་པོ་ཞེ་པོ་ཅིག་དང་དོན་དག་དེ་རྟག་པ་བརྟན་པ་རེ་ཞེ་པོ་ཅིག་དཔེ་རྒྱུན་མི་ཐོག་ནས་མི་ཐོག་བར་བདག་པོ་རྒྱག་ཡོད་དུ་ཡོད་ཟེར་བརྟན་པོ་ཅིག་སྡོད་མཁན་ཅིག་ཡིན་ན་ད། དེའི་དོན་དག་ལ་ཅིག་རྩོད་པ་རེ་རྒྱབ་བྱས་ཅིག་བྱས་ཆོག་གི་རེད་དེ། དེ་ནས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡིན། དེ་རིང་ང་ཡོད་ན་ལས་སང་ཉིན་ཞེ་དྲག་ཅིག་སླེབས་འགྲོ་ཡིན་མིན་ཧ་གོ་ཡ་ཅི་ཡོད་མ་རེད། ཧ་གོ་ཡ་ཅི་ཡོད་མ་རེད། དེ་རིང་ང་ཚོ་འདི་ནས་ཡང་གཙང་དུ་དང་ང་ཚོའི་ནང་གི་དགོན་གྲྭ་དེ་ནས་རྡོ་བཀྱག་གི་ཁྲིད་ཐུབ་ན་ནི་བེ་ལང་ས་ཏིས་བཀོང་བཞག་ཟེར་ནས་ཁོང་ཁྲོ་ག་ཚོད་བྱེད་ག་བྱེད་ན་ལས་སང་ཉིན་ཁྱེད་ཚོ་ཕར་སྤོས་ཟེར་བྱས་བེ་ལང་ཟེར་མ་ཚད་པ་ཆ་ཚང་མར་ལོག་བཞག་ཉེན་ཁ་ཡོད་རེད། འགྱུར་བ་ཟེར་ཡ་དེ་འདུག་འགྲོ་བསྡད་ཀྱི་ཡོད་རེད། ཤེའུ་ཟེར་ནས་དམ་པོ་བྱས་ཡོད་མ་རེད་ད། ངའི་རེད་བྱས་བྱས་དཔེ་ཤེའུ་དམ་པོ་བྱས་འདི་ལ་དཔེ་གཅེས་གཅེས་གོང་གོང་རེད། འདི་ལ་མི་གཞན་དག་གི་མིག་བལྟས་དུས་ཡང་ཅིག་མ་སྐྱིད་པ་ཆགས་བྱས། སེར་སྣ་རེ་ཞིག་ལངས་བྱས། དེ་རིང་ཁ་སང་ང་ཚོས་མིག་སེར་ཟེར་བྱས་རེད་བ། མ་སྐྱིད་པོ་མིག་ཁ་མིག་ས་རེ་མ་སེར་སྣ་ཟེར་ས། མིག་བལྟས་དུས་ཡང་སེར་སྣ་ལངས་པ་རེད་ཟེར། དེ་གཅིག་བཟའ་ཟླའི་བར་ལ་གཅིག་པོ་ལ་བྱེད་ཀྱི་དེ་དེ་གང་ག་ཆགས་ཆོག་གི་རེད། ས་ཁང་ས་གཞི་ལ་མིག་སེར་བྱས་ཡོད་རེད། མི་གཞན་དག་གི་མིག་བལྟས་དུས་སོ་སོ་སེར་སྣ་ལངས་བྱས་མ་སྐྱིད་པ་ཆགས་བྱས་དུས་ཡང་རེད། ད་ང་ཚོ་ཁྱད་མཚར་ཞེ་པོ་འདུག་ད་ང་ཚོ་འགྱུར་བ་འགྲོ་ཡ་ཡོད་ཧ་གོ་གི་ཡོད་མ། རྟག་པ་བརྟན་པོ་ཞེ་པོ་ཅིག་ཡིན་མདོག་མདོག་རེད་བྱས། འདིའི་དོན་དག་ལ་ཡང་སྡིག་པ་མང་པོ་བསགས་ཤོག་རེད་གསུངས་པ་རེད་ད། དེ་ཙམ་དུ་མ་ཟད་པར་གཡུང་དྲུང་གི་ཆོས་ཟེར་ལབ་དུས་དུ་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ད་ང་ཚོ་དཔེ་རྒྱང་ཐག་རིང་པོ་ཆགས་སོང་བ་རེད། དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་བྱོན་པ་རེད། ཆོས་ཡག་པོ་ད་ག་མོ་ཞིག་གསུངས་པ་རེད། དེའི་ཚེ་དེའི་དུས་ན་ཡང་རྒྱ་གར་ལ་ད་དངོས་གནས་དཔེ་མི་ཐེར་འབུམ་དང་ཐེར་འབུམ་མང་པོ་དཔེ་སངས་རྒྱས་ཀྱི་ས་ལ་བཀོད་པ་རེད། དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་ནས་ས་ག་གཉིས་སུ་རིས་སུ་མ་ཆད་པའི་མཁས་གྲུབ་མཚན་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་ཕེབས་སོང་བ། དེ་དུས་ལས་མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་དཔེ་སངས་རྒྱས་ཀྱི་ས་ལ་ཡང་བཀོད་སོང་བ། ང་ཚོ་ལས་དོ། དེ་ང་རང་ཚོ་སོ་སོས་བཟོས་འཇོག་རེད། ང་ཚོ་འོ་དེ་འདྲའི་བུ་བུ་མོ་ས་ཁང་ས་ཞིང་གཉེན་ཉེ་དུ་དེ་འདྲ་ལ་ཆགས། ཆོས་དེ་ཞོག་སོ་ཞིག་ལ་མཐོང་། ཆོས་བྱེད་ཡང་གོ་སྐབས་ཡོད་པ་ན་དེ་གཅིག་ཨ་ལ་པ་ལ་རེ་ཅིག་ལ་གང་ལ་ཕྱིན། ཨ་ནི་འདིའི་ད་ལྟ་བར་དུ་ལས་བྱེད་དེ་གོ་རྒྱུ་མཚན་ཐུག་སྲིད། ཨ་ནི་འཛོམས་དུ་བྱས་པ་ད་ག་སྡུག་གས། འཛོམས་དུ་བྱས་པ་ད་ག་སྡུག་གས། ད་མ་འཛོམས་བླ་མ་དཀོན་མཆོག་རེད་མ་གཏོགས་འཛོམས་ཚར་ན་སྡུག་གས་མ་གཏོགས་བྱས་ཡོད་མ་རེད། བཀྲ་ཤིས་ལོ་ལེགས་ཀྱི་ཚིག་གཅིག་གོ་ཡ་མ་ད་སྡུག་གས་ཀྱང་ང་མ་བཏང་པ་དང་མ་རག་པ་དང་མ་བྱུང་པ་ཀྱང་མ་གཏོགས་ཅིག་གིས་བྱུང་པའི་སྐོར་ཅི་དང་ཞུ་ཡ་མི་འདུག་ག། འོ་དེ་དུག་ཟོས་འགྱོ་རེད། ད་སོ་སོ་ཟོས་འགྱོ་རེད། འོ་གཡུང་དྲུང་གི་ཆོས་ད་ཐར་པ་ལས་ཀྱང་དཔེ་ཐག་རིང་རུ་ཕར་ཕྱིན་པ་རེད་གསུངས་པ་རེད། དེ་རེད་རེད་བ། ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡ་ལུས་སེམས་དབེན་པ་བསྟེན་ནས་ཆོས་ཉམས་ལེན་བྱས་ཀྱི་འདུག་རུ་མཐུན་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ལུས་སེམས་དབེན་པ་མ་བསྟེན་པ་བྱས་པའི་རྒྱུ་དཔལ་འབྱོར་ལ་ཆགས་དེ་གཅིག་གིས་ཐར་པ་ག་པར་ཐོབ་ཡ་རེད། རྒྱུ་དཔལ་འབྱོར་ལ་ཆགས་དེ་ནོ་ཐར་པ་ལས་ཕར་རྒྱང་ཐག་རིང་རིང་འགྲོ་གི་ཡོད་རེད། རྒྱང་ཐག་རིང་རིང་འགྲོ་གི་ཡོད་རེད་པ། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར་ཞེས་འདིའི་གཡུང་དྲུང་ཟེར་དུས་གཞན་དག་གོ་ལེན་རྒྱུ་མ་གཏོགས་འདིའི་གཡུང་དྲུང་གི་ཆོས་ཟེར་དུས་ཐར་པ་རེད། མྱང་འདས་འགོག་བདེན། འོ་དེ་ཡང་འཇིག་འགྲོ་གི་རེད། བྱིས་དང་སྐྱེས་པ་མཉམ་བྱུང་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐལ་མི་མཉམ་པར་ཁྲིད་བྱས་ནས། བྱིས་པ་བསྟེན་པས་ཅི་བྱ། དངོས་གནས་རེད། ང་ཚོ་བྱིས་པ་ཟེར་ཡག་ཞོར་ད། བྱིས་པ་ཟེར་ཡག་དེ་གོ་ལེན་སྟངས་མི་འདྲ་བ་ཞིག་གཉིས་ད། ལོ་དེ་ཡང་ན་ཚོད་མ་སླེབས་པ་བྱས་རྗེས་ལོ་ཆུང་ཆུང་ཡིན་དུས་ཀྱི་ཅིག་ལ་བྱིས་པ་ཞིག་ལབ་སྟངས་གཅིག་ཡོད་རེད་པ། ལོའི་ནར་དེ་མ་རྫོགས་པ་བྱས་རྗེས། ལང་ཚོའི་ནར་དེ་ཡང་མ་རྫོགས་པ་བྱས་བྱིས་པ་ཟེར་ལབ་སྟངས་གཅིག་དེ་བཤད་ན་ང་ཚོ་བྱིས་པ་མ་རེད། ང་ཚོ་ཕལ་ཆེར་དར་མ་དར་ཡོལ་རྒད་པོ་རྒད་མོ་དེ་འདྲ་ག་དུས་དུ་སླེབས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་དཔེ་ཆ་ནང་ལ་ག་རེ་ལ་བྱིས་པ་གསུང་གི་ཡོད་ཟེར་ལབ་དུས་ད་བློའི་ནར་མ་རྫོགས་པ་ཅིག་ལ་ཡ། བསམ་བློའི་ནང་ལ་ཆུ་ཚད་ཞེ་པོ་མེད་དུ་འགྱོ། དེའི་ནང་ནས་ཀྱང་ཆོས་ཀྱི་གོ་རྟོགས་མེད་དུ་འགྱོ། ཆོས་ཀྱི་ཉམས་ལེན་མེད་དུ་འགྱོ། དེ་འདྲས་ཅིག་ལ་བྱིས་པ་ཟེར་གྱི་ཡོད་རེད། སངས་རྒྱས་ཀྱིས་ལོ་ལ་བཀའ་མོལ་གསུང་གི་ཡོད་མ་རེད། ཆོས་ཀྱི་གོ་རྟོགས་མེད་པ་ཆོས་ཀྱི་ཉམས་ལེན་མེད་དུ་འགྱོ་གི་མི་ཅིག་ཡིན་ན་ལོ་80་ཐམ་པ་སླེབས་དུས་ནས་ལ་བྱིས་པ་རེད། ང་ཚོ་དཔེར་ན་གནས་བརྟན་དགེ་སློང་བགྲེས་སོང་ལོ་90་ཐམ་པ་ལོ་100་ཐམ་པ་སླེབས་དུས་ནས་ལ་དགེ་སློང་བྱིས་པ་གསུང་གི་འདུག་བ། སེམས་ཆུང་དེ་ཡོན་ཏན་མེད་དུ་འགྱོ། ཉམས་ལེན་མེད་དུ་འགྱོ། བསམ་བློའི་ནང་ལ་གོ་རྟོགས་རྩ་བ་ཉིད་ནས་མེད་དུ་འགྱོ་གི་མི་ཞིག་རེད་འདུག་ན་དགེ་སློང་བྱིས་པ་གསུང་གི་འདུག་བ། ད་ང་ཚོ་གང་ག་བྱིས་པ་རེད། སོ་སོ་སྐྱེ་བོ་རེད། ང་ཚོ་ལོ་ཆུང་ཆུང་ལ་བྱིས་པ་བྱིས་པའི་བྱིས་པ་དེ་མ་རེད་ད། བསམ་བློའི་ནང་ལ་ཡོན་ཏན་མེད་པ་ཆུ་ཚད་མེད་པ་ཆོས་ཀྱི་གོ་རྟོགས་མེད་དུ་འགྱོ་གི་བྱིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཡ་ང་ཚོ་གང་ག་བྱིས་པ་བྱས། སོ་སོ་ཡག་པོ་ཟེར་མཁན་ཡོད་མ་རེད། དྲང་པོར་བཤད་ན། གང་ག་མི་ལ་ཡོད་ཡོད་མ་རེད། དེ་གི་ནང་ཨ་མ་དེ་ཡག་པོ་ཟེར་མཁན་ཡོད་མ་རེད། པ་ཕ་དེ་ཡག་པོ་ཟེར་མཁན་ཡོད་མ་རེད། མནའ་མ་དེ་ཡག་པོ་ཟེར་མཁན་ཡོད་མ་རེད། མག་པ་དེ་ཡག་པོ་ཟེར་མཁན་ཡོད་མ་རེད། ད་གང་ག་ཡག་པོ་ཟེར་མཁན་ཡོད་མ་རེད། ཕྲུ་གུ་ཡག་གང་ག་འོ་ཐུག་ཕྲུག་ཕྲུག་ཡོད་རེད། ཨ་ནི་ངས་ལན་དེ་མེད་ཁོས་ལན་དེ་ཁོས་ལན་དེ་མེད་ངས་ལན་དེ་དེ་ཡོད་ཡ་ཡོད་མ་རེད། སུ་གང་ལ་ཡོད་ཡ་ཡོད་མ་རེད། སུ་སོ་སོའི་སྐྱོན་བསམ་སྟངས་ཅིག་བྱས་རྒྱུ་འདོགས་སྟངས་དེ་དེ་རེད་བ། དེ་ང་ཚོ་དེ་འདྲས་མ་བྱས་པ་བྱས་གནས་ཚུལ་ལ་ཡིན་པའི་ཁ་ཐུག་ལ་ཡ་ཞྭ་མོ་གཡོག་གི་སྡོད་ཡ་ཞིག་འདུག་ག་བྱས་བྱས་བྱས་གཅིག་བྱས་ཚེ་གཉིས་གཉིས་གཅིག་བྱས་དེ་མ་རེད་ད། དེ་ང་ཚོ་ནང་པའི་འགྲོ་སྟངས་མ་རེད་ད། མཛུབ་གུ་ཕྱི་ལོགས་ལ་བཙུགས་རྒྱུ་ཡོད་མ་རེད། མཛུབ་གུ་སོ་སོར་བཙུགས་དགོས་རེད་ད། ད་ང་ཚོ་གང་ག་བྱིས་པ་རེད་བ། འདོད་ཆགས་སྐྱེ་ཆོག་ཆོག་སེར་སྣ་སྐྱེ་ཆོག་ཆོག་ཨ་ནི་རེ་དོགས་ལུ་གུ་རྒྱུད་ནས་བཅིངས་སྡོད་ནི། དགའ་ཆོག་ཆོག་སྡུག་ཆོག་ཆོག་ཏིག་ཙི་དོན་དེ་གཅིག་དཔལ་འབྱོར་གྱི་འབྲེལ་བར་ཅིག་བཏང་བསྟོད་བསྔགས་བཏང་གཅིག་བྱས་ན་ཞེ་པོ་ཅིག་དགའ་འགྲོ་གི་རེད། ཏིག་ཙི་ཅིག་མ་བྱས་པ་བྱས་གཅིག་སྡོད་དང་ལམ་སང་ཁ་བཏང་ཡོང་གི་རེད་པ། ཉི་མ་རོགས་པ་བྱས་ཡག་པོ་ཞེ་པོ་བྱེད་ཀྱི་འདུག་དེ་ཤག་རྒྱུན་ནས་བྱེད་ཀྱི་མི་འདུག་ཏན་ཉིན་དེ་དེ་ཤག་སྤྲད་མེད་ཕྱིན་ཤག་ཟིན་སུ་འདྲ་འདྲ་མ་འདྲ་ལབ་བྱས་མི་འདུག་པ་རྒྱུན་ནས་སྤུན་ཀྱག་ནང་ཚགས་དེ་འདྲ་ལབ་པས་བྱེད་ཀྱི་བསྡད་ཀྱི་འདུག་པ། ང་ཚོ་བྱིས་པ་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་ཏིག་ཙི་མ་འགྲིག་པར་བྱུང་སོང་ལམ་སང་ཁ་བཏང་བྱས་ལབ་ལ་བཏང་གི་རེད། ཏིག་ཙི་ཅིག་བློ་ལ་འགྲོ་བར་ཞིག་ཡག་པོ་བྱུང་སོང་ལམ་སང་བསྟོད་བསྔགས་བཏང་གི་རེད། དེ་ལས་ཡག་ག་དེ་ལས་དགོས་པ་དེ་ལས་མཛེས་པ། དེ་འདྲའི་གི་མི་གཅིག་དང་ཤི་དགོས་བྱུང་ན། ད་འདིར་སྤྱོད་འཇུག་མཁན་པོས་གསུང་གི་ཡོད་ད། བྱིས་དང་སྐྱེས་པ་མཉམ་གྱུར་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། བྱིས་པ་ཁོ་རང་གི་སྤྱོད་པ་རེད། བྱིས་པ་ཁོ་རང་གི་བསམ་འཁྱེར་རེད། བྱིས་པ་ཁོ་རང་གི་བྱེད་སྟངས་རེད། སྤྱོད་སྟངས་རེད། དེ་འདྲའི་གཅིག་ལ་བསྟུན་བྱས་འགྲོ་དགོས་བྱུང་ན། སྤྱིར་བཏང་སྐྱེ་བ་ཕྱི་མ་དེ་དམྱལ་བ་ལ་མ་གཏོགས་འགྲོ་ཡ་ཡོད་མ་རེད། དཔེར་ན་ནང་ཨ་མ་དེ་བེ་ཤུ་གཏོང་སྡོད་མཁན། བག་མ་ཆགས་རེད། དེ་འདྲའི་རྩེད་མོ་རྩེ་སྡོད་མཁན་འདྲ། དེ་འདྲ་ལ་ཞེ་པོ་ཅིག་དགའ་པོ་ཡོད་སྡོད་མཁན་འདྲ་ཡིན་བྱས། དེ་ག་ལས་པ་ཕ་དེ་དེ་འདྲ་ཅིག་ལ་བསྟུན་བྱས་ད་ག་ནས་བཤད་འགྲོ་སྡོད་མཁན་ཞིག་ན། སྤྱིར་བཏང་རེ་བ་མི་འདུག་བ། སྤུ་གུ་ལས་ད་རེ་བ་དཀའ་ལས་ཁག་པོ་ཆགས་ཚར་འདུག་བ། ཁྱིམ་ཚང་འདི་འདྲའི་ཅིག་ནང་ལ་འཚར་ལོངས་བྱུང་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། ཨ་ལས་སློབ་སྦྱོང་དང་སྤྱོད་ལམ་དང་ཅིག་ཡ་རབས་ཀྱི་འགྲོ་སྟངས་དང་ཕར་བཞག་བྱས། ཉིན་མ་རེ་རེ་ལྟོ་དེ་ཁྲིག་ཁྲིག་ཁྲིག་ལ་རག་མ་རག་དཀའ་ལས་ཁག་པོ་རེད་བ། ད་ང་ཚོས་སོ་སོའི་སྐྱེ་བོ་བྱིས་པ་སེམས་ཀྱི་ཆུ་ཚད་མེད་དུ་གྱུར་དེ་འདྲའི་གི་མི་གཅིག་དང་ཁོའི་གཅིག་གི་བསམ་བློ་དང་དེ་གའི་གང་ག་ལ་བསྟུན་བྱས་ངོ་ར་ཅིག་བསྟུན་བྱས་འགྲོ་དགོས་བྱུང་ན་སྐྱེ་བ་ཕྱི་མ་དེ་དམྱལ་བ་འགྲོ་རྒྱུ་ནི་མ་གཏོགས་ག་གེ་བྱེད་ཡ་ཡོད་མ་རེད་ད། ཁ་ཅིག་བསྟུན་ཡ་ཡོད་མ་རེད། དཔེར་ན། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།